Good morning མི་མང་། དེ་རྒྱུན་རིང་པོ་བྱས་ནས་ཨ་ནི་ལུག་ལའིབ་ཅིག་ཐོན་དགོས་བསམ་སོང་། འདི་དང་མཉམ་དུ་དེ་ཨ་ལས་དང་པོ་ཤེ་རིང་འགའ་ཤས་བྱས་བཞག་རོགས། ད་མང་ཆེ་གིས་ངའི་ཁ་ཅིག་ཤེ་རིང་འདི་བཀག་ད་བཀག་གི་འདུག་དེ་ཡིན་ན་ཡང་གལ་མ་རེད། ང་རང་གི་ངོས་ནས་ག་རེ་ཐུབ་ཀྱི་འདུག་དེ་དེ་བྱེད་དགོས་མ་རེད། གཞན་པས་གིས་ག་རེ་བྱེད་ན་བྱེད། མ་བྱེད་ན་མ་བྱེད། ང་རང་ངོས་ནས་ག་རེ་ཐུབ་ཀྱི་འདུག་དེ་བྱེད་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ལས་འགུལ་ཟེར་ན་ཨེ་འདྲས་འདྲ་བོ་བྱེད་ཡ་རེད་བ། ད་དེ་ཚང་མ་ཡིན་དུས་གང་ལ། ད་རིང་སྡེ་བ་ལ་ཐེངས་དང་པོ་ལྟ་མཁན་དང་ཨ་ནི་ནམ་རྒྱུན་དུ་ནི་མགོ་མ་ཚོས་མཁན་འདྲ་བོ་ཞིག་ཡིན་པ་ཡིན་ན། ཁྱོད་རང་ཚོ་གིས་ང་ལ་མཆན་སྡུག་ཅག་འདི་འདྲས་རྒྱག་ཡ་གི་ཐབས་ཤེས་སྐོར་མ་བྱེད་ཨ་ལས། སྐད་ཆ་མགོ་མ་ཚོས་ན་རོ་ཨ། ལམ་སང་མཆན་བརྒྱབ་ནས་སྡུག་རུ་ངན་ཚིག་བྲིས་ཡ་དེ་གལ་ཆེན་པོ་མ་རེད་ལབ་ནས་ངས་འོ་དེ་ཅིག་བཤད་བྱུང་། ད་ང་རང་ཚོ་སེང་གེ་འདུག་ཨ་མི་མང་། ད་ང་རང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཁ་ཚིག་ལྷོ་ཁ་ད་འདུག་ས་ག་ལབ་དགོས་རེད། ཡུ་ཨེན་གྱི་མདུན་ལ་འདུག་ད་སོ་སོ་སོ་གི་སྐུ་ལུས་མེ་མཆོད་བཏང་ནས་ད། རང་སྲོག་བློས་པ་རེད་བ། ཨ་ནི་འདི་ཚང་མ་ཡིན་དུས་གང་ལ་ད་འདི་འདྲ་བྱས་ནས་ད་བདུན་ཕྲག་གསུམ་པ་རྫོགས་འགྲོ་གི་ཡོད་རེད། ཨ་ནི་ད་ག་རེ་ལབ་དགོས་རེད། དང་པོ་ཁོ་རང་ཚོ་གི་ཕ་གིའི་ཡུ་ཨེན་གྱི་མདུན་ནས་ཨ་ནི་ཁོ་རང་ཚོ་གི་ལའིབ་འགྲོ་བ་ཅིག་ངས་མཐོང་སོང་། འདི་ནང་ལོགས་ལ་ཕལ་ཆེར་ག་ལབ་དགོས་རེད། ང་ལ་ད་ལབ་ཀྱི་ཡོད་ས་མ་རེད། ང་འདྲ་བོ་ཅིག་མི་གཅིག་གི་ཁྱད་པར་དང་འགྲོ་གི་རེད་བསམ་གི་མི་འདུག་དེ་ཡིན་ནའི་ཡང་རེད་བ། གོ་སྟངས་དེ་ལ་ལྟ་དུས་གང་ལ་ང་དང་ང་འདྲ་བོ་འདྲ་བོ་ལ་ལབ་ཡིན་གྱི་རེད། དེ་ཡིན་ནའི་ང་དང་ང་འདྲ་བོ་ལབ་དུས་གང་ལ་དང་པོ་དེ་ང་སླེབས་ཀྱི་ཡོད་རེད་བ། ང་ལབ་དུས་གང་ལ་ང་འདྲ་བོ་ཅིག་ལ་ལབ་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ཕ་གི་ནས་གོ་བ་བླུག་པ་དེ་གོ་སོང་། དེ་འདྲས་ཅིག་གི་སྒང་ལ་དངོས་གནས་ཡོང་དགོས་བསམ་གྱི་འདུག་ཡོང་སྙིང་འདོད་ཀྱི་འདུག་དེ་འདྲས་ཀྱི་བློས་བཏང་ཆེན་པོ་ཅིག་བྱེད་ས་ལ་ང་ཚོ་ཡོང་སྙིང་འདོད་དང་འདོད། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལྟ་དང་། རེད་བ། མི་མཐོང་ལོང་ཡོད་མ་རེད། ལག་པ་རྒྱབ་ཀ་ཡོང་གི་ཡོད་རེད། མི་མཐོང་ལོང་ཡོད་མ་རེད། ལམ་སང་ཅིག་བཤད་བཞག་གི་ཡོད་རེད། མཆན་སྡུག་རུ་ངན་ཚིག་བྲིས་གི་ཡོད་རེད། ཁ་བཏང་གི་ཡོད་རེད། ཁ་དམག་རྒྱག་གི་ཡོད་རེད། ང་ཚོ་བསོད་ནམས་འདི་འདྲ་མཛད་གི་ཡོད་རེད་ད། འདི་བྱས་ནས་མི་གི་མཐོང་ས་ལ་མ་འགྲོ་དགོས་བསམ་གྱི་ཡོད། ད་བར་དུ་འདས་པའི་རིང་ལ་ཨ་རིའི་ནང་ལོགས་ལ་ཡོང་ནས་རང་ཞེ་དྲག་ཞེ་དྲག་འཛོམས་འཛོམས་ཤིག་ཤིག་བྱེད་ས་ལ་ང་འགྲོ་གི་མེད། ཡོང་གི་ཨེ་མེད་ར། ཡོང་མི་དགོས་ཡ་གི་རྒྱུ་མཚན་དེ་ད་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངེད་ཀྱི་སྤྱི་ཚོགས་དྲ་རྒྱ་སྒང་ནས་བཤད་བཞག་དུས་སྒང་ལ་ངེད་ཀྱི་དེ་ནང་ལོགས་ལ་ཁྱེད་རང་ཚོ་ལ་གོ་བ་བླུག་ཡ་བྱས་ནས་ངས་བླུག་ཚར་བ་ཡིན་ར། ཡོང་མི་དགོས་ཡ་གི་རྒྱུ་མཚན་གང་ག་ག་རེ་བྱས་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མགོ་ཚུར་ལ་མ་ཚུར་ལ་གང་ག་མི་འདས་ཆག་རྡུང་ཉག་རྡུང་འདྲ་བོ་ཅིག་ཡིན་དུས་སྒང་ལ་འདི་ལ་སྟངས་འཛིན་བྱེད་མཁན་ཅིག་མེད། བདག་པོ་རྒྱག་མཁན་ཅིག་མེད། མི་ལ་བདག་པོ་བཟོ་ལྟ་མེད་སྐྱོ་ནི་བདག་པོ་མ་རྒྱག་ཨ་འདྲ་བྱས་ཡོང་དུས་སྒང་ལ་ཆག་རྡུང་ཉག་རྡུང་རེད་འདུག་ཨ། དངོས་གནས་ཆུང་ཆུང་སྒང་ལ་འཛིན་གྲྭ་གཉིས་པ་གི་དེབ་ནང་ཀློག་ཡང་ཀློག་མྱོང་། རྒྱག་རེས་རྒྱག་ས་མ་འགྲོ། སྣུམ་བཙོང་སར་འགྲོ། རྒྱག་རེས་རྒྱག་སར་འགྲོ་ན་ཨ་ནི་ཉེན་རྟོག་རག་གི་རེད། ཨ་ནི་སྣུམ་བཙོང་སར་འགྲོ་བ་ཡིན་ན་ཨ་ནི་སྣུམ་མགོ་ལ་སྣུམ་བྱུག་ཡ་རག་གི་རེད་ལབ་ཅོ། འདྲ་བོ་ཅིག་རེད་འདུག་ཨ། འདི་བྱས་ནས་ཨ་ནི་ག་ལབ་དགོས་རེད། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཆུང་ཆུང་དེ་ནང་ལོགས་ལ་ཞེ་དྲག་ཞེ་དྲག་འགྲོ་རྒྱུ་བོ་བོ་བྱེད་ཀྱི་མེད། མ་གཞི་ནས་བསྡད་ཚུགས་པོ་འདྲ་བོ་ཅིག་ཡོད། ཨ་ནི་ཁྱོད་རང་ཚོ་གི་ཕ་གི་ནས་འདུག་བརྡ་ལན་བཏང་རྒྱུ་དེ་ང་ལ་རང་ད་ཡིན་གྱི་མ་རེད། དེ་ཡིན་ན་ཡང་ང་ལ་གོ་རྒྱུ་འདུག་ལབ་བྱས་ཨ། ང་ལ་ཡིན་ན་རེད། ང་དང་ང་འདྲ་བོ་ལ་ཡིན་པ་ཡིན་ན་རེད། མི་གཅིག་དང་གཉིས་དང་10་དང་། 50་དང་100་ལ་ཡིན་ན་རེད། མཐའ་མ་མཐའ་ཤུལ་ལ་ཁྱད་པར་ཤོར་གི་འདུག་ཨ། དེ་ངས་གོ་རྒྱུ་དེ་ཁ་སང་ཕ་གི་ཡུ་ཨེན་གྱི་མདུན་ནས་དྲ་རྒྱ་ནང་ལ་བཤད་དེ་ངས་རྐྱང་ལ་མེད། ཁ་ས་སྤུ་གུ་དེའི་མིང་ནོར་བུ་ཟ། གཅིག་བློ་བཟང་ཟ། ཨ་ནི་གཅིག་ག་རེ། གཞོན་ནུ་ཚོགས་པ་རེད། SFT་རེད། གཅིག་གི་སྤུ་གུ་ཅིག་རེད་ཤག་གང་ལྟར་མེད། ཨ་ནི་སྐུ་ཞབས་ཅིག་འདུག་ཁྱེད་རང་ཚོ་བཞི་ལ། གང་ལྟར་མེད། ངས་ལབ་ཡ་དེ་ག་རེ་ལབ་ན་ཁྱེད་རང་ཚོ་བཞི་ལ་གཅིག་པོ་མ་རེད། ད་ངའི་སྐད་ཆ་དེ། ངའི་སྐད་ཆ་དེ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གནད་འགག་ཆེན་པོ་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་རེད། མི་མང་ཡིན་ན་རེད། རེད་བ། ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ལས་བྱེད་དང་ག་ལབ་དགོས་རེད་ད། རྒྱུན་ལས་དང་ཚོགས་གཙོ་དང་ཚོགས་གཞོན་དང་ག་རེ་ཚོགས་མི་དང་ཆ་ཚང་རེད། ངས་སྐད་ཆ་བཤད་དེ། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་སྤྱི་ཚོགས་ལ་ བདག་པོ་མ་རྒྱག་དུས་སྒང་ལ་ག་ལེ་ག་ལེ་ཨེ་འདྲས་བྱས་ནས་མི་ཕར་ཚུར་ཕར་ཚུར་ཕར་ཚུར་ཕར་ཡར་སྤུངས་བཞག་གི་ཡོད་རེད་ད། ལབ་ཡ་ལ་སྦ་ར་སྒང་གི་མི་རེད། སྦ་ར་སྒང་གི་མི་དེ་ཨབ་སེན་ཊི་ཐུག་གི་ཡོད་མ་རེད། འདུག་བྱས་ནས་ཕར་ཕར་ཕར་ཡར་སྤུངས་བཞག་དུས་སྒང་ལ་དངོས་གནས་སེམས་པ་ད་སྐྱོ་བོ་རེད་འདུག་ཨ། དེ་འདྲས་དེ་འདྲས་བྱས་ནས་ཨ་ནི་སྦ་ར་སྒང་དེ་ཕར་མཐའ་ལ་ཕུད་འགྲོ་གི་ཡོད་རེད་ལབ་ནི་ལ་གོ་བ་འདིའི་ཀླུ་སྨྱོན་འགྲོ་སོང་ར། འདི་དང་མཉམ་དུ་མི་སྒེར་བ་ལ་མིག་བཙུམ་ནས་མཆན་རྒྱག་མཁན་ཁ་ཤས་ཅིག་ཡོད། ཁྱེད་རང་ཚོ་དྲན་དེ། ཆབ་སྲིད་མགོ་ཚོས་ཀྱི་ཡོད་ན་འདྲ་མེད་ན་འདྲ་ར། མིག་གི་གདོང་མཐོང་ཚད་ལ་མི་བསྡད། ཨ་ནི། བོད་པའི་གི་བོད་པ་ལ་འདྲ་བྱས་ནས་རྒྱ་ལ་དགོས་ཡ་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ལ་ཡིན། ཁ་ཤས་ཆབ་སྲིད་ཀྱི་ངོ་ནས། ཆབ་སྲིད་ཀྱི་གཏིང་ནས་འདྲ་བོ་ཅིག་འཁྱེར་ནས་ཡོང་ནས་ཨ་ནི་སོ་རྒྱག་ག་ཡོང་མཁན་ཅིག་མཆན་དུ་རིགས་ངན་ཚིག་རྒྱབ་མཁན་ཁྱེད་རང་ཚོ་ལ་ཡིན། ཧ་གོ་སོང་ཨ། ཆབ་སྲིད་དེ། ཆབ་སྲིད་ནང་འཛུལ་ཞུགས་བྱེད་དགོས་ཀྱི་རྒྱུ་བ་རྒྱུ་མཚན་ཁོ་རང་ག་རེ་ལབ་པ་ཡིན་ན། ང་རང་ཚོ་སྤྱི་པའི་གི་བོད་རྩ་དོན་ལ་ཕན་ཐོགས་ནས་ནུས་པ་སྤུངས་ས་ཅིག་རེད་མ་གཏོགས། དེ་ཆབ་སྲིད་ནང་ལ་འགོ་ཚུགས་པ་ཡིན། ཆབ་སྲིད་འགོ་ཚུགས་ཀྱི་ཡོད། ཆབ་སྲིད་ཤེས་ཀྱི་ཡོད། ཆབ་སྲིད་ནང་ལ་ཇུས་གཏོགས་བྱེད་ཀྱི་ཡོད་ཀྱི་རྣམ་པ་སྟོན་ནས་སོ་སོ་མི་ལ་མ། རྡུང་བསྡད་པ་ཡིན་ན། སོ་སོ་མི་ལ་མ་རྐང་པ་ཟིན་ནས་མ་འཐེན་བསྡད་པ་ཡིན་ན། དེ་ང་ཚོ་སུ་གང་ཅིག་ལ་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་ན། དེ་འདྲའི་རྐྱང་རྐྱང་བྱེད་བྱེད་གཉིས་ཀྱིས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་ཡོང་ཡག་ལ་སྐྲག་ཡག་ཅིག་སྤུ་གུ་ན་ཆུང་འདི་ཚོ་ཡིན་པ་ཡིན་ན། ཨ་ནི་ང་ཚོ་འདས་པའི་རིང་ལ་མཐོང་སོང་ཨ། ཕོ་གསར་སྟག་ནང་བཞིན་དེ་འདྲའི་དངོས་གནས་ང་རང་ཚོ་ཆབ་སྲིད་ནང་ལོགས་ལ་མ་འཛུལ་ལབ་ཀྱི་འདུག་ལབ་ཡ་དེ་འདྲ། སྦ་ར་སྒང་གི་སྤྱི་ཚོགས་རེད། བོད་ནང་ལ་ཡོད་པའི་གི་གཞིས་ལུས་མི་མང་གི་རེ་བ་བཅོལ་ས་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་དེ་གས་རེད། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ནི་མི་རྒན་པ་དེ་ཚོ་ལ་རྒྱག་གི་རྒྱག་གི་འགྲོ་གི་ཡོད་རེད། མི་ག་ལ་གང་འཚམ་འབྲིང་ང་དེ་ཚོ་གི་གང་ཨ་སྐྱོ་པ་སྐྱོ་བྱས་ནས་མ་ཁྱོ་ག་བྱེད་ག་བྱེད་གི་ཡོད་རེད། ཆུང་ང་དེ་ཚོ་གི་ཡ་འཛུལ་ཞུགས་བྱེད་རྐྱང་བྱེད་གི་ཡོད་རེད། དེ་ཆུང་ང་དེ་ཚོ་གི་ཆབ་སྲིད་ནང་ལ་མ་འཛུལ་ལབ་གི་འདུག་ལབ་གི་ཡོད་རེད། སུས་མ་འཛུལ་ལབ་གི་ཡོད་རེད། སུས་ཞེད་སྣང་སྐུལ་གི་ཡོད་རེད། སུས་བཀག་གི་ཡོད་རེད། ད་དང་པོ་ཐག་རིང་ལ་ལབ་ཡ་དེ་ལ་ཨ་ནི་ང་ཚོ་གི་དཔའ་བོ་ལྷོ་ཁ་གི་ཨ་ནི་དངོས་གནས་ཁ་ཆེམས་ཞལ་ཆེམས་ཡིན་ན་ཅི་ས་ཞལ་ཆེམས་དེ་ཨ་ནི་ག་རེ་རེད་ལབ་པ་ཡིན་ན། ཆབ་སྲིད་ལ་ལས་འགུལ་མུ་མཐུད་ནས་བྱེད་ཡ། མུ་མཐུད་ནས་བྱེད་ཆོག་རེད། ཡིན་ནའི། ལས་འགུལ་ག་འདྲ་འདྲ་བོ་ཅིག་སྤེལ་གྱི་ཡོད། ཡིན་ལ་མེད་ལ་འདྲ་བོ་ཅིག་ཡིན་པ་ཡིན་ན་མ་བྱེད་ན་ཡག་གི་རེད། ད་ག་རང་བཤད་ཀྱི་ཡོད་རེད་ངས་ཀྱིས། ངས་ཉི་མ་དང་པོ་ནས་བཤད་དེ་ངས་ད་ག་རང་བཤད་ཀྱི་ཡོད་རེད་ད། ཡིན་ལ་མེད་ལ་གི་ལས་ཀ་འདི་མ་བྱེད་ལབ་ནས། དེ་ང་ཚོ་གྲོས་ཚོགས་ནང་ལོགས་ལ། ཕ་རྒྱ་ལོ་ལབ་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཕྱི་འཛམ་གླིང་གི་སྡིངས་ཆ་གི་སྒང་ལ་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་གི་ན་གཞོན་ལ་གོ་བ་བླུག་ཡ་ཡིན་ན་རེད། གོ་རྟོགས་སྤེལ་ཡ་ཡིན་ན་རེད། རྩ་དོན་གྱི་སྒང་ལ་འགོ་ཁྲིད་བྱེད་ཡ་ཡིན་པ་ཡིན་ན་རེད། ཡིན་ལ་མེད་ལ་གི་ལས་ཀ་དེ་མ་བྱེད། རྐུབ་བཀྱག་སྒང་ལ་བསྡད་ཐུབ་ཚོད་ཀྱི་ལས་ཀ་དེ་མ་བྱེད་ལབ་ཡོད་རེད་ང་ཚོ་གི། མི་ཁ་ཤས་ཀྱི་སྲོག་འགྲོ་གི་ཡོད་རེད། ཁྱོད་རང་ཚོ་ཁ་ཤས་ཧ་གོ་གི་འདུག་ཨེ། ང་ཚོ་དེ་ཁ་ཆེན་ལྷོ་ཁ་གི་རྒྱལ་སྤྱི་སྡིངས་ཆ་སྒང་ལ་རང་སྲོག་བློས་ནས་སྲོག་འགྲོ་བ་དེ་མི་ཚང་མས་ཀྱིས་མཐོང་ཡོད་རེད། མཐོང་བ་དེ་ལ་རི་ཨེག་ཤན་སྤྲད་ཀྱི་ཡོད་རེད། རེད་བ། ཨ་ནི་ང་ལ་མི་སྒེར་བ་ལ་མཆན་རྒྱག་ནས་བྲིས་ཀྱི་ཡོད་རེད། འདྲེ་མོ་འདི་སྨྱོན་མ་འདི། མོ་ལ་ལྟ་མཁན་འདི་ཚོ་ག་རེ་བྱས་ནས་ལྟ་གི་ཡོད་རེད། མོ་ལ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། མོ་འདྲ་བོ་འདི་ཡིན་པ་ཡིན་ན་UN་གི་མདུན་ལ་སྐད་འབོད་རྒྱག་ག་ཡ་སླེབས་མ་སོང་ལབ་ཀྱི་ཡོད་རེད། ང་ག་རེ་བྱས་ནས་འགྲོ་གི་རེད་སྐད་འབོད་རྒྱག་ག་ཡ། UN་གི་མདུན་ལ། ག་རེ་རག་གི་རེད། UN་འདི་གིས་ང་ཚོ་བོད་རྩ་དོན་ལ་ཕན་གྱི་མེད་པ་འདི་ད་ལྟ་རེད་པས། ང་ཚོ་སྔོན་མ་ནས་ཧ་གོ་གི་ཡོད་རེད། ཧ་གོ་ཚར་བའི་རྗེས་ལ་ང་ཚོ་ཡང་སེ་ཡང་སེ་ཕ་གི་རང་ལ་ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལས་ང་ཚོ་ལས་འགུལ་སྤེལ་ད། ཁྱེད་རང་ཚོ་གི་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད་བ། དཔའ་བོ་ལྷོ་ཁ་གི་ཞལ་ཆེམས་དེ་ཨ་ནི་ང་ཚོ་ག་རེ་ལས་འགུལ་སྤེལ་དགོས་རེད། ད་ཁོ་ཞལ་ཆེམས་ཁ་ཤས་ཅིག་ཡོད་རེད། ལས་འགུལ་སྤེལ་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་ག་རེ། ང་རང་ཚོ་ནང་ལོགས་ལ་ཨ་ནི་མཐོང་ཆུང་དང་ཁྱད་གསོད་དང་དམའ་རིས་ཕབ་ཡ་དང་མཐོང་ཆུང་དེ་ཚོ་མ་བྱེད་ཡིས། ད་ཕྱོགས་གཅིག་ནས་ཁྱོད་རང་ཚོ་ཞེ་པོ་ཅིག་ཞེན་ཁོག་ཡོད་པའི་གི་རྣམ་པ་ཅིག་སྟོན་ནས་UN་ལ་ཁྱོད་རང་ཚོ་འགྲོ་ཡིན་གྱི་རེད། ཁ་ཤས་ཅིག་ཁྱེད་རང་ཚོ་ཕ་གིར་འགྲོ་ཡིན་ལབ་ནས་ང་ཡང་ཕ་གིར་བབས་དགོས་རེད་ལབ་ཡ་སྐད་ཆ་ཆགས་ཀྱི་མི་འདུག་བ། ང་ཚོ་ལས་འགུལ་སྤེལ་དགོས་ཀྱི་ཡོད་ན་ཨ་ནི། ལྷོ་ཁ་རང་བཙན་གྱི་འདུག་བྱས་ནས། རང་སྲོག་མེ་སྲོག་སློག་པ་རེད། མཆོད་མེ་ལ་ཕུལ་བ་རེད། ཨ་ནི་དཔེ། ག་ལབ་དགོས་རེད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་བྱེད་བྱ་སྤེལ་བྱས་པ་རེད། ཨ་ནི་གང་ག་དེ་འདྲ་རང་བྱེད་དགོས་ཀྱི་ཡོད་ན། ཨ་ནི་ལས་འགུལ་སུས་སྤེལ་གྱི་རེད། སྤྱི་ཚོགས་ནང་དོ་སྣང་སུས་བྱེད་ཀྱི་རེད། ཁྱེད་རང་བྱེད་ཀྱི་ཡོད་ད་ཚང་མ་གི་ད་ག་རང་བྱེད་དགོས་རེད་ལབ་དགོས་ཆགས་ཀྱི་ཡོད་མ་རེད་བ། ཁྱེད་རང་གིས་བྱེད་དགོས་རེད། ཁྱེད་རང་གིས་ག་རེ་ཐུབ་ཀྱི་འདུག་འོ་དེ་ཁྱེད་རང་གི་དཔག་ཚོད་ཀྱིས་ཁྱེད་རང་བྱེད་དགོས་རེད། ངས་ག་རེ་ཐུབ་ཀྱི་འདུག་ངས་ང་རང་གི་དཔག་ཚོད་ཀྱིས་ང་རང་བྱེད་ཀྱི་ཡོད་རེད་བ། ཡིན་གྱི་ཡིན་གྱི་ལ་ང་ཚོ་ཚང་མ་གཅིག་ལ་རང་འགྲོ་མཉམ་དུ་འགྲོ་གཅིག་པ་ནང་བཞིན་བྱེད་དགོས་ལབ་པ་ཡིན་ན་ད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་དམངས་གཙོ་ཡིན་མིན་གྱི་སྐད་ཆ་ཁོ་རང་མ་རེད་ད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་ང་ཚོ་བོད་རྩ་དོན་ལ་ག་བ་ནས་ནས་ཕན་ཐོགས་ཀྱི་ཡོད་མ་རེད། བསམ་བློ་ཡི་རྒྱ་ཆེན་པོ་བཏང་རོགས་གྱིས། ར། ཁྱོད་རང་ཚོ་གིས་ང་ལ་ཚིག་སྡུག་ཅག་གཉིས་གསུམ་ལབ་སོང་ལབ་ནས་ང་ལ་ཕོག་ནས་ང་པད་སྐོར་ཅིག་ང་ལ་ག་གོ་ཅིག་ཆགས་ཡོད་མ་རེད། ཁྱོད་རང་ཚོ་གིས་འདས་པའི་གི་ལོ་བཞི་ལྔ་དེ་ནང་ལ་སྡུག་པོ་འདི་ག་ཚོད་བཏང་འདི་ག་ཚོད་བཏང་འདི་ག་ཚོད་བཏང་། ང་རང་སྡུག་པོ་ནང་ལ་མྱངས་དང་མ་མྱངས་རེད་བ། ད་གྲོང་གྲོང་གི་ལྷོ་ཁ་ཁོ་རང་གི་འདྲ་བོ་ཡིན་པ་ཡིན་ན་མཐོང་ཡོད་རེད་ད། ཁྱེད་རང་ཚོ་གིས་ང་སྡུག་པོ་བཏང་བ། ཁོས་གི་ཆ་ཚང་ཧ་གོ་གི་ཡོད་རེད། ཁོ་རང་གི་ད་རིང་འདུག་མེ་སོ་ལོག་ཡ་དེ་དངོས་གནས་ལས་འགུལ་སྤེལ་ཡ་དེ་ཁོ་རང་གི་རྒྱ་ཆེ་ས་ནས་རེད་ད། རྒྱ་ཆེ་ས་ལ་དེ་གང་ལ་དེ་ག་ལབ་དགོས་རེད། འཛམ་བུ་གླིང་གི་སྡིངས་ཆ་UN་གི་མདུན་སྒོ་རྒྱག་ལ་འདི་གཅིག་པོ་མ་རེད་ད། རྒྱ་ཆེ་ས་ལ་དེ་གང་ལ་དངོས་གནས་མི་གི་ཁོག་པ་ནང་ལོགས་ལ་ཁྱེད་རང་མི་རེད་ད། ཁྱེད་རང་སེམས་ཅན་དུད་འགྲོ་བསམ་བློ་བཏང་ཡ་མི་དགོས་དེ་འདྲ་མ་རེད་ད། ཁྱེད་རང་མི་རེད་ལབ་ཅིག་ཁོ་གིས་བཟོས་ཡོད་རེད་ད། ཕངས་མ་སོང་ལབ་ན་ཧ་ལས་པ་ཕངས་སོང་། ཧ་ལས་པ་ཕངས་སོང་ང་། ཧ་གོ་སོང་། ཁོ་ཁ་སང་སྔོན་མ་འདུག་མེ་སོ་ལོག་པའི་གི་next day་དེ་ལ་ངས་དེ་ནས་རང་འདུག་ཕྱིན་ལའིབ་ཅིག་ཕྱིན་པ་ཡིན། དེ་དུས་གང་ལ་ངས་འདུག་འགྲོ་སྟངས་མ་རེད་ལབ་ངས་ལབ་ཡིན། རེད་བ། ད་ལྟ་བར་དུ་དེ་ནས་ཕྱིན་ནས་ད་ལྟ་བར་དུ་གི་འདས་པའི་རིང་ལ་ངས་ཀྱི་བསམ་བློ་ནང་ལོགས་ལ་ང་རང་གི་དེའི་ཊའི་མིང་དེ་ལ་ང་དེ་ག་རང་གི་ལམ་ཁ་ལ་དགའ་སྡུག་རྒྱག་པ་ཡིན་ན་ལྷོ་ཁ་ཏན་ཏན་ག་ལ་བར་ད་གཟུགས་པོ་ལ་སྣུམ་འདྲ་བོ་ཅིག་བླུགས་ཡོད་ས་རེད་བ། བླུགས་ཡོད་པ་ཡིན་ན་ངས་ཟིན་ནས་ཕར་འཐེན་ས་རེད། འཐེན་ས་རེད་ལབ་ནས་ང་རང་དེ་འདྲའི་དེ་འདྲའི་ཤུགས་ག་ཚོད་བརྒྱབ་ཚར་ཡིན། ང་རང་གི་སེམས་ནང་ལོགས་ལ་ང་རང་གི་ཀླད་པ་ནང་ལོགས་ལ་ངས་ཁོ་ལ་ཟིན་ནས་ཐེངས་མང་པོ་བཀག་ཚར་ཡིན། དེ་ནི་འདི་ངའི་ཀླད་པ་ནང་ལ་རེད། དངོས་ཡོད་གནས་ཚུལ་ལ་ད་ང་ཁོ་ལ་ངོ་ཡང་ཤེས་ཀྱི་མེད། དངོས་ཡོད་གནས་ཚུལ་ལ་ད་ང་ཁོ་ལ་གདོང་དང་གདོང་ཐུག་ནས་ཁ་ཡང་གྲག་མ་མྱོང་། ཕངས་མ་སོང་ལབ་ན་ད་ཧ་ལས་པ་ཕངས་སོང་ཨ་མ། ག་རེ་བྱེད་དགོས་རེད། ངོ་འདྲ་བོ་ཅིག་ཤེས་ཀྱི་ཡོད་པ་ཡིན་ན། ག་འདྲ་ཅིག་ནས་བཤད་ནས་སྐད་ཆ་བཤད་ནས་གོ་བ་ཅིག་བླུག་ས་རེད། ད། འདུག་མེ་སོ་ལོག་པ་རེད་རོ། དངོས་གནས་ང་ཚོ་ཚང་མས་ཀྱི་ཆེད་དུ་བློས་བཏང་བྱས་པ་རེད། དེ་ང་ཚོ་ཚང་མས་ཀྱི་ཆེད་དུ་བློས་བཏང་བྱས་རེད་ལབ་དུས་སྒང་ལ། བོད་རྒྱལ་ཁབ་ལ་ནི་རྒྱལ་ཁབ་གཅིག་པུ་བསམ་བློ་མ་བཏང་བ་བྱས། དངོས་གནས་ང་ཚོ་བསྡད་བཞག་པའི་གི་མི་རེ་རེ་གཉིས་གཉིས་དམིགས་བསལ་གྱི་ཁོ་ལ་ངོ་ཤེས་མཁན། ཁོ་མཉམ་དུ་མཉམ་དུ། ཁྱེད་རང་ཚོ་གི་སྐད་ཆ་ག་རེ་བཤད་ཀྱི་ཡོད་པ་ཡིན་ན་འདྲ། ཚུར་བཤད་ཀྱི་ཡོད་ན་འདྲ། ཕར་བཤད་ཀྱི་ཡོད་པ་ཡིན་ན་འདྲ། མཉམ་དུ་ཁྱེད་རང་ཚོ་གི་གྲོས་བསྡུར་ག་རེ་དང་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདྲ། ཁྱེད་རང་ཚོ་གི་ནང་ལོགས་ཀྱི་དེ་འགྱུར་བ་འགྲོ་ཡ་ཡོད་རེད་ད་ཡོད་མ་རེད་ལབ་ཡ་གི་སྐྱེ་མཚམས་གཅིག་ལ་ཁོ་སླེབས་ནི། ཁོ་གི་དེ་འདྲའི་གི་སྒང་ནས་གོ་བ་ཅིག་བླུགས་འགྲོ་ཡོད་དུས་སྒང་ལ། གོ་དགོས་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ད། གོ་དགོས་མཁན་དེ་ཁྱེད་རང་ཚོ་ཆགས་ཀྱི་ཡོད་རེད་ཁ་ཤས་ཅིག་ངས་ཁྱེད་རང་ཚོ་ལ་འདི་ལབ་ནས་ངས་ཁྱེད་རང་ཚོ་ལ་སེམས་པ་ཕམ་བཅུག་ཡ་མེད་ད། སེམས་པ་ཕམ་བཅུག་ཡ་མེད། ང་རང་དཔེ་སེམས་པ་ཕམ་གྱི་འདུག་ཡིན་ནའི་ཁྱེད་རང་ཚོ་ལ་ད་དུང་ང་སེམས་པ་ཕམ་བཅུག་ཡ་གི་ང་ལ་བསམ་བློ་མེད། ཡིན་ནའི་ག་ཚོད་བསམ་བློ་བཏང་སོང་ནའི་ཨ་ཙི་མི་འདི་ཡིན་ན་ང་ཚོ་སྐྱབས་ཐུབ་ཀྱི་ཡོད་ཨ་བསམ་བསམ་འདྲ་བོ་གི་བློ་ཕམ་འདི་ང་ལ་དཔེ་ཆེན་པོ་འདུག་དེ་ཡིན་དུས་སྒང་ལ་ང་ཚོ་གི་ད་ཁོ་རང་གི་དངོས་གནས་བྱས་བཞག་རྒྱུ་གི་བསམ་གཞིག་རྒྱ་ཆེན་པོ་འདི་དངོས་གནས་བློས་བཏང་ཆེན་པོ་འདི་ལ་ང་ཚོ་གི་མུ་མཐུད་ནས་བསམ་བློ་ཕུགས་རྒྱང་རིང་པོ་ཞིག་བཏང་དགོས་རེད་ད། ང་ཚོ་བོད་པ་ཡིན། བོད་པ་ཡིན་པ་ནང་ནས་ང་ཚོ་ནང་པ་ཡིན། ང་ཚོ་སྤྱན་རས་གཟིགས་ཀྱི་རྗེས་འཇུག་ཡིན་ལབ་དུས་སྒང་ལ་ང་རང་ཚོ་གི་ད་འདི་བློས་བཏང་ཆེན་པོ་འདི་ ཆབ་སྲིད་ཀྱི་རྣམ་པ་ཅིག་ཡིན་ག་བྱས་མཉམ་དུ་ང་རང་ཚོ་གི་ནང་ཁོག་ལ་ཡོད་བཞག་པའི་གི་མི་གི་ཁོག་པ་ནང་ལོགས་ལ། ཧིན་དི་སྐད་ལ་མ་སོང་ན་इंसानियत जगा दिया ལབ་ཀྱི་འདུག་ཨ། མི་དང་མི་གི་ནང་ལོགས་ལ་མི་ཁྱེད་རང་མིར་ད་ལས་ཅིག་དྲན་གསོ་ཅིག་བསླངས་སོང་ལས་ཅིག་ང་ཚོ་ཚོར་དགོས་ཀྱི་ཡོད་རེད་ད། འདས་པའི་གི་རིང་ལ་ཁྱེད་རང་ཚོ་འགའ་ཤས་ཅིག་གིས་ང་ཆབ་སྲིད་ནང་ལ་བེད་སྤྱོད་འགྲོ་གི་རེད། ཁ་མ་ཅིག་བསྐྱར། ཁ་ཤས་ཀྱིས་བེད་སྤྱོད་བཏང་གི་རེད་ལབ་རེད། ཁ་ཤས་ཀྱིས་བེད་སྤྱོད་འགྲོ་གི་རེད་ལབ་རེད། ཁ་ཤས་ཀྱིས་བཏང་གི་ཡོད་མདོག་མདོག་བྱས་པ་རེད། ཁ་ཤས་ཀྱིས་ང་ཆབ་སྲིད་འཁྲབ་ཀྱི་འདུག་ལབ་པ་རེད། རེད་བ། གང་ལྟར་མེད། ང་མི་སྐྱོ་མ་ཅིག་རེད། ཁྱོད་རང་ཚོ་གི་ཁ་ནས་བཤད་བསྡད་རྒྱུ་གི་སྐད་ཆ་ག་འདི་ལ་ཆ་བཞག་དགོས་རེད། ང་ཆབ་སྲིད་རྩེ་གི་ཡོད། ང་ཆབ་སྲིད་བྱེད་ཀྱི་ཡོད་རེད་ལ་ཆ་བཞག་དགོས་རེད་པས། ང་ཆབ་སྲིད་ལ་བེད་སྤྱོད་འགྲོ་རེད་པས་ལ་ཆ་བཞག་དགོས་རེད་པས། ད་ཆབ་སྲིད་ལ་བེད་སྤྱོད་བཏང་བ་རེད་པས་ལབ་ལ་ཆ་བཞག་དགོས་རེད་པས། ག་འདི་ལ་ཆ་བཞག་པ་ཡིན་ན་ཡང་ཨ་ཙི་མི་སྐྱོ་མ་ཅིག་དེ་འདྲས་རང་མྱང་ཡག་མ་རེད་ད། ཆབ་སྲིད་ལ་ནི་ཆབ་སྲིད་ཀྱི་མིང་ལ་བེད་སྤྱོད་སྡུག་ཅག་བཏང་བ་མ་ཟད། དེ་འདྲས་ལོ་དང་ལོ་ལོ་དང་ལོ་དེ་འདྲས་ཅིག་མྱང་བཅུག་ཡ་དེ་འདྲས་ད་དེ་འདྲས་རང་ད་མ་རེད་ལ་ནི་དེ། མེ་སོ་ལོ་འགྲོ་དུས་ངས་ཁོ་རང་ད་ལྟ་ལྷོ་ཁ་ཁོ་རང་གི་ཁོག་པ་ལ་དྲན་ཡོད་རྒྱུ་རེད་ད། ཐ་མ་ཐག་ཤུལ་ལ་ཁོ་གི་སྡོམ་ཚིག་ཅིག་རྒྱག་ཡོད་ས་རེད། དེ་བུ་མོ་དེ་དངོས་གནས་སྤྱི་ཚོགས་ནང་མཐོང་གི་མི་འདུག་ནམ་ཞག་རྒྱུན་དུ། ཆབ་སྲིད་ནང་ལ་ཐོབ་སྐྱོག་ཧོབ་སྐྱོག་ལ་ཡོང་ནས་གཅིག་བཤད་བཞག་གཅིག་བཤད་བཞག་གཅིག་བཤད་བཞག་སོང་། ཨ་ནི་མོ་ལ་དེ་འདྲའི་གི་མོ་ལ་སྡུག་ཅག་ཅིག་ལབ་སོང་། འདས་པའི་རིང་ང་རང་ན་ངའི་སྤྱི་ཚོགས་ནང་ག་ལ་གང་འཚམ་ཅིག་ངས་གཙང་མ་ནི་བཟོས་ཡོད། ཨ་ནི་མི་སྐྱོ་མ་ཅིག་གིས་ཆབ་སྲིད་ཀྱི་ནང་ལ། ཕྱོགས་གཅིག་ནི་ཆབ་སྲིད་ལ་དོ་སྣང་མེད་པའི་གི་དཀའ་ངལ་ཅིག་རེད། ཕྱོགས་གཅིག་ནི་ཆབ་སྲིད་ལ། ཆབ་སྲིད། ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལ་སྐད་ཆ་བཤད་པ་ཙམ་ལ་ཆབ་སྲིད་རྩེ་གི་ཡོད་རེད། ཆབ་སྲིད་བྱེད་ཀྱི་ཡོད་རེད། ཆབ་སྲིད་ནང་ལ་བེད་སྤྱོད་འགྲོ་གི་ཡོད་རེད། ཆབ་སྲིད་ནང་ལ་བེད་སྤྱོད་བཏང་གི་ཡོད་རེད། ཁྱོད་རང་ལ་མགོ་སྐོར་བཏང་གི་ཡོད་རེད་ལབ་མཁན་འདྲ་བོ་དེ་ཚོ། སྐད་ཆ་འདི་དང་འདི་འདྲ་བོ་དེ་ཚོ་གིས་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཞེད་སྣང་བསྐུལ་ནས་བཞག་བཞག་དུས་སྒང་ལ། ཨ་ནི་ང་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད་དགོས་ཅིག་ཆགས་ཀྱི་མི་འདུག་བ་ལབ་ཅིག་ཆགས་བསྡད་འདུག་བ། ད་ཆབ་སྲིད་ནང་ལོགས་ལ་དངོས་གནས་དོ་སྣང་བྱས་ནས་ལས་འགུལ་ཅིག་སྤེལ་དགོས་ལབ་པ་ཡིན་ན། ད་ཁོ་ཆབ་སྲིད་རེད། ཁོ་འདི་རེད། ད་དང་པོ་ད་རིང་འདི་བ་ལ་ནི་དེ་གཏོར་མ་ཡེ་ཤེས་ཀྱིས་ལབ་བསྡད་འདུག་བ། འདས་པའི་རིང་ང་ལ་ལྷོ་ཁ་ལ་དེ་ནས་སྡུག་ཅག་ལབ་པ་རེད། དེ་འདྲའི་སྡུག་ཅག་ལབ་པ་རེད། ལྷོ་ཁ་ད་ལྟ་ཡི་ད་རིང་ཡོད་པ་ཡིན་ན་རོ། མི་གིས་ད་ག་རང་ལབ་གི་རེད། སྡུག་ཅག་རང་ལབ་གི་རེད། ཡག་ག་སུ་གིས་ལབ་གི་མ་རེད། ལྷོ་ཁ་ལ་རྒྱབ་འགྲོ་ཚར་བ། ལྷོ་ཁ་ང་ཚོ་གི་མིག་གིས་མཐོང་ཡག་ཡོད་པ་མེ་སོ་ལོག་ནི། སོ་སོ་གི་ལ་ཡོད་པའི་གི་དབང་ཐང་དེ་ཕར་སྦྱིན་པ་བཏང་ནི། མེ་ལ་བརྒྱབ་ནི་འགྲོ་རོ་ཨ། མི་མང་ལ་ཤི་ནི་ཤ་ཚ་སྐྱེས་པ་རེད། མི་མང་ལ་པུ་རུབ་དགོས་ཀྱི་ཡོད་རེད། ཁྱོད་རང་ཚོ་ཚང་མ་ལ་ད་ལྟ་བར་དུ་དགོས་ལབ་དེ་པུ་རུབ་རང་རེད་བ། ངས་ནི་མིན། ཤོག་གུ་སྒང་ལ་པུ་རུབ་ཡིན་ན་ནི་སྤྲད་ཡིན། པར་སྒང་ལ་པུ་རུབ་ཡིན་ན་ནི་སྤྲད་ཡིན། ངས་དེ་འདྲའི་མེ་སོ་ལོག་གཏོང་ཐུབ་ཀྱི་མ་རེད། ང་བཏང་རྩིས་མེད། ཧ་གོ་སོང་ཨ། ཚང་མ་ལྷོ་ཁ་མ་རེད། ཧ་གོ་སོང་ཨ། ལྷོ་ཁ་ཁོ་རང་གི་ས་ཆ་ནས་ཁོ་རང་འགྲིག་ཐག་ཆོད་ཡོད་རེད། ང་རང་གི་ས་ཆ་ནས་ང་རང་འགྲིག་ཐག་ཆོད་ཡོད། ཧ་གོ་སོང་ཨ། ཚང་མ་ཁོ་འདྲ་བོ་བྱེད་དགོས་ཡ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ད་དུང་ཡིན་ནའི་རེ་བ་རྒྱག་གི་འདུག་སྙིང་རྗེ། ཁྱེད་རང་ཚོ་ཁ་ཤས་ཀྱིས་སྐད་ཆ་གོ་ར་ང་དཔེ་སེམས་པ་ཕངས་ཀྱི་འདུག་མི་འདུག་དང་པོ་ད་རིང་དེ་UN་གི་མདུན་ནས་དངོས་གནས། དེ་ག་ས་ནོར་བུ་མཉམ་དུ་སྤུ་གུ་གཞན་པ་ཞིག་འདུག་ཨ། དེ་ཇོ་ལགས་དེ་ངས་རབ་དང་རིམ་པ་མཐོང་བསྡད་ཀྱི་འདུག་ཕ་གི་སྤྱི་ཁང་ནང་ལ། ཁ་སང་ཡས་དེ་བསོད་ནམས་ག་རེ། བསོད་ནམས་ཇོ་ཁོ་ར་དེ་གི་སྔས་ལ་ཁོས་སྐད་རྒྱག་སོང་ཨ། དེ་ཇོ་ལགས་དེ་གས། ད་ཅི། ཡ་ག་བི་ཌི་ཡོ་ལྟ་དུས་སྒང་ལ་བི་ཌི་ཡོ་ནང་དེ་འདྲ་འདྲ་བོ་ཞིག་བཤད་ཀྱི་འདུག་ཁྱོད་རང་ཚོ་ནང་ལ་བསྡད་ནས་འདི་ཅིག་བི་ཌི་ཡོ་ལྟ་བསྡད་ཀྱི་ཡོད་ན་རེད། དུས་ཚོད་སྐྱེལ་གྱི་ཡོད་ན་རེད། ག་རེ་ཅིག་བཟོ་གི་ཡོད་པ་ཡིན་ན་རེད། ད་ལྟ་དུས་ཚོད་རེད་ལབ་ཀྱི་འདུག་ཁ་མི། ཁྱེད་རང་ལ་རེ་བ་འདུག་ཁྱེད་རང་གིས་ཁ་ནས་བཤད་དགོས་ཡ་མ་རེད། ང་ཡང་ཡོང་གི་འདོད་ནས་རྔམ་གྱི་འདུག་ཡིན་ནའི་ཆབ་སྲིད་རོ། ཞེད་ཀྱི་འདུག་ཐོབ་སྐྱོ་ཧོབ་སྐྱོ་ལ་མགོ་སྒང་སྣུམ་བླུགས་ནས་མེ་འབར་བཞག་ན་ཧང་སང་གི། ཡང་བསྐྱར་ཅིག་མོ་ཡ། ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོས་ང་སྨྱོན་མ་རེད་ལབ་ནི་ལབ་སོང་། རེད་བ། མོ་རང་མེ་རྒྱབ་ཡ་ལ་གྲ་སྒྲིག་བྱེད་ནས་སླེབས་ཤག་ལབ་མ་སྲིད་པ་མ་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་2023་ཕྱི་ཟླ་10་པའི་གི་ཏ་རིག་28་ཉིན་མོ་དེ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ལ་འགྲོ་ཡིན་པ། ཁྱོད་རང་ཚོ་གི་བྱེད་སྟངས་བཙོག་པ་ག་འདྲས་བྱས་སོང་། དེ་སྒང་ལ་ཁྱོད་རང་ཚོ་ག་ཚོད་གད་མོ་ཤོར་ཡིན་པས། ང་སྤྱི་ཚོགས་ནང་ཁྱོན་ནས་མ་འགྲོ་མཁན་མིན། བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ལ་སྐད་བཏང་ནས་དངོས་གནས་བུད་མེད་ཚོགས་པ་གི་དཀའ་ལས་བརྒྱབ་ནས་དངོས་གནས་ད་རིང་ནིའུ་ཡོག་ནིའུ་ཇར་སི་གི་བོད་པ་བུ་མོ་བོད་ཀྱི་བུད་མེད་ལྷན་ཚོགས་དེ་དངོས་གནས་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་བཟོས་དགོས་ཨ་ལབ་ནས་ཆ་ཚང་པོ་བཟོས་རྒྱུ་དེ་ལ་ཁྱོད་རང་ཚོ་གི་གཏོར་བཤིག་བཏང་བ་མ་ཟད་དེ་སྒང་ལ་ད་དུང་བི་ཌི་ཡོ་བཟོས་ནས་སུ་ལ་འཇིགས་སྣང་སྐུལ་གྱི་ཡོད་རེད། སུ་ལ་གྱོང་སྤྲད་ཀྱི་ཡོད་རེད། སུ་ལ་སྐྱག་པ་རག་གི་ཡོད་རེད། དང་པོ་ད་རིང་ཁ་སང་བསོད་ནམས་ལྷ་མོ་འདི་ཚོ་ངུ་གི་འདུག་ཨ། ངུ་ལ་ལེ་འདུག་ཨེ། ཁྱེད་རང་ཚོ་གི་དེ་འདྲའི་བྱེད་བྱེད་ཉིད་ཀྱི་ང་ཚོ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ཚོགས་པ་ག་འདྲའི་འདྲ་བོ་ཅིག་གི་ལས་འགུལ་ཅིག་སྤེལ་གྱི་ཡོད་པ་ཡིན་ནའི་དོགས་པ་གི་རྣམ་པ་ནས་ལྟ་ཡ་ཅིག་ཨ། ཧ་ལས་ར། ཧ་ལས། ཁྱེད་རང་ཚོ་ཁ་ཤས་ཀྱི་ངོས་ནས་དེ་འདྲའི་འདྲ་བོ་གི་རེ་བ་རྒྱག་དགོས་ཡ་མ་རེད། ཤོར་ཤོར་ཤོར་ལ་ཤོར་ཡོང་གི་རེད་མི་ཁ་ཤས། ཡིན་ནའི་ཡོང་བ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། མཉམ་དུ་ང་ཚོ་ད་ལྟ་བར་དུ་ལྷོ་ཁ་དང་པོ་རེད་པས་ལབ་ན་མ་རེད་བ། ལྷོ་ཁ་སྔོན་ལ་མེ་སོ་ག་ཚོད་ལོབ་རེད། རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་གི་རྩ་དོན་གྱི་སྒང་ལ་སྐུ་ལས་རྒྱག་མཁན་རབ་དང་རིམ་པ། ལོ་མི་རེ་ངོ་རེ་ལ་མི་ལོ་རྒན་པ་དེ་ཚོ་ལ་རྒྱ་འགྲོ་གི་ཡོད་རེད། ཁ་ཤས་ལོ་ཆུང་བ་དེ་ཚོ། འདི་ད་ང་དྲག་སོང་ཨ་བསམ་བསམ་འདྲ་བོ་དེ་ཚོས་ཤོར་འགྲོ་གི་ཡོད་རེད། ང་ཚོ་བཀག་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་སུ་དང་སུ་ལྷག་འདུག་འདི་ལ་ང་ཚོ་གི་སྙིང་རྗེ་བྱས་བློ་ཁོག་སྤྲད་བྱམས་པོ་བྱས་མཉམ་དུ་ཁྲིད་བྱས་ནས་རོགས་པ་བྱེད་ཀྱི་ཚབ་ལ་ང་རང་ཚོ་ང་རང་ཚོ་ནང་ཁོག་ལ་གཏོར་བཤིག་བཏང་ནས་ཁ་བྲལ་བཟོས་ནས་བསྡད་ཀྱི་ཡོད་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ག་འདྲས་ཡོང་ཐུབ་ཀྱི་རེད། ད་ཁ་སང་ལྷོ་ཁ་གི་ལ་རྒྱ་ཡ་ངས་ལབ་པ་རེད། གཅིག་སྒྲིལ་བྱེད་རོགས་བྱེད། རེད་བ། ཨ་ནི་མི་རིགས་དབྱེ་འབྱེད་མ་བྱེད་རོགས་བྱེད། ཨ་ནི་ལས་འགུལ་མུ་མཐུད་ནས་བྱེད་རོགས་བྱེད། ལས་འགུལ་བྱེད་དགོས་ཀྱི་ཡོད་རེད། རེད། ལས་འགུལ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་སུས་ཀྱིས་བྱེད་ཀྱི་ཡོད་རེད། ངས་ད་ག་རང་དྲི་བ་བཀོད་ཀྱི་ཡོད་རེད། ཨ་ཁུ་སོ་ཨ། མི་གཅིག་མེ་སོ་བརྒྱབ་པ་རེད། ཨ་འདིའི་སྒང་ལ་ལས་འགུལ་ཧ་ཏོག་ཏོག་པར་བྱེད་ག་བྱེད་ག་བྱེད། ཨ་ཉི་མ་ཁ་ཤས་ཤིག་ནས་ཨ་འཇམ་སེ་རེད་རེད། ཨ་ནི་ཁ་སང་ཁ་ཉིན་ག་དུས་བྱུང་རེད་ལབ་དུས་སྒང་ལ། མི་གཅིག་སྲོག་ནོར་ད་ལབ་དུས་སྒང་ལ། འོ་འགྲོ་རེད། ང་ཚོ་གི་ལས་འགུལ་སྤེལ་རེད། ཨ་ནི་ཚར་རེད་ལབ་ཇོ། དེ་འདྲས་མ་རེད། མི་གཅིག་གི་སྲོག་འགྲོ་ལབ་དུས་སྒང་ལ། དཔེ་གནད་འགག་ཆེན་པོ་རེད་བ། དེ་ནང་བཞིན་ག་ཚོད་ཀྱི་བོད་ནང་སྲོག་བློས་བཏང་ཡོད་རེད། ང་ཚོ་དེ་གང་ག་ལ་བསམ་ཤེས་བྱས་ནས་ལས་འགུལ་རབ་དང་རིམ་པ་སྤེལ་དགོས་ཀྱི་ཡོད་རེད། དངོས་གནས་བྱས་ན། མོ་གོ། གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་ཞལ་འདེབས་སློང་ཡ་ར་འདྲ། མི་གི་དཀྱིལ་མ་ལ་དོན་དགོས་ཡ་དང་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ། ད་ག་རང་གི་ཚོགས་པ། བོད་ཀྱི་གཞོན་ནུ་དང་བོད་ཀྱི་བུད་མེད་དང་བོད་ཀྱི་ཅི་ཅི་མ་མ་བོད་ཀྱི་སྤུ་གུ་དང་བོད་ཀྱི་ཕྲུ་གུ་དང་མང་པོ་ཅིག་གི་མིང་འཁྱེར་ནས་ད་ག་རང་བོད་ལ་བཙོང་། ད་ག་རང་བོད་ལ་བཙོང་རྒྱུ་གི་པེ་ཤག་སྒང་ལ་ངོམ། ཨ་ཚུགས་སྒང་ལ་ཁ་བཀྱག་ནས་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་རྣམ་འགྱུར་སྟོན་ཡོང་དུས་སྒང་ལ་དེ་ལ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་ངས་ཀྱི། གཞན་བོད་མིའི་སྒྲིག་འཛུགས་ལ་ངས་ཀྱི་ཁ་བཏང་དགོས་ས་ལ་ངས་བཏང་གི་ཡོད། མཛུབ་གུ་བཙུགས་དགོས་ས་ལ་བཙུགས་གི་ཡོད། ཧ་གོ་སོང་ཨ། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཀྱི་ཡོད། ཧ་གོ་སོང་ཨ། ལས་འགུལ་སྤེལ་གྱི་ཡིན་ན་ལས་འགུལ་ཧྲ་ཐག་ཐག་ཡང་དག་པ་མུ་མཐུད་ནས་སྤེལ་རོགས་བྱེད་ད། ཡིན་མདོག་མདོག་མེན་མདོག་མདོག་དེ་སུ་གང་ཅིར་དགོས་ཀྱི་ཡོད་མ་རེད། ལྷོ་ཁ་ལ་ཡང་དགོས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ལྷོ་ཁ་གི་ཞལ་ཆེམས་ལ་ནི་མང་པོ་ལབ་ཀྱི་འདུག་བ། དེ་ལྷོ་ཁ་ལ་ཡང་དགོས་ཀྱི་ཡོད་མ་རེད། ཡིན་མདོག་མདོག་མེན་མདོག་མདོག་དེ། ཧ་གོ་སོང་ཨ། འུ་ཐུག་རེད་མི་དེ། མི་དེ་འུ་ཐུག་རེད། ཧ་གོ་སོང་ཨ། འུ་ཐུག་དངོས་གནས་ཐབས་ཤེས་རྩ་བ་ཉིད་ནས་མི་འདུག་ག་རེ་བྱེད་དགོས་ག་རེ་བྱེད་དགོས། ཧ་གོ་སོང་ཨ། བསམ་བློ་ཡག་པོ་བཏང་ཡ་རེད་ད་ཁྱེད་རང་ཚོ་དངོས་གནས། ད་འདོད། ཁ་སང་ཅོ་རི་ཉི་མ་རྒྱལ་ལབ་ཀྱི་འདུག་ཨ། ད་ཁོ་གི་བྱེད་སྟངས་དེ་གི་ང་ཚོ་ང་རང་ཚོ་ཕངས་པོ་རེད་དེ། ད་ང་རང་ཚོ་རང་ལ་གྱོང་སྤྲད་སོང་། ཨ་ནི་ཕྱོགས་གཅིག་ནས་དངོས་གནས་ག་ལབ་དགོས་རེད། དོན་གྲུབ་ལྷ་དར་ཁོ་རང་འདྲ་པོ་ཅིག་ནས་ག་རེ་ཚོར་གྱི་རེད་ལབ་ནས། ཅོ་རི་ཉི་མ་ལབ་སོང་ཨ། ཡིན་གཅིག་མིན་གཅིག་སྐད་ཆ་གང་ག་ལ་སྡུག་པོ་བྱས་ནས་ལྟ་དགོས་ཀྱི་མ་རེད། ཡག་པོ་བྱས་ནས་མི་དེ་མི་ནང་བཞིན་བྱས་ནས་ལྟ་ད། དེ་ལས་གོ་བ་ཡོད་ཡོད་རེད། གོ་བ་ཡོད་རེད་ད། ཧ་གོ་སོང་ཨ། དེ། ཅོ་རི་ཉི་མ་གིས་དེ་འདྲས་ཅིག་ལབ་ཡོང་དུས་སྒང་ལ་ཅོ་རི་ཉི་མ་གིས་ང་ཚོ་ཆུ་བཞི་སྒང་དྲུག་དེ་དོལ་རྒྱལ་ཡིན་ལབ་ནས་ཁོ་གིས་ལབ་གི་ཡོད་རེད། དེ་ལབ་གི་ལབ་གི་ལ་ད་དུང་ཡིན་ནའི་ཡང་ཁོ་དང་ལྷོ་ཁ་ཡན་ཆད་འབྲེལ་བ་འདུག་ཨ་ནི་ལྷོ་ཁ་གི་བྱས་བཞག་རྒྱུ་དེ་དོན་གྲུབ་ལྷ་དར་ལ་ཡིན་ནའི་ག་རེ་ཚོར་གི་རེད་ལབ་དུས་དོན་གྲུབ་ལྷ་དར་དང་ལྷོ་ཁ་དང་འདི་དང་ཚང་མ་ཁོ་ཚོ་ཚང་མ་ད་མཐུན་ཡ་མཐུན་གོ་རེད། སྐད་ཆ་བཤད་བཤད་གོ་རེད། བཤད་པ་ལ་གང་འདུག་ག་ཡོད་རེད། ཡིན་ན་ཡང་ལྷོ་ཁ་གི་གྲོངས་འགྲོ་དུས་སྒང་ལ་འགྲོ་ཡག་གི་སྔས་ལ་ཁོས་གི་ཞལ་ཆེམས་ནང་ལོགས་ལ་ཁོས་ག་རེ་ལབ་ཡ་རེད་ལབ་ན། སྤྱན་རས་གཟིགས་ལ་གསོལ་བ་བཏབ་ཡོད་རེད། སྤྱན་རས་གཟིགས་ལ་དངོས་གནས་སྙིང་རྗེ་གི་ལྷ་དང་ནི་དད་པ་བྱེད་དགོས་ཡ་ཅིག་དང་ལབ་དུས་སྒང་ལ་དེ་ཁྱོད་རང་ཚོ་དོལ་རྒྱལ་ཚོགས་པ་ཁྱོད་རང་ཚོ་ལ་གོ་བ་རེད། ཅོ་རི་ཉི་མ་ཁྱེད་རང་ལ་གོ་བ་རེད། ཁ་སྡུག་པོ་བཤད་ལྷག་ཡོད་མ་རེད། ཕྱོགས་གཅིག་ལྟ་ན་མི་ཚེ་ཤི་མ་ཐུབ་དཀའ་ལས་རེད། ཕྱོགས་གཅིག་ལྟ་ན་མི་ཚེ་འདི་ཐུང་ཐུང་རེད་ད། ཐུང་ཐུང་རེད། བསམ་བློ་ཡག་པོ་བཏང་ཡ་རེད། འདི་ཁྱོད་རང་ཚོ་ལ་གོ་བ་རེད། ད་ཁྱོད་རང་ཚོ་རང་བཙན་རང་རྩོད་ཀྱི་ཡོད་པ་ཡིན་ན། རང་བཙན་ལ་རང་བཙན་རྩོད་ཀྱི་ཡོད་པ་ཡིན་ན་རེད། རྒྱ་མི་ལ་ཁ་གཏད་བཅག་གི་ཡིན་པ་ཡིན་ན་རེད། ང་རང་ཚོ་གི་ནང་དེ་ཡག་པོ་གཙང་མ་བཟོ་དགོས་རེད། ནང་འཁྲུག་བསྡད་ཡོད་རེད། ནང་འཁྲུག་དགོས་ཡག་གི་རྒྱུ་བ་རྒྱུ་མཚན་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་གི་དོལ་རྒྱལ་སོགས་ནས་ཨ་ནི་དེ་དམ་ཉམས་དང་དམ་ཚིག་འཁྲུག་གི་འདུག་རྐྱང་རྐྱང་ལབ་ཡོང་དུས་སྒང་ལ་དེ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། ཁ་ཤས་ཀྱིས་ད་འདོད་ཡིན་ནའི་འདི་སྐད་ཆ་གང་ག་ཡོད་ནས་ཨ་ནི་སྐད་ཆ་ཡིན་མདོག་ཁ་པོ་འདྲ་ཆགས་ཉག་ཁ་པོ་བཤད་ཀྱི་འདུག་ཨ། ཁྱོད་རང་ཚོ་རང་བཙན་རང་རྩོད་ཀྱི་ཡོད་པ་ཡིན་ན་རྩོད། ཡིན་ནའི་རང་བཙན་རྩོད་ཡ་ལ་ཨ་ལས་དང་པོ་ཁྱོད་རང་ཚོ་དོལ་རྒྱལ་བཞག་དགོས་ཀྱི་རེད་མ་གཏོགས་ཉག་ཏུ་ཉུང་མ་སྤྲད་ནས་ཁྱོད་རང་ཚོ་མཉམ་དུ་མཉམ་དུ་ཁྲིད་ནས་ཡོང་པ་ཡིན་ན་དེ་ཆག་སྒོ་སྡུག་ག་བྱེད་ཀྱི་རེད། ཧ་གོ་སོང་ཨ། ལྷོ་ཁ་འདྲ་བོ་ད་འདོད་མང་པོ་བཟོས་ཀྱི་རེད། ཧ་གོ་གི་ཡོད་ན། འདི་བྱས་ནས། འདི་བྱས་ནས་ཁ་དང་ཁ་བོ་དབྱེ་བ་འབྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལབ། ང་ཁ་བྲལ་བཏང་བཏང་འདོད་མེད་ད། ང་ཁ་བྲལ་བཏང་ཡ་དགའ་བོ་མེད། ང་དངོས་གནས་ངས་ཉི་མ་དང་པོ་ན་ཡིན་ང་དེ། དོལ་རྒྱལ་གྱི་དོལ་རྒྱལ་གསོ་བསྡད་མཁན་དེ་གསོ་མཁན་དེ་ཚོ་རྒན་པ་དེ་ཚོ་མགོ་ཡ་ཚུགས་ཀྱི་ཨ་ཡིན་ན་ལབ་ནས་ད་ག་ཚོད་ཅིག་སྟོང་པ་རུ་ཞིག་ངོམ་བསྡད་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་མགོ་ཡ་ཚུགས་ཀྱི་ཨ་ཡིན་ན་ལབ་ཅོ། ཡིན་ནའི་དེ་ཚོ་གི་སྤུ་གུ་དེ་ཚོ་ལ་ང་དངོས་གནས་ཤ་ཚ་གི། དེ་ཚོ་གི་སྤུ་གུ་དེ་ཚོ་ན་ཆུང་དེ་ཚོ་ལ་མ་འོངས་པ་གི་སོན་རྩ་དེ་ཚོ་ལ་དངོས་གནས་སྙིང་རྗེ་གི་འདུག་ག་རེ་བྱས་ལབ་ན་དེ་གི་རྒན་པ་དེ་ཚོ་གི་བྱེད་སྟངས་མ་ཤེས་ནས་དེ་སྤུ་གུ་དེ་ཚོ་དཀྱིལ་མ་ལ་བར་སྣང་གི་ལ་གཡུག་བཞག་གི་འདུག་ཡིན་རྒྱུ་དེ་སྤྱི་ཚོགས་སྦ་ར་སྒང་གི་སྤྱི་ཚོགས་རེད་དེ། སྦ་ར་སྒང་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་སྡོད་ཐུབ་གི་མི་འདུག་བདག་པོ་རྒྱག་དགོས་བསམ་ན་བདག་པོ་རྒྱབ་ཐུབ་གི་མི་འདུག་ཁ་ལ་ཁོག་པ་ནང་ཕར་མདུད་རྒྱག་ནས་ཕར་ཁོ་ར་སོ་སོ་སྒྲིག་འཛུགས་ལ་ཕར་ཁ་གཏད་བཟོས་སྡུག་ཅག་བཟོས། ཨེ་འདྲ་བྱེད་དུས་སྒང་ལ་དཀའ་ལས་ཁག་པོ་ཆགས་ཀྱི་འདུག་སྒྲིག་འཛུགས་ལ་ང་ཡང་དཔེ་སྙིང་ན་གི་འདུག་ད། ང་སྒྲིག་འཛུགས་ཀྱི་ཞེན་ཁོག་བྱེད་དགོས་མེད་ལ། དེ་རེད། སྒྲིག་འཛུགས་དེ་སོ་སོ་གི་སྒྲིག་འཛུགས་རེད། ཞེན་ཁོག་མ་བྱེད་རང་བྱེད་རེད། ཨ་ཁུ་སོ་ཨ། རྒྱ་མི་ལ་ཁ་གཏད་བཅག་ཡ་དེ་ཡོད་ན་མེད་ན་སྒྲིག་འཛུགས་དེ་རེད། སྒྲིག་འཛུགས་ལ་དགའ་པོ་མ་བྱེད་རང་བྱེད་རེད། ཡིན་ན་ཡང་སྒྲིག་འཛུགས་ཡང་ནོར་གྱི་འདུག་ན་ནོར་གྱི་འདུག་ལབ་ནས་ངས་བཤད་བསྡད་ཀྱི་ཡོད། ཧ་གོ་སོང་ཨ། ང་ལ་ན་ཚ་མང་པོ་ཡོད་སྒྲིག་འཛུགས་མཉམ་དུ། ཧ་གོ་སོང་ཨ། ཡིན་ན་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཤད་དགོས་ས་དེ་རྒྱ་རེད་ལབ་དུས་སྒང་ལ་ང་ཚོ་སྒྲིག་འཛུགས་མཉམ་དུ་བསྡད་ནས་ཕར་དགྲ་ལ་ཁ་གཏད་བཅག་དགོས་རེད་དེ། ང་རང་ཚོ་ནང་ལོགས་ལ་འགྲིག་གི་མི་འདུག་ལབ་ནས་པད་ཁོ་རང་ཆོས་ཀྱི་སྒང་ནས་འཁྱེར་ཡོང་ཡ་ལ་སོགས་པ། ཆོ་ག་གི་སྒང་ནས་འཁྱེར་ཡོང་ཡ་ལ་སོགས་པ་དེ་གང་ག་ན་ཚ་དེ་དེ་འདྲ་འཁྱེར་ཡོང་དུས་སྒང་ལ་འགྲིག་གི་མི་འདུག་ཧ་གོ་སོང་ཨ། འགྲིག་གི་མི་འདུག་ཏག་ཏག་བསྡད་ཀྱི་མི་འདུག་ད་གང་ལྟར་མེད། ད་ལྟ་ཁོ་རང་ལྷོ་ཁ་ཁོ་རང་གི་ལབ་ཡ་དེ། མི་རིགས་དབྱེ་འབྱེད་མ་བྱེད་ལབ་ཡ་དེ། ཁོ་མཐོང་ཡོད་ད། ཐ་མ་མཐའ་གཞུག་ལ་ ང་ཚོ་འབའ་ར་སྒང་གི་མི། བོད་ནང་གི་གཞིས་ལུས་མི་མང་གི་སྐུ་ཚབ་གཞི་རིམ་མི་མང་། འབའ་ར་སྒང་། འབའ་ར་སྒང་དེ་ནང་ལོགས་ལ་ཕར་འཛིང་ཚུར་འཛིང་བྱས་ནས་ཨ་ནི་ཕར་འབུད་རྒྱག་སྤོ་ཚུར་འབུད་རྒྱག་སྤོ་བྱས་ནས་བསྡད་ཡོད་རེད། དེ་ནང་ལོགས་ལ་ཨ་ནི་འགའ་ཤས་ཅིག་ལ་མི་ཁྱོད་སྤྲེལ་སྤྲེལ་རེད། ཁྱོད་འདྲེ་མ་རེད། ཁྱོད་ཅི་ཅི་རེད། ཁྱོད་གཉིས་གཉིས་རེད་ལབ་ཕར་ཕུད། དངོས་གནས་འདས་པའི་གི་ལོ་2023ནང་ལོགས་ལ་རེད་བ། ཧི་མ་ལ་ཡ་རི་རྒྱུད་ནས་བྱས་ནས་ཆ་ཚང་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་འདུག་ལངས་ཡོང་དུས་སྒང་ལ་ང་ཚོ་བོད་མི་མང་ལ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཞལ་ལ་བལྟས་ནས་འཛམ་བུ་གླིང་གི་འདི་འདྲའི་བྱམས་པོ་བྱས་འདུག་ཨ། དེ་འདྲའི་ང་ཚོ་ལ་བདག་པོ་བརྒྱབ་འདུག་ཨ། དེ་ཚོ་གི་རྒྱབ་དང་དཔུང་གི་བརྒྱུད་ནས་ང་ཚོ་ལ་རོགས་པ་དེ་འདྲའི་རག་འདུག་ཨ་ལབ་ནས་གྲོང་མི་དེ་གི་མཐོང་ཡོད་རེད། ཧ་གོ་སོང་ཨ། ཞེས་2023གི་གྲོས་ཚོགས་ནང་ལོགས་ནས་བྱས་ནས་ཁྱོད་རང་ཚོ་གི་མི་རིགས་དབྱེ་འབྱེད་བྱས་པའི་གི་སྒང་ནས་མི་རིགས་དབྱེ་འབྱེད་འགོ་བཙུགས་ནས་བྱས་ནས་ངའི་སྒང་ལ་ཁྱོད་རང་ཚོ་བབས་ཡིན་པ། སུ་སུ་གི་བབས་ཡིན་ངས་ཤེས་མ་དགོས་པ་བྱས། ངའི་སྒང་ལ་བབས་ཡིན་པ། ཧ་ལས་པ་ར། ད་ང་ཁྱོད་རང་ཚོ་གི་བཤད་སྟངས་དེ་ལ་དང་པོ་ད་རིང་ཁྱོད་རང་ཚོ་གི་ཁ་ཤས་ཅིག་གི་བཤད་སྟངས་དེ་ཚོ་ལ་མཆན་རྒྱག་སྟངས་དེ་ཚོ་ལ་བལྟས་པ་ཡིན་ན། ཁྱེད་རང་ཚོ་འཛོམས་ས་ལ་ང་ག་རེ་བྱས་འཛོམས་དགོས་རེད། ཁྱོད་ཚོ་གིས་ང་བོད་པ་མ་རེད་ལབ་ཡིན་པ་ཁ་ཤས་ཀྱིས། ཁྱོད་རང་ཚོ་ཁ་ཤས་ཀྱིས་ང་ལ་ཁྱོད་རང་ཁམས་པ་ནང་ལ་ཡོང་མི་དགོས་ཨ། ཁྱོད་རང་མར་ཕུད་ཚར་ཡིན་ད་ལབ་ཡིན་པ། ག་རེ་བྱེད་ག་ཡོང་དགོས་རེད། དེ་འདྲ་བཤད་ནས་མ་འགྲིག་པ་མི་འདུག་ཨ། ར། མ་འགྲིག་པ་མི་འདུག་ཨ། དེ་འདྲ་བཤད་ནས། ག་ལ་ཁྱོད་རང་ཚོ་གིས་རང་ཕར་འབུད་རྒྱག་སྤོ་མ་ཚར་བསྡད་རོ་ཨ། ཨ་ནི་མ་ཤེས། མ་འགྲིག་པ་མི་འདུག་ཨ། དེ་ག་གཅིག་པུ་ཚིག་མ་བལྟས་པའི་རིང་ང་ལ་ཁྱོད་རང་ཚོ་གིས་ང་ལ་སྨྱོན་མ་ལབ། ཞང་བཙུན་མ་ལབ། སྨན་བཙུན་མ་ལབ། ཏོ་རི་ངན་རྫས་གང་ག་ལ་རེད། དཀོན་མཆོག་གསུམ། ང་མི་དངོས་གནས་སྤྱི་ཚོགས་དྲ་རྒྱ་དོན་མི་དགོས་ངས་ག་རེ་བྱས་ལབ་ན་ཞབས་འདྲེན་ཞུ་མི་དགོས་ངས། ཡིན་ནའི་འུ་ཐུག་ནས་མཐའ་མ་དོན་པ་རེད་དེ། དོན་པ་སྒང་ལ་ཁྱོད་རང་ཚོ་གི་དེ་འདྲས་ཀྱི་སྐྱོན་འཛུགས་སྡུག་ཅག་དེ་འདྲས་ངན་པ་དེ་འདྲས་བྱས་ཡོང་དགྲ་བསགས་བྱས་ཡོང་དུས་སྒང་ལ་ང་ལ་ག་ཚོད་གྱོང་ཡོད་མེད་དེ་ངས་ཧ་གོ་གི་རེད་དེ། ནས་མིག་གིས་མཐོང་བསྡད་ཡ་དེ་གྲོངས་འགྲོ་ངས་ཁོ་རང་གིས་ནས་མ་མཐོང་བ་མ་རེད་བ། མ་གོ་བ་མ་རེད་བ། ཧ་མ་གོ་བ་མ་རེད་བ། ག་ལ་ད་ག་རང་ནོར་བུ་ལྷ་མོ་ཁྱོད་རང་ཚོ་གི་གྱང་ནང་ལོགས་ནས་མཉམ་དུ་འཆམ་འཆམ་པོ་བྱས་འགྲོ་བསྡད་མཁན་གྲངས་ཀྱི་རེད་བ། སྒྲོལ་དཀར་ལྷ་མོ་དང་ཁྱེད་རང་ཚོ། བསོད་ནམས་ལྷ་མོ་དང་ཁྱེད་རང་ཚོ། ཁོ་ཏིག་ཙི་ནས་ཧ་གོ་ཡོད་རེད་བ། དངོས་གནས་བུ་མོ་འདི་དངོས་གནས་ཆབ་སྲིད་ལ་འབྲེལ་བ་ནི་མི་འདུག་དངོས་གནས་གཅིག་ནི་མི་འདུག་གཉིས་ནི་མི་འདུག་རེད་ནི་ང་རང་ཚོ་གི་ད་བོད་པ་གཅིག་པ་ཡིན་ནི་ལབ་གི་འདུག་ད་འདོད་ཡིན་ནི་དེ་དེ་མྱངས་སོང་ཨ་ལབ་ནི། འགྲོ་རེ་ངེད་ལ་ཁོ་གི་དངོས་གནས་མི་རིགས་དབྱེ་འབྱེད་མ་བྱེད་རོགས་བྱས་ལབ་ཡ་དེ། གོ་བ་དེ་ཤུགས་ཆེན་པོ་འདུག་ཨ། ད་ང་ཚོ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ལས་འགུལ་མི་ཐོག་ནས་མི་ཐོག་ནས་སྤེལ་དགོས་ཀྱི་ཡོད་རེད། སོ་སོ་གི་འོས་རག་ཡ་ཆེད་དུ་དང་རྐུབ་བཀྱག་རག་ཡ་ཆེད་དུ་དང་པེ་ཤག་རག་ཡ་ཆེད་དུ་གཅིག་པོ་མེད་པ་བྱས་ནས་ལས་འགུལ་ཟེར་མཁན་དེ་མི་ཐོག་ནས་སྤེལ་དགོས་ཀྱི་ཡོད་རེད། ཁ་ཤས་ཁྱོད་རང་ཚོ་ཁ་ཤས་ཅིག་གིས་ང་འོག་ལ་ཕ་གིའི་ག་ས་ཡུ་ཊུབ་ནང་ལོགས་ལ་མཆན་རྒྱབ། ག་བ་ག་ས་ལ་མཆན་རྒྱབ་བྱས་ནས་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་ག་རེ་བྱོས། ཁྱོད་རང་ཚོ་ག་རེ་བྱས་ཤག་ཨ། ངས་འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ཨ་རི་འདྲ་པོ་ལུང་པ་ལ་སླེབས་ནས་ལས་ཀ་ཅིག་མ་བྱས་ནས་ངས་དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་འགུལ་རྐྱང་རྐྱང་སྤེལ་བཞག་ཡོད། ཧ་གོ་སོང་། ངས་ལས་འགུལ་རྐྱང་རྐྱང་སྤེལ་བཞག་ཡོད། ཁྱོད་རང་ཚོ་ག་རེ་བྱས་བཞག་ཡོད། ད་འདོད་མོ་UN་གི་མདུན་ལ་སྐད་འབོད་རྒྱག་ག་སླེབས་མ་སོང་། ཁྱོད་རང་ཚོ་རྒྱ་ཡིན་པ་ག་རེ་བག་ཆགས་བཞག་ཡོད། ང་སྐད་འབོད་རྒྱབ་ས་ལ་འགྲོ་གི་མེད། ང་མི་མང་པོ་འཛོམས་ས་ལ་འགྲོ་གི་མེད། ཐེངས་ག་ཚོད་ངེད་ཀྱིས་དེ་ནས་མར་འགྲེལ་བཤད་རྒྱབ་ཚར་ཡིན། ལའིབ་སི་ཊི་རིམ་ནི། ཚང་མ་གཅིག་ནང་བཞིན་བྱེད་དགོས་ཆགས་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཁ་ཤས་ཅིག་གིས་བྱས་ཡིན་ལབ་ནས་ཨ་ནི་ང་ཚོ་གང་ག་བྱེད་དགོས་ཡ་འདྲ་བོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་། ཨ་ནི་ང་ཚོ་གིས་མཐོང་གི་ཡོད་མ་རེད། ལྷོ་ཁ་བསྡད་པའི་རིང་སྐབས་ལ་ཁོས་གིས་དངོས་གནས་ལས་འགུལ་ག་ཚོད་སྤེལ་འདུག་ལས་འགུལ་ག་ཚོད་བརྩམས་འདུག་ང་ཚོ་གིས་མཐོང་ཡོད་མ་རེད། ད་ལྟ་ཡིན་ནའི་ཁོ་ལ་རྒྱ་མི་སོ་པ་ལབ་ཀྱི་ཡོད་པ་ཡིན་ནའང་འདྲ། རྒྱ་མི་སོ་པ་ལབ་མཁན་བྱུང་བ་ཡིན་ནའང་འདྲ། རྒྱ་ལ་དགོས་ངེས་དགོས་ཡ་དེ་བྱེད་ཀྱི་འདུག་ལབ་མཁན་ཡིན་པ་ཡིན་ནའང་འདྲ། ལབ་ཡོད་རེད། ག་ཅི་ལབ་ན་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ད་ལྟ་ངས་ཁྱོད་རང་ཚོ་ལ་འདི་ག་སེ་ལབ་ཡིན་ཨ། ང་ཚོ་བོད་པ་ལ་སྐྱེས་ཚར་བའི་རྗེས་ལ་རྒྱ་གི་ལས་ཀ་ཅིག་དང་བྱེད་མཁན་ཅིག་དང་ཨ་ཡོད་ཡིན་ན་ལབ་ནས། རྒྱ་མི་སོ་པ་ཅིག་དང་ཡོད་ཨ་ཡིན་ན་ལབ་ནས་ངས་འདི་འདྲས་ལབ་ཡིན། ཧ་གོ་སོང་། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ད་རིང་ཁོང་ལྷོ་ཁ་ང་རང་ཚོ་གི་མིག་གི་མདུན་ལ་སོ་སོ་སོ་ གཟུགས་པོ་ལ་མེ་བཏང་མེ་སྤར་ནས་འགྲོ་ཤག་ར། ཨ་ནི་ཚང་མ་ལོ་བད་གོ་ར། ག་ལབ་དགོས་རེད། ད་ལྷོ་ཁ། དཔའ་བོ་ལྷོ་ཁ་ཟེར་གཅིག་ཡིན་པ་རོ། ཨ་ནི། ད་ག་རང་ལབ་དགོས་རེད་ངེད་ཀྱིས། ང་ཚོ་སྤྱི་ཚོགས་ནང་ལོགས་ལ། ཧ་ལམ་ཧ་ལམ། དེ་UN་གི་མདུན་ལ་མེ་རྒྱག་ན་རེད། གཅིག་Free Tibet་ལབ་ནས་ཤི་བ་ཡིན་ན་རེད། ཨ་ནི་ཞེ་པོ་ཡིན་པ། གཞན། བོད་པ་ག་འདྲས་དང་ག་འདྲས་ཡིན་ན་ཡང་རེད། བོད་པ་ཕྱེད་ཀ་ཡིན་པ་ཡིན་ན་ཡང་རེད། འཕྲོ་བརླག་འགྲོ་ན། འགྲོ་བཅུག་ཡ་མེད་རེད་ལབ་ཅིག་ད་ག་རང་སྤྱོད་པ་གི་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། ངེད་ཀྱི་ལས་འགུལ་སྤེལ་ཡ་ལབ་ཡ་དེ། མི་གཅིག་དང་གཉིས་བང་བསྒྲིགས་ནས་ཕ་གི་ལ་མེ་སོ་སློག་ཡ་ལབ་ཀྱི་ཡོད་མ་རེད་ད། ངེད་ཀྱི་ལས་འགུལ་སྤེལ་ཡ་ལབ་ཡ་དེ་མི་ལ་རྙོག་དྲ་བཤད་ཡ་ལབ་ཀྱི་ཡོད་མ་རེད་ད། ངེད་ཀྱི་ལས་འགུལ་སྤེལ་ཡ་ལབ་ཡ་དེ་ང་རང་ཚོ་གི་མི་ལ་སྤྱང་པོ་བཟོ། ང་རང་ཚོ་གི་མི་ལ་གོ་བ་བླུག་ང་རང་ཚོ་གི་མི་དེ་ཡར་འཕེལ། ང་རང་ཚོ་གི་མི་དེ་ནང་ལོགས་ལ་བྱམས་དང་སྙིང་རྗེ་གི་བཀང་ནས་ཕར་འཕེལ་དགོས་ཡ། ཧ་གོ་སོང་ཨ། ང་རང་ཚོ་གི་ནང་ཁོག་ནང་ཁོག་ལ་ཡིད་ཆེས་སྐྱེ་ཡ། ཡིད་ཆེས་རྙེད་ཡ། ངེད་ཀྱི་ལས་འགུལ་འདི་ལ་འོ་རེད། ང་རང་ཚོ་གི་བོད་པའི་བུ་ལ་བོད་པའི་བུ་མོ་གི་ཡིད་ཆེས་རྙེད་ཡ། བོད་པའི་བུ་མོ་ལ་བོད་པའི་བུ་གི་ཡིད་ཆེས་བྱེད་ལོ་ཡ། བློས་བཀལ་ཐུབ་ཡ། ཕ་མ་གི་སྤུ་གུ་ལ་བློས་བཀལ་ཐུབ་ཡ། སྤུ་གུ་གི་ཕ་མ་ལ་བློས་བཀལ་ཐུབ་ཡ། ངོ་འདི་དགོས་ཀྱི་ཡོད་རེད་ང་ཚོ་ལ། སྦ་ར་ཁང་གི་མི་རེད། བཟའ་ཚང་བར་ལ་ཡིད་ཆེས་རྙེད་ཡ། ང་ཚོ་འདི་འདྲ་བྱེད་ཐུབ་ཀྱི་རེད་པས་ལབ་ནས་ང་ཚོ་ངའི་ལས་འགུལ་དེ་འདི་ལ་གོ་རེད། ཧ་གོ་སོང་། གཞོན་ནུ་གི་ཡིན་ན་གཞོན་ནུ་གི་སོ་སོ་ནང་ལོགས་ལ་གཅིག་གིས་གཅིག་ལ། གྲོགས་པོ་ནང་ལོགས་ལ་ཡིད་ཆེས་རྙེད་ཐུབ་ཡ། གྲོགས་མོ་ནང་ལོགས་ལ་ཡིད་ཆེས་རྙེད་ཐུབ་ཡ། བུ་དང་བུ་མོ་བར་ལ་ཡིད་ཆེས་རྙེད་ཐུབ་ཡ། ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན། ཡིན་ན་ཡིན་བསམ་བསམ་འདྲ་བོ་ཅིག་ཡིན་ལ་མེད་ལ་མེད་པ་བྱས། བརྩེ་དུང་ནང་ལྷུང་པ་ཡིན་ན་ཡིན་ན་ཡིན་ལབ་ཡ་ཅིག་ཡིན་ལ་མེད་ལ་གེམ་རྩེ་རྟག་པར་རེ་ཞིག་གཅིག་གིས་གཅིག་ལ་མགོ་སྐོར་བཏང་ཡ་དེ་འདྲས་མེད་པ། ང་ཚོ་དེ་འདྲས་ཀྱི་ལས་འགུལ་ཅིག་བརྩམས་ཐུབ་ཀྱི་རེད་པས། ལས་འགུལ་ཅིག་སྤེལ་ཐུབ་ཀྱི་རེད་པས་ལབ་དེ་ངས་དེ་འདྲས་འདྲ་བོ་ལབ་ཀྱི་ཡོད་རེད། ཕ་མ་གིས་སྤུ་གུ་སྐྱོང་ཐུབ་ཡ། སྤུ་གུ་གིས་ཕ་མ་རྒན་པ་ལ་བྱམས་དང་སྙིང་རྗེ་དང་དུས་ཚོད་སྤྲད་ཐུབ་ཡ། ལྟ་ཐུབ་ཡ། དོ་སྣང་སྤྲད་ཐུབ་ཡ། རྒན་པའི་གི་ཆུང་བ་ལ་སྐྱོར་ཐུབ་ཡ། ངེད་ཀྱི་ལས་འགུལ་དེ་འདྲས་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ནས་ང་རང་ཚོ་གི་ནང་ལོགས་ལ་ཁ་ཤས་ཀྱིས་རྒྱལ་དར་སོ་སོ་བོད་ཀྱི་རྒྱལ་དར་འཕྱར་ཡ་ལ་འདུག་གི་ཡོད་མ་རེད། འགྲིག་གི་ཡོད་རེད། ད་ལོ་ལ་ཐེངས་གཅིག་གསུམ་བཅུ་དུས་དྲན་རེད་བ། དེ་འདྲའི་འདྲ་བོ་གཅིག་དང་ཨ་ནི་ཐེངས་གཅིག་དང་གཉིས་དང་གསུམ་དང་ཨེ་འདྲ་ཅིག་བོད་ཀྱི་རྒྱལ་དར་དེ་གནམ་ལ་འཕྱར་ནས་ད་ཅིག་ངོམ་རྒྱུ་ཡོད་ན་ངོམ་པ་རེད། མ་གཏོགས་གཞན་ཁུ་སིམ་མེར་རེད་དོ། ལས་འགུལ་སྤེལ་ན། ཡིན་གཅིག་མིན་གཅིག་ཚང་མ་སྐད་འབོད་བརྒྱབ་ནས་ཇུ་ལུས་ལ་དོན་ནས་པྲོ་ཊེསི་བྱས་ནས། སྐད་བརྒྱབ་ནས་སེམས་ཁམས་འཕྲོད་བསྟེན་འཁྲུག་དགོས་ཀྱི་ཡོད་མ་རེད། ད་སེམས་ཁམས་འཕྲོད་བསྟེན་འཁྲུག་དགོས་ཀྱི་ཡོད་ནས་ཐེངས་གཅིག་ཡིན་པ་ཡིན་ན་རེད། ངས་སྐད་འབོད་ཡག་ད་ཅི་ཅིག་ངས་དད་པ་ཁེངས་ཡག་འགྲོ་བ་དང་ངས་རྒྱག་བསམ་ནས་བརྒྱབ། དེ་རྗེས་ལ་སོ་སོ་སོ་གི་ལས་འགུལ་བརྩམས་ནས་ལས་འགུལ་སྤེལ་ནས་སོ་སོ་གི་བོད་པའི་གི་ནང་ལོགས་ལ་བོད་པའི་གི་སྤུ་གུ་དང་ན་གཞོན་དང་ཕོ་མོ་དང་རྒན་པ་དང་ཆུང་བ་དང་ཚང་མ་ལ་གྲྭ་པ་དང་ཨ་ནེ་དང་ཚང་མ་ལ་གོ་བ་བླུག་ཡ་ཡོད་རེད་བ། ཚང་མས་སོ་སོ་སོ་འགན་ཅིག་ཨེ་འདྲ་འཁྱེར་ཐུབ་ཡ་ཡོད་རེད་བ། དེ་འདྲས་མ་བྱེད་པ་བྱས་པད་ཁོ་ར་ལའིཀ་སྟོང་པ་བཞག་པ་ཡིན་ན་བཞག་ཅིང་མ་བཞག་ཅིང་མ་ཨ་ནི་ཆབ་སྲིད་ཀྱི་ཅིག་སླེབས་འགྲོ་འདུག་ལབ་ན་གང་ག་ལོ་ག་ལོག་རེད། འབུ་ལ་བྱི་རིལ་བླུགས་ན་ཞིག་ཨ་ནི་འབུ་གང་ག་ཡར་ལངས་ཡོང་གི་ཡོད་ཞིག་འགྲོ། ཧ་ལས་རོ། དེ་འདྲའི་ར་བོ་བྱེད་ཀྱི་འདུག་ཁ་ཤས་ཀྱིས། དེ་འདྲ་ཡིན་དུས་སྒང་ལ་དཔེ་བློ་ཕམ་པོ་རེད། དེ་ནང་ནས་ཁ་ཤས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཡིན་ལ་ནི་ཤེས་ལ་མ་ཤེས་ལ་མགོ་ཚོས་ལ་མ་ཚོས་ལ་ཨ་ནི་ཆབ་སྲིད་ཀྱི་སྒང་ལ་ཇུས་གཏོགས་ཀྱི་རྣམ་པ་ནས་ཨ་ནི་མི་ལ་དགྲ་བསགས་ནས་ཨ་ནི་ཚིག་ངན་དང་རྩུབ་ངན་དང་རྡོ་རིང་ངན་ཚད་མཆན་རྒྱབ་ངན་ཁ་ནས་ཤེས་དྲག་མ་རེད་བ་གདོང་སྟོན་དགོས་རེད་བ། ཨ་ནི་ཊེ་ལི་གྷི་རམ་ནང་ལོགས་ལ་ཁ་གི་བཤད། ཨ་ནི་ཡི་གེ་བྲིས་དགོས་ས་དེ་བ་ལ་པ་མཆན་ནང་ལོགས་ལ་རྡོ་རིང་ངན་ཚད་བྲིས་ཡོང་དུས་སྒང་ལ་དངོས་གནས་བླ་མ་གྲྭ་པ་ལབ་ཡ་མི་འདུག་དེ་ཚོ་གས་དེ་འདྲས་མཆན་རྡོ་རིང་ངན་ཚད་རྒྱག་ཡོང་དུས་སྒང་ལ། སྙིང་རྗེ་དེ་འདྲ་འདྲ་བོ་གི་བོད་རང་བཙན་རྩོད་ཆོ་ཆེ་ཡོད་རེད་བསམ་གི་འདུག་ཨ། ཕན་ག་རེ་ཐོགས་ཡོད་རེད་བསམ་གི་འདུག་མི་སྐོར་ཆགས་ཐུབ་མི་འདུག་ཨ་ལས་དང་པོ་ག་རེ་རང་བཙན་རྩོད་ཡ་བསམ་ཡས་བྱ་ཨ། ཨ་ལས་དང་པོ་མི་ཆགས་མི། ཧ་གོ་སོང་ཨ། ཞེ་པོ་ཅིག་ང་ཚོ་མཐོང་རོགས་ཨ། ངས་ད་ག་བཤད་མེད་དོ། ད་ལྟ་བར་དུ་ངས་རེ་རེ་གཉིས་གཉིས་ལ་མཛུབ་བཙུགས་ནས་བཤད་ཡིན་པ། ངས་ཚང་མ་མགོ་ཚོས་ནས་ཧ་གོ་ནས་ངས་བཤད་ཡིན་མ་གཏོགས་ད་ག་ཚོད་ངས་མི་ལ་མཛུབ་བཙུགས་མེད་ད། ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཆུ་ཚོད་ཚོད་ལ་ཨ། དེ་དཔལ་འབྱོར་ཅིག་རག་རོགས་བྱས་ན། རྐུབ་བཀྱག་ཅིག་རག་རོགས་བྱས་ན། མིང་ཅིག་རག་རོགས་བྱས་ན་བསམ་ནས་ད་ག་ཅིག་ངུ་ཤ་བརྒྱབ་ནས་བརྒྱབ་ནས་ཨ། མི་དཀྱིལ་མ་ལ་ངུ་མི་དགོས་ན་ངུ། ཨ། སྐྱག་རྫུན་བཤད་མི་དགོས་ན་བཤད། དཀྲོག་གཏམ་སྤེལ་མི་དགོས་ན་སྤེལ་བྱས་ནས་ཨ། ཁྲམ་པ་ཧམ་པ་གང་ག་བཤད་ཀྱི་ཡོད། མིག་གིས་མཐོང་མྱོང་། ང་མི་ཁྱོད་རང་ཚོ་དྲ་རྒྱ་གི་སྒང་ནས་ལྟ་གི་ལྟ་གི་ལས་ང་ཧ་གོ་གི་འདུག་ཁྱོད་རང་ཚོ་སྐྱག་རྫུན་བཤད་ཀྱི་ཡོད་པ། ཧ་གོ་ས། དེ་འདྲའི་ཚང་མ་ཡིན་དུས་གང་ལ་དེ་འདྲའི་ནང་ལོགས་ལ་ང་ཚོ་འཛུལ་ཞུགས་བྱེད་འདོད་མི་འདུག་གཞན་མེད་ན་རང་བཙན་ལབ་ཡ་དེ་ང་རང་ཚོ་གི་དོན་དག་ལ་རེད། ང་རང་ཚོ་གི་འབྱུང་ཁུངས་ཀྱི་ངོ་སྤྲོད་ཅིག་རེད། བོད་རང་བཙན་ཟེར་མཁན་དེ་ལོས་ཡིན། ཡིན་ད་ཡིན། ཡིན་ན་ཡང་དེ་རང་བཙན་རྩོད་པ་ལ་ཡིན་ལ་མེད་ལ་གི་རང་བཙན་དེ་རྩོད་པ་ལས་མ་རྩོད་པ་ཡག་གི་རེད། ག་རེ་བྱས་ན་དེ་འདྲའི་འདྲ་བོ་བྱས་ཡོང་དུས་གང་ལ་ཨ་ནི་འགའ་ཤས་ཀྱིས་མགོ་སྐོར་རྐྱང་རྐྱང་བཏང་། མགོ་སྐོར་རྐྱང་རྐྱང་བཏང་། ཁ་སང་ལྷོ་ཁ་གི་ཁ་ཆེམས་ནང་ལོགས་གཅིག་ཁྱེད་རང་ཚོ་ལྟ་ཨ། ལྷོ་ཁ་གི་ཁ་ཆེམས་ལབ་ནས་མང་པོ་ལབ་ཀྱི་འདུག་བ། ལྷོ་ཁ་གི་ཁ་ཆེམས་ལབ་ནས་ཁྱེད་རང་ཚོ་གི་ལྷོ་ཁ་གྲོངས་ཡག་གི་སྔས་ལ་གཅིག་བི་ཌི་ཡོ་འདྲ་ཊི་ཤར་བྷུ་ལུ་གོན་ནས་འདྲ་བྱས་ནས་བཤད་ཀྱི་འདུག་བ། འདི་གཅིག་པོ་ལབ་ཀྱི་ཡོད་ས་རེད། འདི་གཅིག་པོ་མ་རེད་ད། དེ་གི་སྔས་དེ་བ་ལས་ལྷོ་ཁ་གི་མང་པོ་ལབ་ཚར་བ་རེད། པེ་ཤག་འགའ་ཤས་ཅིག་གི་དོན་དག་ལ་བོད་རྩ་དོན་སྒང་ལ་མཇལ་དྲི་ངན་འདྲ་བོ་ཅིག་ཡིན་པ་ཡིན་ན་ཧ་ལས་པའི་གི་ཐབས་སྡུག་པོ་རེད། དེ་འདྲའི་ལས་ཀ་མ་ལས་ན་ཡག་གི་རེད་ད་ལབ་ནས། དེ་འདྲའི་ལབ་མཁན་གྱི་མི་ཅིག་ཡིན་དུས་སྒང་ལ། ད་ཁྱོད་རང་ཚོ་གི་ལྷོ་ཁ་གི་ཞལ་ཆེམས་དང་ལྷོ་ཁ་གི་ཞལ་ཆེམས་ལབ་པ་ཡིན་ན། དེ་སྐད་ཆ་ལྷོ་ཁ་གི་བཤད་བཞག་རྒྱུ་གི་སྔས་མ་སྔས་མ་བཤད་བཞག་རྒྱུ་དེ་ཚོ་ལ་ཁྱོད་ཚོ་གི་གོ་བ་གོ་དགོས་ཀྱི་རེད་ལ་གུས་བརྩི་བྱེད་དགོས་ཀྱི་རེད། ཧ་གོ་སོང་ཨ། དེ་འདྲའི་གུས་བརྩི་བྱས་པ་ཡིན་ན། ད་ང་ཚོ་བསམ་བློ་བཏང་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒྱ་གི་པེ་ཤག་ཁོག་པ་གི་ནང་ལ་རྒྱག་ན་རེད། རྒྱ་གི་པེ་ཤག་རྒྱག་ན་རེད། ཕྱིའི་ལུང་པ་གི་པེ་ཤག་རྒྱག་ན་རེད། སོ་སོ་རྩ་དོན་དུ་དཀྲུག་བསྡད་མཁན་ཅིག་ཡིན་པ་ཡིན་ན། དགོས་ས་རེད་དེ་མ་རེད། དེ་ཚོ་རེ་རེ་གཉིས་གཉིས་ང་ཚོ་གི་རྩིས་སྤྲད་དགོས་ས་ལ་སྤྲད་དགོས་ཀྱི་རེད་དེ་མ་རེད་པས། གཞན་པ་ཕྱི་རྒྱལ་ཁབ་ཀྱི་བདག་པོ་རྒྱག་ན་རེད་མ་རྒྱག་ན་རེད། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་དེ་དང་དེ་འདྲ་བའི་དེ་ཚོ་རྩིས་སྤྲད་དགོས་ཀྱི་རེད་དེ་མ་རེད་པས། དེ་མ་སྤྲད་པ་ཡིན་ན་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་རྐུབ་བཀྱག་སྒང་ལ་བསྡད་མཁན་ཡན་ཆད་ཀྱིས་དེ་དང་དེ་མཉམ་དུ་གྲོགས་པོ་སྒྲིག་བྱས་ནས་དེ་འདྲས་རང་བྱས་ནས་འགྲོ་གི་རེད། ཨ་ནི་འདས་པའི་རིང་ལ་དེ་འདྲས་རང་བྱེད་ཀྱི་ཡོད་རེད་ལབ་ནས་བཤད་མཁན་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། བཤད་མཁན་ཁྱོད་རང་ཚོ་རེད། ང་ད་དང་པོ་ད་རིང་སྐྱེས་རྒྱུ་སྤུ་གུ་རེད་བ། ཆབ་སྲིད་ནང་ལོགས་ལ་རེད་བ། ངས་ཀྱི་འགྲིག་གི་མི་འདུག་ལབ་ཡ་དེ་ཚོ་གང་ག་ངས་ད་ག་རང་ལབ་གོ་རེད། རེ་རེ་གཉིས་གཉིས་ཁྱོད་དང་ཁྱོད་ཁྱོད་དང་ཁྱོད་ལབ་ནས་ངས་མཛུབ་གུ་བཙུགས་ནས་མར་སྟོན་གོ་རེད། ཤོང་གི་འདུག་དང་མི་འདུག་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་། ཤོང་གི་མི་འདུག་བསམ་ལ་ཡིན་ན། ང་ཚོ་ཚང་མ་གཅིག་སྒྲིལ་ལ་མ་སླེབས་རང་སླེབས་རེད་ད། མི་རིགས་དབྱེ་འབྱེད་བྱེད་ཡ་གི་དེ་སྐད་ཆ་ཁོ་རང་ཡོད་མ་རེད། ད་ལྷོ་ཁ་གི་མི་རིགས་དབྱེ་འབྱེད་མ་བྱེད་ཨ་ལབ་ཡ་དེ། ལྷོ་ཁ་གི་རང་གྲོགས་པོ་ཁྱོད་རང་ཚོ་གི་ང་ལ་བྱེད་སྟངས། ང་ཚོ་སྤྱི་ཚོགས་ནང་ལོགས་ལ་པད་མ་བཀོད་པ་བོད་པ་རེད་དང་མ་རེད་ལབ་ཡ་འདྲ་བོ་དང་། ང་ཤར་པ་རེད་ནེ་པ་ལི་རེད་ལབ་ཡ་དང་། འདི་དང་འདི་དང་འདི་དང་ཁྱོ་ག་རྒྱ་གར་རེད། སྐྱེ་དམན་བོད་པ་རེད། ཁོ་གི་པ་ཕ་རྒྱ་གར་རེད་ལབ་ཡ་འདྲ་བོ་དེ་འདྲའི་གི་སྐད་ཆ་སྒང་ནས་ཁོ་གི་གོ་བ་འདི་བླུགས་པ་རེད། ག་ལབ་ན་ཁོ་གི་འདི་མཐོང་རེད་བ། ཁོ་གི་གོ་བ་འདི་བླུགས་པ་རེད། འདི་ཁྱོད་རང་ཚོ་ལ་རེད། མེ་ལོང་ལྟ་ཤེས་ཀྱི་ཡོད་ན་འདི་ཁྱོད་རང་ཚོ་ལ་རེད། ཁྱོད་རང་ཚོ་ལྟ། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་རྡོག་རྩ་གཅིག་སྒྲིལ་ལ་སླེབས་དགོས་ཀྱི་འདུག་ལབ་དུས་ག་ལ་མཐའ་མ་མཐའ་གཞུག་ལ་ཡར་སྐོར་མར་སྐོར་ག་ཚད་བཤད་ན་བཤད་མ་བཤད་ན་མ་བཤད། ལྷོ་ཁ་གིས་ག་རེ་པུ་རུབ་བྱས་ཡོད་རེད་ལབ་ན། ཁོ་རང་འདྲ་པོ་བྱས་ན་བོད་རྩ་དོན་གྱི་དོན་དག་ལ་སོ་སོ་གི་ཡོད་བཞག་པའི་གི་གཟུགས་པོ་ཡན་ཆད་སོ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 ་གི་མེ་བརྒྱབ་ནས་བཏང་ཐུབ་ཀྱི་ཡོད་ལབ་དུས་གང་ལ། དེ་གི་ག་རེ་པུ་རུབ་བྱེད་ཀྱི་ཡོད་རེད་ལབ་དུས་སྒང་ལ། མི་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། དངོས་གནས་བོད་རྩ་དོན་ལ་ག་ལབ་དགོས་རེད། མི་དེ་དངོས་གནས་བརྟན་པོ་ཞེ་པོ་ཅིག་ཡོད་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲས་ཀྱི་རྟགས་དེ་སྟོན་ཡོང་དུས་སྒང་ལ། དེ་གི་བརྒྱུད་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་གོ་དགོས་ཀྱི་ཡོད་རེད་ལབ་ན། མི་དེ་འདྲས་འདྲ་བོ་ཅིག་སོ་སོ་གི་གཟུགས་པོ་ཨེ་འདྲས་བྱས་ནས་གློད་འགྲོ་གི་འདུག་ལབ་དུས་སྒང་ལ། དངོས་གནས་ང་རང་ཚོ་གི་རྩ་དོན་དང་ཆབ་སྲིད་ལ་ག་ཚོད་ཀྱི་ཤ་ཚ་གི་མེད་འགྲོ། ག་ཚོད་ཀྱི་བྱམས་སྙིང་རྗེ་མེད་འགྲོ། ག་ཚོད་ཀྱི་ག་རེ་བྱེད་དགོས་ཡིན་ན། ངས་ག་ཚོད་བྱས་ནས་ཉུང་དྲགས་ཀྱི་འདུག་ངས་ག་རེ་བྱེད་དགོས་ཡིན་ན་བསམ་གྱི་མེད་འགྲོ་ལབ་ནས་བསམ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ཚང་མ་ཡིན་དུས་སྒང་ལ། དེ་འདྲའི་གི་བློས་བཏང་ཆེན་པོ་བྱེད་རྒྱུ་དེ་སྒང་ལ། ཁྱེད་རང་ཚོ་འགའ་ཤས་ཅིག་གིས་མཐོང་ཆུང་བྱས་ནས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་ལ་ཞེད་སྣང་བསྐུལ། ང་རང་ཚོ་གི་བུ་དང་བུ་མོ་དེ་ཚོ་ལ་འབར་ཉོག་བརྒྱབ། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་ལ་ཁ་བྲལ་བཏང་། ཨ་ནི་ང་རང་ཚོ་གི་སྒྲིག་འཛུགས་དེ་ལ་ཁ་གཏད་བཅག་གི་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་གི་སྒྲིག་འཛུགས་དང་སྒྲིག་འཛུགས་ནང་ལོགས་ལ་ཁ་ཤས་ཅིག་རུ་ཏོག་འདུག་ལབ་པ་ཡིན་ན། དེ་དབྱེ་བ་དཔྱད་ཤེས་དགོས་ཀྱི་ཡོད་རེད། ང་ཚོ་གི་ཆབ་སྲིད་ཀྱི་གོ་རྟོགས་མི་འདུག་ལབ་ཡ་དེ། སྒྲིག་འཛུགས་ལབ་པ་ཡིན་ན་སྒྲིག་འཛུགས་ནང་ལ་ཁ་ཤས་ཅིག་རུ་ཏོག་མཐོང་རོགས། ཨ་ནི་སྒྲིག་འཛུགས་ཁོ་རང་སྡུག་ཅག་རེད་ལབ་ཡ་དེ། དེ་ང་ཚོ་ནོར་གྱི་ཡོད་རེད། ཧ་གོ་སོང་ན། སྒྲིག་འཛུགས་ནང་ལ་ཁ་ཤས་ཅིག་རུ་ཏོག་འདུག་ལབ་པ་ཡིན་ན། དེ་རུ་ཏོག་དེ་ང་ཚོ་གི་མར་བཏོན་ཐུབ་བྱས། ཡག་ག་ཅིག་ང་ཚོ་ཡར་བླུག་ཐུབ་དགོས་ཀྱི་ཡོད་རེད། སྒྲིག་འཛུགས་དེ་མེད་ན་མེད་ཐབས་རེད། དེ་བྱས་ནས་མཐའ་མ་མཐའ་གཞུག་དེ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་བབས་དགོས་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་དེ་ལ་ཐུག་ཡོད་རེད། ག་རེ་ལབ་ན། ང་ཚོ་སྒྲིག་འཛུགས་དེ་མེད་ན་མེད་ཐབས་རེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་99་ད། 91། དེ་འདྲའི་བྱས་ནས་ཡོང་དུས་སྒང་ལ་རྒྱ་མི་གིས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་135་བཞུགས་ཀྱི་ལབ་གསུང་གི་ཡོད་རེད་དེ། ཡིན་ནའི་རྒྱ་མི་གིས་ཁོ་རང་ག་རེ་འདོད་འདོད་དང་། ག་རེ་དུས་ཚོད་མནར་ནས་ག་རེ་བྱེད་དགོས་འདུག་འོ་དེ་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་མི་གི་ཞེ་ས་དེ་ངོ་མ་དེ། སྐྱབས་མགོན་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་སྒྲིག་འཛུགས། སྒྲིག་འཛུགས་དེ་གལ་ཆེན་པོ་རེད། རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་གིས། སྐྱབས་མགོན་རིན་པོ་ཆེ་ཁོང་རང་གཅིག་པོ་མིན་པ་བྱས་སྒྲིག་འཛུགས་ཅིག་བཟོས་ནས་བོད་མི་མང་ལ་འདི་སྒྲིག་འཛུགས་འདི་ཁྱོད་རང་ཚོ་གི་ཡིན་ད། བདག་པོ་ཉར་ཨ། བོད་རྩ་དོན་རྩོད་ལེན་བྱེད་དགོས་རེད་ད། འདི་སྒྲིག་འཛུགས་འདི་ཉར་དགོས་རེད། སྒྲིག་འཛུགས་འདི་བཟོས་པ་རེད་བ། རྐང་བཙུགས་ནས་སྒྲིག་འཛུགས་འདི་བཟོས་ནས་བཞག་ཡོད་དུས་སྒང་ལ་འདི་སྒྲིག་འཛུགས་འདི་ང་ཚོ་གི་བདག་པོ་མ་རྒྱབ་སུས་བདག་པོ་རྒྱག་གི་རེད། འདི་སྒྲིག་འཛུགས་འདི་མེད་ན་མེད་ཐབས་རེད་ལབ་ནས་ངས་ལབ་དགོས་ཀྱི་རྒྱུ་མཚན་འོ་དེ་རེད། ཁྱེད་རང་ཚོ་རང་བཙན་རྩོད་ན་རྩོད། དབུ་མ་རྩོད་ན་རྩོད། མཐའ་མ་མཐའ་གཞུག་ལ། རང་བཙན་དང་དབུ་མ་ལ་ནི། ཁྱོད་རང་ཚོ་གོ་བརྡ་འཕྲོད་ཀྱི་མི་འདུག་བསམ་ན། ཁྱོད་རང་ཚོ་བགྲོ་གླེང་བྱེད་དགོས་ན་བྱེད། རེད་བ། ཡིན་ནའི་རང་བཙན་དང་དབུ་མ་ལ་ནི་ང་རང་ཚོ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་མེ་སོ་ལོག་འདུག་ཤོར་འགྲོ་གི་ཡོད་ན། འཕྲོ་བརླག་འགྲོ་གི་ཡོད་ན། ང་རང་ཚོ་ནང་ཁུལ་ནང་ཁུལ་ལ་གཅིག་གིས་གཅིག་ལ་ཏིབ་རེ་བྱས་བརྩད། སྨྱོན་པ་བཟོས། སྨད་འཚོང་མ་བཟོས། སྡུག་རུས་ངན་བྱས་བྱས། ཨེ་འདྲས་བྱས་ནས་མི་རིགས་དབྱེ་འབྱེད་བྱས་བྱས་ནས་ང་རང་ཚོ་ནང་ལོགས་ལ་གཏོར་བཤིག་བཏང་གི་ཡོད་པ་ཡིན་ན། ཨེ་འདྲས་རང་བཙན་འདྲ་བོ་དང་དབུ་མ་འདྲ་བོ་རྩོད་ཆོ་ཡོད་མ་རེད། དེ་ལས་བཙུགས་ཀྱི་དེ་ལས་ཀྱང་དེ་ལས་དངོས་གནས། སྐྱེ་བའི་རྗེས་ལ་ཤི་རྒྱུ་ནི་རེད་ཨ། ཨ་ཆ་ཁ་ས་སུས་ཡོད་ལས་ཀྱང་། ཧ་གོ་སོང་ཨ། མ་གཏོགས་ག་རེ། ག་རེ། ག་རེ་བྱས་ནས་ཨ། ཕན་ག་རེ་ཐོགས་ཀྱི་འདུག་དེ་ཆབ་སྲིད་ཕན་ཐོགས་ཡོད་རེད་པས། ཕན་ཐོགས་ཡོད་མ་རེད། དེ་བྱས་ནས་ངས་ལབ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་མང་ཆེ་ལ་མི་འདུག་ཟེར་ནས། ཆབ་སྲིད་ལབ་དུས་སྒང་ལ་ཧ་ལམ་མ་སོང་ན་དེ་གྲོས་ཚོགས་སྤྱི་ཟླ་3པ་དང་སྤྱི་ཟླ་9པ་མ་གཏོགས་མེད་པ་འདྲ་ཞིག་ཧ་ལམ་མ་སོང་ན་དེ་ག་ས་སྤྱི་འཐུས་དང་དེ་ཚོ་མ་གཏོགས་ཆབ་སྲིད་མེད་པ་ནང་བཞིན། ང་རང་ཚོ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་ཡིན་དུས་སྒང་ལ་དབུ་མའི་ལམ་གྱི་སྒང་ནས་མ་འགྲོ་རང་འགྲོ་རེད། ཡིན་ནའི་ང་རང་ཚོ་ནང་ལོགས་ལ་ད་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་ཡོད་རེད། རང་བཙན་རྩོད་ཀྱི་ཡོད་ན་རྩོད་ན། རང་བཙན་རྩོད་མཁན་ལ་ཁ་བཏང་རེད་ལབ་འགྲོ། བཏང་ཡིན། ག་རེ་བྱེད་གས། བཏང་ཡིན། བཏང་དགོས་ས་ལ་བཏང་ཡིན། རང་བཙན་རྩོད་མཁན་གཅིག་པོ་མ་རེད། དབུ་མའི་ལམ་རྩོད་མཁན་ལ་ངས་ཡག་ཐག་ཆོད་ད་ཁ་བརྡུང་བཏང་ཡིན། ག་ལ་དབུ་མའི་མགོ་སྐོར་ཚུགས་མི་འདུག་ལབ་ནི། འདི་བྱས་ནས་མི་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་གྱི་རྙོག་གླེང་འདི་སླེབས་རེད་བ། ཁྱོད་ཚོ་དབུ་མའི་ལམ་གྱི་ག་རེ་ཟ་ལས་འགུལ་སྤེལ་ཡ་ལབ་ཡ་དེ་ག་རེ་ཏམ་བོ་ལ་རྩེ་ཡ་དང་ཨ་ནི་མི་ལ་ལོ་ཊི་རི་སྟོན་ཡ་འདི་རེད་འདི་རེད་པས་མ་རེད་བ། དབུ་མའི་ལམ་གྱི་གོ་རྟོགས་བླུག་དགོས་ཀྱི་ཡོད་རེད་བ། དབུ་མའི་ལམ་གྱི་ལས་འགུལ་སྤེལ་ནི་མ། བྱམས་དང་སྙིང་རྗེ་ཕར་སྤེལ། འཕེལ། བུ་ལ་བུ་མོ་བུ་མོ་ལ་བུ། མི་ལ་བདག་པོ་རྒྱབ། ཕ་མ་དང་སྤུ་གུ་བར་ལ་བྱམས་དང་སྙིང་རྗེ་དེ་ཚོ་སྤེལ་གོ་བ་སྤེལ་བྱས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་གོ་རྟོགས་དེ་འདུག་སྤེལ་ཡོང་དུས་སྒང་ལ། ཨོ་དེ་ཡག་པོ་འདུག་ཨ། དེ་ང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་དང་མི་རིགས་ལ་ཕན་ཡག་གི་ཨ་ནི་གནས་ཡག་དང་གསོན་ཡག་དང་དེ་འདྲའི་སྒང་ལ་རེད་འདུག་ཨ་ལབ་ནི་གོ་རྟོགས་འཕེལ་གྱི་རེད་བ། ཡོད་མ་རེད། དབུ་མའི་ལམ་གྱིས་བྱེད་ཀྱི་ཡོད་མ་རེད། ངས་དབུ་མའི་ལམ་ལ་ཁ་གཏོང་ད་ཡིན། ཁྱོད་ཚོ་རང་བཙན་རྩོད་མཁན་གཅིག་པོ་ཁ། ཁྱོད་ཚོ་ཨམ་ཅོག་སྲུང་དགོས་མ་རེད། ཁྱོད་ཚོ་གཅིག་པོ་ན་ཚ་རྒྱག་དགོས་མ་རེད། ངས་དབུ་མའི་ལམ་ལ་ཁ་གཏོང་ཡག་དེ་ཅིག་བཏང་ཡིན། འདས་པའི་རིང་ང་ལ་ལོ་བཞི་ལྔ་འདི་གས་དབུ་མའི་ལམ་སྒང་ལ་ངས་གོ་རྟོགས་སྤེལ་ཡིན། དབུ་མའི་ལམ་གྱི་ཚོགས་པ་ག་འདྲས་ཀྱི་གོ་རྟོགས་དེ་འདྲས་སྤེལ་སོང་། ངས་དབུ་མའི་ལམ་སྒང་ལ་འདི་གས་མང་པོ་ངས་བཤད་ཡིན། སོ་སོ་གིས་དོ་སྣང་བྱེད་ཀྱི་མ་རེད། མི་བྱེད་མཁན་ལ་རྒྱབ་སྐྱོར་བྱེད་ཀྱི་མ་རེད། མཐོང་མཁན་སྤྲད་ཀྱི་མ་རེད། ང་ཚོ་གི་སྤྱི་ཚོགས་རང་འདི་འདྲས་རེད། ཧ་གོ་སོང་ཨ། མཐའ་མ་མཐའ་གཞུག་ལ་ལྷོ་ཁ་གིས་འདས་པའི་རིང་ང་ལ་བྱས་བྱས་འདུག་ཨ། བྱས་བྱས་འདུག་ཨ། ཡིན་ནའི་འགྲོ་ཚར་བའི་རྗེས་ལ་གཞི་ནས་ད་མི་གང་ག་ཁུམ་ཡོང་གི་ཡོད་རེད། མི་གང་ག་གོ་ཡོང་གི་ཡོད་རེད། ཡིན་ནའི་འདི་ལ་འདི་གང་ལ་ཁ་ཤས་ཀྱིས་ལབ་ཀྱི་འདུག་ཨ། ལྷོ་ཁ་གིས་ང་ཚོ་མི་མང་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡོད་རེད་ལབ་ཀྱི་འདུག་ཨ། ལྷོ་ཁ་གིས་མི་མང་རྡོག་རྩ་གཅིག་སྒྲིལ་བཟོ་ཐུབ་ཡོད་རེད་བསམ་གྱི་མི་འདུག་དྲང་པོ་ཤོད། ང་ཚོ་མི་ཁོ་རང་ཨེ་འདྲས་རེད། ཡིན་ལ་མེད་ལ། ཕྱོགས་གཅིག་ནས་མི་མང་ལྷོ་ཁ་ལ་རྒྱ་འགྲོ་ཚར་ད། ལྷོ་ཁ་ལ་རྒྱ་འགྲོ་ཚར་རེད། མི་མང་ཁོ་རང་ཚོ་གི་བསམ་བློ་བཏང་ནས། ཨ་ཙི། མི་གཅིག་གིས་དངོས་གནས་ང་ཚོ་གི་དོན་དག་ལ་དངོས་གནས། ང་ཚོ་ཚང་མའི་གི་དོན་དག་ལ་དངོས་གནས་སོ་སོ་གི་གཟུགས་པོ་ལ་མེ་བརྒྱབ་ནས་ང་ཚོ་མིག་གིས་མཐོང་ཡ་ཡོད་པ་ཅིག་ཨེ་འདྲས་ཅིག་བྱས་སོང་ཨ་བསམ་ནས། རང་དབང་མེད་པའི་གི་མི་མང་སླེབས་ཡོང་གི་ཡོད་རེད། ཤོར་ཤོར་ཤོར་ལ་ཤོར་ཡོང་གི་ཡོད་རེད། རེད་བ། དེ་བྱས་ནས་ལྷོ་ཁ་གིས་བྱས་སོང་མ་ལབ། མི་མང་གིས་སླེབས་ཀྱི་ཡོད་རེད། ཨ་ནི་མི་མང་གིས་ག་དུས་སླེབས་ཀྱི་ཡོད་རེད། མི་མང་གིས་དེ་དུས་སླེབས་ཀྱི་ཡོད་རེད་ཅབ། ལྷོ་ཁ་ཡོད་མ་རེད། ལྷོ་ཁ་ཡོད་དུས་སྒང་ལ་ཁྱེད་རང་ཚོ་འདུག་སླེབས་ཡོད་ན། ཨ་ནི་ཉམས་ཡོད་རེད་བ། ཨ་ནི་རྩ་དོན་ལ་རྩོད་ལེན་བྱེད་ཡ་ཡོད་རེད་བ། རྩ་དོན་ངོམ་ཡ་ཡོད་རེད་བ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་དོ་སྣང་མ་བྱེད་ལབ་ཀྱི་འདུག་ལབ་མཁན་དེ་ཚོ་ལབ་ཕོད་ཀྱི་མ་རེད་བ། སྤུ་གུ་དེ་ཚོ་འཇིགས་ཀྱི་མ་རེད་བ། ཞེད་སྣང་བྱེད་ཀྱི་མ་རེད་བ། ང་རང་ཚོ་གི་ཨ་མ་བུ་མོ་དེ་ཚོ་ངོ་ཚ་ནས་གབ་དགོས་ཀྱི་མ་རེད་བ། རེད། ངས་སྐད་ཆ་མགོ་ཚོས་བསྡད་མི་མང་། སྐད་ཆ་ཨེ་འདྲས་རེད། དེ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་གང་ག་ཨེ་འདྲས་རེད། 50-50། དེ་འགྲིག་གི་ཡོད་མ་རེད། དེ་འདྲས་འགྲིག་གི་ཡོད་མ་རེད། ང་ཚོ་མི་རེད་བ་ལས་ཆོག་ད་ལོ་16 17 18 19 20 སྙིང་རྗེ་སྤུ་གུ་རེད་ལབ་ནས་བཞག་ཞུ་ད། དེ་གི་སྒང་ལ་ད། ག་ལ་གང་འཚམ་ཉམས་མྱོང་བསགས་ཡིན། སྐད་འབོད་རྒྱག་ག་འགྲོ་ཡིན། མི་ག་འདྲ་ག་འདྲ་འདུག་ཧ་གོ་སོང་། ད་ག་ལ་གང་འཚམ་ཅིག་སོ་སོ་གི་མི་ཚེ་ཅིག་སྐྱེལ་དགོས་ཀྱི་ཡོད་རེད། རྩ་དོན་ཅིག་རྩོད་དགོས་ཀྱི་ཡོད་རེད། ང་རང་ཚོ་གི་མི་རབས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། ང་རང་ཚོ་གི་རིག་གཞུང་ཡང་འཛིན་དགོས་ཀྱི་ཡོད་རེད། ཨ་མ་ལས་འགུལ་དཔེ་མང་པོ་འདུག་ལས་ཀ་དཔེ་མང་པོ་འདུག་ལབ་ནི། ད་ལས་ཀ་དེ་སུས་ལས་ཀྱི་རེད། གང་ག་བང་བསྒྲིགས་ནི་ཡ་ནི་ཨ། ཡིན་ནའི་ད་རིང་ལྷོ་ཁ་གི་ཁོ་རང་གི་དངོས་གནས་བློས་བཏང་བྱེད་ཡ་དེ་ང་ཚོ་ལ་གོ་བ་དཔེ་ཆེན་པོ་རེད་ད། ང་ཚོ་ལ་དཔེ་གོ་བ་ཆེན་པོ་རེད། དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལ་ནི་དེ་UN་ལ་གཅིག་པོ་གོ་བ་མ་རེད་ད། དེ་རྒྱ་མི་ལ་གཅིག་པོ་མ་རེད་ད། དེ་ང་ཚོ་བོད་པ་ལ་རེད་ད། ང་ཚོ་ནང་ཁུལ་རེད། ཧ་གོ་སོང་ཨ། དེ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཧ་གོ་སོང་ཨ། འདས་པའི་རིང་ལ་དངོས་གནས་ད་ལྟ་བར་དུ་མ་བྱུང་མགྱོགས་ཀྱི་དངོས་གནས་འོས་བསྡུ་གི་སྐབས་ལ་ཡང་དངོས་གནས་ཞབས་འདྲེན་ཧ་ལས་པ། ཧ་ལས་པ་གཏོང་ཉེ་པོ་ལས་ཀ་ཅིག་བྱས་ཡོད་དུས་སྒང་ལ། ག་བ་ཕྱོགས་ནས་ལྟ་ནས་གཟབ་དང་ཟུབ་དང་བཟོ་ལྟ་ཅི་ཡང་མི་འདུག་ཨ་བསམ་ནས། ཧང་སངས་ནས་ད་བད་ཁོ་རང་འུ་ཐུག་ནས་ཡིད་ཐང་ཆད་ནས། ད་བསྡད་ནས་ད་ཆོས་མི་འདུག་ཨ་བསམ་ནས། ད་ཅིག་བྱས་ནས་བྱེད་དགོས་བསམ་ནས། དང་པོ་ནས་ཁོ་གྲ་སྒྲིག་བྱས་འདུག་ཨ། ཁོ་གི་བི་ཌི་ཡོ་ཨེ་འདྲ་མང་པོ་བཟོས་འདུག་ཨ། ཁྱེད་རང་ཚོ་གི་ད་རིང་དང་པོ་ད་རིང་འདི་བ་ལ་ཞལ་ཆེམས་དང་ཞལ་ཆེམས་ལ་འགྲོ་འདུག་ཨ། འོ་དེ་གང་ག་དུས་སྟོན་བཟོས་འདུག་ཨ། དངོས་གནས་བྱས་ན་ཁྱོད་རང་ཚོ་གི་གཡས་གཡོན་གྱི་མི་དེ་ཚོ་ལ་ཨེ་ཝེར་ནེ་སི་ཡོད་པ་ཡིན་ན་དུས་སྟོན་ནས་རང་ལམ་སང་ཨེ། ཁྱོད་རང་གཅིག་བྱེད་རོགས་ཡོད་ས་རེད་ལབ་ནི། ཁོ་ཉོ་མོ་ཡིན་གཅིག་མིན་གཅིག་ང་ཚོ་མི་5000་ཡོད་ད། མི་500་ཡོད་ད་ལབ་ནི་ལབ་མཁན་དེ་ཚོ་མི་ཡིན་གཅིག་མིན་གཅིག་གཉིས་དེ་མཉམ་དུ་ག་བ་འགྲོ་ན་མཉམ་དུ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 ་བཞག་ན་མ་གཏོགས། དེ་ཁ་སང་ཨེ་འདྲས་ཨེ་འདྲས་བཤད་གི་འདུག་ད། ཁ་སང་ཨེ་འདྲས་ཨེ་འདྲས་བཤད་གི་འདུག་ད་ལབ་ནི་དོ་སྣང་བྱེད་དགོས་རེད་བ། ངས་ཀྱི་ལབ་ཡ་དེ་ཨེ་ཝེར་ནེ་སི་ལབ་ཡ་དེ་ད་ག་རང་ལབ་དགོས་རེད། མི་ལ་ཨེ་ཝེར་ནེ་སི་དགོས་ཀྱི་ཡོད་རེད་ལབ་ནི། ངས་འདི་ནས་མར་ཨེ་ཝེར་ནེ་སི་བཤད་དུས་སྒང་ལ་ཁྱོད་རང་ཚོ་གི་ཤིཊ་ཤོ་ཡིན་ན་ཅི་ས། ཁྱོད་རང་ཚོ་གི་རྡོ་རིང་ངན་ཚེ་ས། ངས་ཀྱི་ཡུ་ཊུབ་ཅེ་ནལ་ག་ཚོད་འཕྲོ་བརླག་བཏང་ཡིན་པས་བཞི་ཐམ་པ། ད་འདོད་ཨིན་སི་ཊ་གྷ་རམ་འདི་ལ་ཡང་མེད་པ་བཟོས་ལྔ། ད་འདོད་བེན་བྱེད་དགོས་ན་བྱེད་དགོས་ཀྱི་རེད་བྱེད། ག་རེ་ཨང་སང་ཡ་རེད། ང་མི་གཅིག་རེད། དགའ་དགོས་ཅིག་ཁྱད་པར་ཤོར་མ་རེད། ཡིན་ནའི་ངས་ཀྱི་ཤེས་བསྡད་ཡ་ཨེ་ཝེར་ནེ་སི་ཅིག་འདུག་ཨ། དེ་མི་གཅིག་ལྷོ་ཁ་འདྲ་བོ་ཅིག་ཡིན་པ་ཡིན་ནའི། If I knew him before, ངས་སྐྱོབ་ཐུབ་ཀྱི་ཡོད་རེད། ཧ་གོ་སོང་། ངས་ངོ་ཤེས་ཀྱི་ཡོད་ན། ཧ་ལོ་ལབ་ནས་ངས་ཕོན་བཏང་ནས་ངས་སྐད་ཆ་བཤད་ཀྱི་རེད། སྐྱོབ་ཐུབ་ཀྱི་ཡོད་རེད། ཨེ་འདྲ་འགྲོ་དགོས་ཡ་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་ནང་ལོགས་ལ་འདི་གང་ག་ཆགས་ཀྱི་ཡོད་པ་ཧ་གོ་གི་གོ་གི་གོ་བཞིན་དུ་ད་འདོད་ཡ་མེད་རེད་འདུག་ཨ། ད་ག་རང་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་ངས་ཀྱི། མི་ཕྱེད་ཀ་ཅིག་འཕྲོ་བརླག་འགྲོ་སོང་ནས་ཕངས་ཀྱི་འདུག་ལབ་དགོས་དེ་རྒྱུ་བ་རྒྱུ་མཚན་ངས་དེ་ལ་བཤད་ཀྱི་ཡོད་རེད། ག་ལབ་ན་ང་ཚོ་འབའ་ར་སྒང་གི་མི་རེད། མི་ལུས་རིན་ཆེན་གསེར་ལབ་དེ་ངས་རྒྱུ་མཚན་འདི་ལབ་ཀྱི་ཡོད་རེད། མི་ལ་མི་སྐྱེ་གི་ཡོད་མ་རེད། ཁྱེད་རང་ང་ཚོ་གི་ཕོ་གསར་མོ་གསར་དེ་ཚོ་ལྟ་ད། དགའ་པོ་བསྒྲིགས་ནས་ལོ་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། ཆང་ས་རྒྱག་ཐུབ་ཡ་གི་བློ་ཁོག་ཡོད་མ་རེད། ག་ལབ་ན་ད་འདོད་བློ་སྐྱེ་ཡ་ལ་ལྷག་ཡོད་རེད། ཁ་ཤས་ཆང་ས་བརྒྱབ་ཚར་སྤུ་གུ་སྐྱེས་ཚར་ཡུལ་ད་འདོད་ཡིན་ནའི་བློ་སྐྱེ་ཐུབ་ཡ་ཡོད་མ་རེད། གཡུག་འགྲོ་ངེས་ཡོད་རེད། རྐང་བཙུགས་ནས་མགོ་སྐོར་བཏང་ནས་བཞག་ངེས་ཡོད་རེད། དེ་འདྲས་ཀྱི་ཕན་ཐོགས་ཀྱི་ཡོད་མ་རེད། ཡིན་མདོག་མདོག་མིན་མདོག་མདོག་དེ་རྩ་བ་ཉིད་ནས་མ་བྱེད་ལབ་ནས། ཁྱེད་རང་གི་པར་སོ་ནལ་ལའིཕ་ལ་ཡིན་ན་རེད། ལབ་ཨིན་ཊ་རེ་སི་སྒང་ལ་ཡིན་ན་རེད། སོ་སོ་གི་ཧོ་བི་སི་སྒང་ལ་ཡིན་ན་རེད། ཁྱེད་རང་གི་རྩ་དོན་སྒང་ལ་ཡིན་ན་རེད། ཁྱེད་རང་གི་ཇོབ་སྒང་ལ་ཡིན་ན་རེད། ཁྱེད་རང་ཕ་མ་སྤུན་ཀྱག་གི་རི་ལེ་ཤན་དང་གྲོགས་པོ་གྲོགས་མོ་དང་སུ་དང་སུ། ཨི་ཝན་ཁྱེད་རང་གི་ལས་ཀ་མཉམ་དུ་ལས་མཁན་གྱི་ལས་རོགས་མཉམ་དུ་ཡིན་མདོག་མདོག་མིན་མདོག་མདོག་དེ་མ་བྱེད། འདི་བྱས་ནི་ལབ་ཀྱི་ཡོད་རེད། A fair enemy. དེ་ཡག་གི་རེད་ལབ་ནི། དེ་ངས་དགྲ་རེད་ད་ལབ་ནི་ཧ་གོ་གི་རེད་བ། ཁོ་རྒྱབ་ཀྱི་རེད་ད་ལབ་ནི་ཧ་གོ་གི་རེད་བ། ཡིན་ལ་མེད་ལ་བྱེད་དུས་སྒང་ལ། དོགས་པ་མང་བ་སྐྱེས་ནས་དེ། དོགས་པ་ཁོ་རང་རང་ན་ཚ་རེད། དེ་རྒྱ་གི་ན་ཚ་རེད། དེ་ང་ཚོ་བོད་པའི་གི་ན་ཚ་ཁོ་རང་མ་རེད། ད་དེ་དེ་རིང་ཁ་སང་ང་ཚོ་བོད་པ་ནང་ལོགས་ལ་བཤིག་ཚར་འདུག་བ། བོད་པ་ནང་ལོགས་ལ་བོད་པ་གང་ག་ཅང་ཅང་། ཨ་ནི་དོགས་པ་ཚ་བོ། མགོ་སྐོར་བཏང་ཆོག་ཆོག་མགོ་སྐོར་བཏང་མཁས་པོ། ཁ་སྙན་པོ། གྲབས་ཆ་འཁྲབ་ཡ་ལ་དགའ་པོ། དཔེ་ལེ་བཤད་ཡ་ལ་དགའ་པོ། དཀྲོག་གཏམ་སྤེལ་ཡ་ལ་དགའ་པོ། ག་ནས་སླེབས་ཡོད་རེད། ད་ང་ཚོ་སྤྱི་ཚོགས་ཁོ་རང་ཡིན་འདྲ་རེད་བ། དེ་ཡི་བྱས་ནས་ཡིན་ས་རེད་བ། སྙིང་རྗེ། ངས་དེ་ནས་མ་སྙིང་དང་མཆིན་པ་དང་གང་ག་མ་བཏོན་ནས་བཤད་པ་ཡིན་ནའི། འགའ་ཤས་ཀྱིས་ངས་དཔེ་ལེ་བཤད་ཀྱི་ཡོད་པའི་བཟོ་འདྲ། འགའ་ཤས་ཀྱིས་ངས་ཁྲམ་པ་བཤད་ཀྱི་ཡོད་པའི་བཟོ་འདྲ། འགའ་ཤས་ཀྱིས་ངས་མགོ་སྐོར་བཏང་གི་ཡོད་པའི་བཟོ་འདྲ། ངས་མགོ་སྐོར་བཏང་ནས་ཁྱེད་རང་ཚོ་ལ་ང་ལ་ག་རེ་རག་གི་རེད། ངས་དུས་ཚོད་འཕྲོ་བརླག་རང་བཏང་གི་ཡོད་རེད་ཁྱེད་རང་ཚོ་དེ་འདྲ་ལ། ཁྱེད་ཚོ་ལ་མགོ་སྐོར་བཏང་ནས་ང་ལ་ག་རེ་རག་ཡོད། དངོས་གནས་བསམ་བློ་ཡག་པོ་བཏང་དང་། ད་འདོད་ཡིན་ནའི་ཁ་ཤས་ཀྱི་དངོས་གནས། མི་ཚང་མ་གཅིག་པ་མ་རེད། We have to know that. མི་ཚང་མ་གཅིག་པ་མ་རེད། ཁྱེད་ཚོ་ཁ་ཤས་སྐད་འབོད་རྒྱག་ཞེ་དྲག་གལ་ཆེ་ཐུབ་ཀྱི་མེད་བ། ཀླད་པ་གཡུག་ཐུབ་ཀྱི་མེད་བ། སྐད་འབོད་རྒྱག་པ་at least ད་ཤོག་ལས་ཅོ། མ་རེད། ང་ད་སྐད་འབོད་རྒྱག་ཡ་ལས་ལྷག་བྱེད་ཐུབ་ཀྱི་ཡོད། ངེད་ཀྱི་སྐད་མིད་པ་རང་འགག་སོང་ན་ང་བཤད་དགོས་ས་ལ་ངས་ག་རེ་བཤད་ག་ཨོ་ས། ང་སྐད་འབོད་རྒྱག་ས་ལ་ཡོང་ནས་མི་དེ་འདྲ་མང་པོ་སྐད་འབོད་རྒྱག་ས་ལ་སླེབས་ཀྱི་ཡོད་རེད། དེ་ནང་ལོགས་ལ་ང་མི་གཅིག་ཡོད་ནས་ཐོས་པ་མཐོང་གི་རེད་པས། གོ་གི་རེད་པས། ག་རེ་ཁྱད་པར་ཤོར་གི་རེད། དེ་ལས་ང་མི་གཅིག་ཆོས་ནི་ཁོ་རང་དོ་སྣང་ཁོ་རང་བྱེད་ཀྱི་མི་འདུག་ན་དེ་སྡུག་ཅག་རེད། དོ་སྣང་ད་བྱེད་ཀྱི་འདུག་ཨ། སོ་སོ་ནང་ལོགས་ལ་ཡིན་ན་ཡིན། ཕྱི་ལ་ཡིན་ན་ཡིན། དོ་སྣང་བྱེད་ཀྱི་འདུག་ཨ། དེ་དོ་སྣང་བྱེད་ལ་དུས་ཚོད་འགོར་གི་ཡོད་རེད་ད། ཁྱེད་ཚོ་ཁ་ཤས་ཧ་ལས་ན་ཕ་གིའི་UN་གི་མདུན་ལ་ཡོང་ནས་ཆུ་ཚོད་2་3་4། ཁ་ཤས་ད་ཆུ་ཚོད་འདི་འདྲའི་མང་པོ་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ཨ། ཡིན་ནའི་ང་ཚོ་དེ་ལ་ཉིན་དང་མཚན་དུས་ཚོད་བཏང་ནས་ཅིག་བྱེད་ཀྱི་ཡོད་ན། མོ་བྱེད་ཀྱི་མི་འདུག་ལབ་བྱས། ང་ར་སུ་ལ་པུ་རུཕ་བྱེད་དགོས་ཀྱི་མེད་ད། By the way, okay? ང་སུ་ལ་གང་ཅི་ལ་པུ་རུཕ་བྱེད་དགོས་ཀྱི་མེད། འདས་པའི་རིང་ལ་ང་འདི་ག་གི་སྤྱི་ཚོགས་ནང་ལོགས་ལ་མྱངས་དང་མྱངས་བསྡད་པའི་སྐབས་ལ་དེ་ནོར་བུ་ལྷ་མོ་དང་འདྲེ་མོ་དང་དེ་ཚོ་མཉམ་དུ་རང་འདི་གྲོང་གྲོང་ལྷོ་ཁ་ཡ་མཉམ་དུ་ཡོད་རེད། ང་ལས་རྒྱུ་འབྲས་ཉོ་དགོས་ཡ་མེད། ང་ངོ་ཡི་ཤེས་ཀྱི་མེད། ད་ག་རང་ལ་བྱ་བཞིན་ཏག་ཏག་རེད། ཧ་གོ་སོང་ཨ། ད་བོད་པ་རེད་ཅིག་བོད་དོན་དག་ལ་བྱས་པ་རེད། དེ་འདྲའི་སྒང་ལ་ད་ང་དངོས་གནས་ཁྱོད་ཚོ་གི་ལབ་དགོས་ཡ་མ་རེད། ང་ཡོང་སྙིང་འདོད་ཀྱི་འདུག་ང་ཤོར་ཤོར་ཡིན། ཡིན་ན་ཡང་བསམ་བློ་བཏང་དགོས་ཀྱི་འདུག་སྔས་མ་ཡང་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་འགྲོ་བ་ཡིན། ག་རེ་བྱས་སོང་། ད་ལན་ཡང་ཨེ་འདྲ་འདྲ་བོ་ཅིག་བྱས་པ་ཡིན་ན་དཔེ་བསགས་ཀྱི་རེད་བ། དོན་དག་མེད་ས་རྙོག་དྲ་ཨ། ཡང་རྙོག་དྲ་གསར་པ་ཅིག་ཆགས་ཀྱི་རེད་བ། ང་ཚོ་གང་བྱུང་བྱུང་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མི་དགོས། ཀོན་ཊོ་ཝར་སི་མི་དགོས། ཝའི་རལ་ལབ་ཡ་འདྲ་བོ་དེ་འདྲ་སྐད་ཆ་དེ་ཚོ་མི་དགོས་ལབ་གོ། ང་ཚོ་ག་འདྲས་རེད་ལབ་པ་ཡིན་ན། ང་ཚོ་ག་པ་ག་པ་འགྲོ་སོང་ན་དེ་པ་དེ་པ་ཀོན་ཊོ་ཝར་སི་ཆགས་རེད། དམིགས་བསལ་གྱི་ང་ཚོ་བོད་པའི་སྤྱི་ཚོགས་དེ་སྦ་ར་གང་ཅིག་མ་རེད་ད། སྦ་ར་གང་རེད། 2000, 3000, 1000 views ལ་ཨ་ནི་བད་ཁོ་ར་ཝའི་རལ་ཀོན་ཊོ་ཝར་སི་ཆགས་ཅིང་། ཧ་ལས་རོ། ཐབས་སྐྱོ་ལ་ལས་ཅིང་། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་དྲང་པོ་དྲང་གཞག་བདེན་པ། ད་འདས་པའི་སྐབས་ལ་ཁྱེད་རང་ཚོ་གི་ལྷོ་ཁ་ལ་བཤད་མ་ཐུབ་ན་རེད། ལྷོ་ཁ་གི་ཁྱེད་རང་ཚོ་ལ་བཤད་མ་ཐུབ་ན་རེད། ད་རིང་ལྷོ་ཁ་འགྲོ་ཚར་བ་རེད། कम से कम be honest with his sacrifice མི་འདུག་ཁོ་རང་གི་བྱས་བཞག་རྒྱུ་གི་བློས་བཏང་བྱས་བཞག་རྒྱུ་འདི་ལ་ད་དངོས་གནས་ཨ་ཙི་ང་ངོ་ཚ་ལ་བསམ་ནས་དངོས་གནས་ཨེཌ་མིཊ་བྱེད་ད་ལས་ཅོ། ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ལབ་ཡོད་ད། ཧ་གོ་སོང་། དམིགས་བསལ་གྱི་ལྷོ་ཁ་ཉི་མ་འཆམ་པོ་ཡོད་མཁན་དེ་ཚོ། Come out to admit now. Say sorry. མི་རིགས་དབྱེ་འབྱེད་བྱེད་བ། སྤྱི་ཚོགས་ནང་ལ་བརྡབ་གསིག་དཀྲུག་པ། དཀྲུག་ཤིང་རྒྱག་པ། ཧ་གོ་སོང་། དོན་དག་མེད་ས་ལ་ང་ཚོ་སྤྱི་ཚོགས་འདི་ད་ལྟ་བར་དུ་ཁ་དམག་རྒྱག་ས་དང་རྙོག་གླེང་བཟོས་ཡིན་པ། ད་ནས་བཟུང་བ་བྱེད་ཀྱི་མེད་ལབ་ནས། ཁྱེད་རང་ཚོ་གི་བྱས་བཞག་རྒྱུ་དེ་ཕན་ཐོགས་འདུག་དང་གནོད་སྐྱེལ་འདུག་མིག་ལྟ། རི་ཛལ་ཊི་ལྷོ་ཁར་ད་ཁྱེད་རང་ཚོ་གི་བྱས་བཞག་རྒྱུ་གི་རི་ཛལ་ཊི། ཧ་གོ་སོང་ཨ། ད་འདོད། ཉེ་ཆར། ཁྱེད་རང་ཚོ་ཁ་ཤས་ཀྱིས་ང་རང་ཚོ་སྒྲིག་འཛུགས་NGOརེད་ཡང་བྱས་ལབ་པ་རེད། ག་རེ་ཡོད་རེད། ཧང་སང་ང་ག་རེ་ཡོད་རེད། NGOཡིན་པ་ཡིན་ན། ཨ་རི་ཡི་कौन सा कंट्री རེད། ཨ་རི་ཡི་ཀོར་པོ་རེཊ་རེད་ལབ་ཅིང་ད་ག་རང་རེད། དེ་ང་རང་ཚོ་སྒྲིག་འཛུགས་དེ། སྒྲིག་འཛུགས་རེད་ད་གཞུང་རེད་ད། ག་རེ་ཧང་སང་ཡོད་རེད། कम से कम ཕང་ཤན་བྱེད་ཀྱི་འདུག་ང་ཚོ་འཛམ་བུ་གླིང་སྡིངས་ཆ་ལ་ག་པར་འགྲོ་བ་ཡིན་ནའི་མཐོང་སྤྲད་ཀྱི་འདུག་ལབ་ནི་ད་ག་རང་ལ་ང་ཚོ་དགའ་བ་སྒོམ་དགོས་ཡ་རེད། ང་ཚོ་མིག་མཐོང་ས་རང་ལ་རྒྱལ་ཁབ་ག་ཚོད་མེད་པ་བཟོས་སོང་། རྒྱལ་ཁབ་ག་ཚོད་ཀྱི་སྲིད་བློན་འདི་ཚོ་ལག་པ་ཐག་པ་བཏགས་ནས་ཁྲིད་འགྲོ་སོང་། མཐོང་ཡ་མེད་པ་བཟོས་སོང་ཨ། མེད་པ་བཟོས་སོང་ཨ། ང་རང་ཚོ་གི་རྡ་རམ་ས་ལ་ལ། རྡ་རམ་ས་ལ་རི་རྡོག་རྡོག་དེ་སྒང་ལ་ཆུང་ཆུང་ཅིག་གྲོས་ཚོགས་འདྲ་བོ་ཅིག་ཚུགས་ཡ་ཡོད། CTAལབ་ནི་ཡོད་པ་ཡིན་ནའི་དེ་ལ་ང་ཚོ་དགའ་བ་སྒོམ་དགོས་ཡ་རོ། དེ་འདྲའི་ཡན་ཆད་ལ་NGOརེད་ལབ་ནི་སུ་ལ་མཐོང་ཆུང་གཏོང་གི་ཡོད་རེད། དེ་འདྲའི་འདྲ་བོ་གི་རང་བཙན་ཁ་ལ་འཁྱེར་ནི། རང་བཙན་རྩོད་མ་རྩོད་ཡོད་མ་རེད། ཧ་གོ་སོང་། ཁྱོད་རང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི། བེ་སིག་མེ་གེ། ཕའུན་ཌེ་ཤན། བོད་མིའི་སྒྲིག་འཛུགས་ཀྱི་CTAལབ་ཡ་གི་སྒྲིག་འཛུགས་ཤིག་ཡོད་ཨ། དེ་གི་ཕའུན་ཌེ་ཤན་དེ་ཡིན་གཅིག་མིན་གཅིག་དགོས་རེད་ད། ཁྱེད་རང་ཚོ་རང་བཙན་རང་རྩོད་ཀྱི་ཡོད་པ་ཡིན་ནའི། ཧ་གོ་སོང་ཨ། ཡིན་རྒྱུ་དེ་སྒྲིག་འཛུགས་དེ་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རེད་དེ། ཡིན་ན་ཡང་ང་ཚོ་རང་བཙན་རྩོད་ཀྱི་ཡོད་པ་ཡིན་ནའི་ང་ཚོ་ལ་རྒྱབ་གནས་འདྲ་བོ་ཅིག་དང་། རྨང་གཞི་འདྲ་བོ་ཅིག་ཡོད་པས་ལབ་ན་རྨང་གཞི་ཡོད་ད། ང་ཚོ་ལ་སྒྲིག་འཛུགས་ཡོད་ལབ་ཡ་ཅིག་ཡོད་རེད་ད། དེ་མེད་པ་ཡིན་ན། ཨ་ནི། ཁ་སྐམ་པོ་རང་བཙན་ག་རེ་རྩོད་ཀྱི་ཡ་ལབ་ཡ་དེ་རྩམ་པ་སྐམ་པོ་ག་མེད་རེད་ད་རེད། ཧ་གོ་སོང་ཨ། འདི་རང་བཙན་འདི་ང་ཚོ་སྒྲིག་འཛུགས་ཀྱིས་རྩོད་ཐུབ་ཀྱི་ཡོད་མ་རེད། ང་ཚོ་གི། ཁྱེད་རང་ང་ཚོ་གི་གཞུང་འབྲེལ་མེད་པའི་ཚོགས་པ་གི། གཞུང་འབྲེལ་མེད་པའི་གི་ཚོགས་པ་སྒང་ལ། ཚོགས་གཙོ་དང་ཚོགས་གཞོན་ཡིན་ལབ་ནས་ག་ཇེ་ཅིག་སེ་ལེ་བྷི་རི་ཊི་ཡིན་མདོག་མདོག་བྱས་ནས་བསྡད་ལྷག་ཡོད་མ་རེད། ལས་འགུལ་སྤེལ། ལས་འགུལ་སྤེལ་ཤེས་ཀྱི་མེད་ན་སུས་ལས་འགུལ་སྤེལ་ཐུབ་ཀྱི་འདུག་དེ་ལ་ཡར་བླངས། དོན་དག་མེད་སར་དུས་ཚོད་མ་བསྐྱལ། འཕྲོ་བརླག་མ་བཏང་། མི་མང་མ་གཡང་། ཧ་གོ་སོང་ཨ། ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལམ་ཁ་མ་དཀྲུག་ཞེད་སྣང་མ་སྐུལ། སོ་སོ་རྐུབ་བཀྱག་སྒང་ལ་བསྡད་ཡ། སོ་སོ་མིང་ཆེན་པོ་གཅིག་གི་ག་རེ་ཚོགས་གཙོ་དང་ཚོགས་གཞོན་གྱི་མིང་ལ་བསྡད་ཡ་གི་དོན་དག་ལ་སྤུ་གུ་མི་སྤུ་གུ་ལ་ཞེད་སྣང་སྐུལ་ནས་ཆབ་སྲིད་ནང་ལ་མ་འཛུལ་ལབ་ཀྱི་འདུག་ལབ་ཡ་འདྲ་བོ་དེ་འདྲ་བཟོས། སྤུ་གུ་དེ་ཚོ་ལ་ཞེད་སྣང་སྐུལ། སོ་སོ་གིས་ཆབ་སྲིད་ཁྲིད་མ་ཐུབ། རྐང་ཆག་ལག་ཆག་འདྲ་བོ་ཅིག་བསྡད། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་གོ་རྟོགས་ཁོ་རང་ཡོད་མ་རེད། ཧ་ལས་པ་ཐབས་སྐྱོ་བོ་ར། ལྟོ་གོས་བཟོ་དགོས་ན་ནི་ཨང་ཀི་དང་ཤོས་རེད་ང་ཚོ་བོད་པ། ང་ཚོ་བོད་པ་དེ་ཚོ་དངོས་གནས། ལྟོ་གོས་བཟོ་དགོས་ན་ནི་མི་ནི་བོད་ནས་མར་སླེབས་དུས་སྒང་ལ་དམར་རང་མ་སླེབས་ར། ད་ཙམ་མ་ཨོལ་མོ་སི་ཊི་དམར་རང་རེད་བ། ད་ཅ་ལག་སོ་སོ་ལུས་ལ་གོན་རྒྱུ་དེ་ཁ་ཤས་ཤིག་མ་གཏོགས། ལག་པ་སྟོང་པ་སླེབས་ཀྱི་ཡོད་རེད་བ་མང་ཆེ་བ། ཡོད་པ་དེ་ཟ་ནི་ཡིན་ན་རེད། ལམ་ཁ་ནི་ཡིན་ན་རེད། རྫོགས་ཚར་རེད་བ། ཚང་མ་འདི་བཙན་བྱོལ་ནང་སླེབས་ནས་གཞི་ནས་བཟོས་ཀྱི་ཡོད་རེད་བ། ལྟོ་གོས་ལ་གྲུང་པོ་འདུག་བ་ང་ཚོ། ལྟོ་གོས་ལ་གྲུང་པོ་ཡོད་ཚར་རྗེས་ལ་ང་ཚོ་ཆབ་སྲིད་ལ་རྒྱབ་ལ་ལྷག་རྒྱུ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། ད་ད་རིང་དང་པོ་ད་རིང་ང་ཚོ་སྤུ་གུ་འདི་ཚོ་ལྟ་དང་། ང་རང་ཚོ་སྤུ་གུ་འདི་ཚོ་མང་ཆེ་བ་གྷི་རེ་ཇུ་ཨེཊ་བྱས་བི་ཨེ་བྱས་བྱས་ནས་ཨ་ནི་ཡུ་ཊུབ་ར་བཟོས་ནས་ད་དེ་ལ་གཡེངས་ནས་བསྡད་ཡོད་རེད། ད་དེ་ལ་ང་ཚོ་ཆབ་སྲིད་དངོས་གནས་འབོ་ལུས་ཚར་བ་རེད། ཧ་གོ་སོང་། དེ་ཡུ་ཊུབ་བཟོས་ནས་ང་ཚོ་ལ་ཕན་ཐོགས་ཡོད་མ་རེད། ཁོང་ཚོ་གི་ཡུ་ཊུབ་གི་ཀོན་ཊེན་ཊི་ལྟ། ཡུ་ཊུབ་གི་ཁོ་ལི་ཊི་ལྟ་ད། ཁོང་ཚོ་གི་སྐད་ཆ་བཤད་བཞག་རྒྱུ་གི་ཀོན་ཊེན་ཊི་གི་ཁོ་ལི་ཊི་དེ་གཅིག་ལྟ་ད། བཟོ་ལྟ་འདུག་ཨེ། དེ་ང་ཚོ་ཆབ་སྲིད་ལ་ཕན་ཐོགས་ཀྱི་འདུག་ད་ཁོ་རང་གི་ལྟོ་གོས་ལ་ཕན་ཐོགས་ཀྱི་འདུག་འདི་འདྲའི་འདྲ་བོ་གི་ཆགས་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ང་རང་ཚོ་གི་ཨ་ནི་རྐང་ཆག་ལག་ཆག་བཟོས་བཞག་གོ། ལས་ཀ་བྱེད་བཅུག་གི་ཡོད་མ་རེད། ང་རང་ཚོ་གི་ཕ་མ་རྒན་པ་དེ་ཚོ་སྙིང་རྗེ། སྐམ་སེ་སྐམ་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ། སོ་སོ་ཧུར་ཐག་ཧུར་ཐག་དཀའ་ལས་བརྒྱབ་ནས་པེ་ཤ་ཅིག་བཟོས་ནས་ལྟོ་གོས་ཅིག་བཟོ་ཐུབ། སོ་སོ་ཁང་པ་བཟོས། སྤུ་གུ་གསོ་སྐྱོང་བྱེད་ཐུབ། སྤུ་གུ་སྐྱེས་ཐུབ་བྱས་ཡོད་རེད། ད་དེ་རིང་ཁ་སང་གི་ན་གཞོན་དེ་ཚོ་ན་ཆང་ས་རྒྱག་ཕོད་ཀྱི་ཡོད་རེད་ན། ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད་ན། ནང་ཟིན་ཐུབ་ཀྱི་ཡོད་རེད་ན། སྤུ་གུ་སྐྱེ་ཐུབ་ཀྱི་ཡོད་རེད་ན། སོ་སོ་གི་ལྟོ་གོས་དེ་སོ་སོ་གི་རྐང་པ་སྒང་ལ་ལངས་ནས་དཀའ་ལས་རྒྱག་ཡ། རྐང་པ་ལག་པ་གཡུག་ནས་ཟ་དགོས་བསམ་གྱི་ཡོད་རེད། དེ་བྱེད་ཐུབ་ཀྱི་ཡོད་མ་རེད། གང་ག་ཨི་ཟི་མ་ནི་རྐྱང་རྐྱང་། ད་ག་རང་ལ་ང་ཚོ་ཆབ་སྲིད་འབོ་ལུས་ཚར་བ་རེད་ད། ཧ་གོ་སོང་། ཆབ་སྲིད་ཆབ་སྲིད་མང་པོ་བཤད་ཀྱི་ཡོད་ན་རང་བཙན་ད་ག་རང་ལ་འབོ་ལུས་ཚར་བ་རེད། རང་བཙན་རྩོད་ཀྱི་ཡོད་པ་ཡིན་ན་སྤུ་གུ་རེ་རེ་གཉིས་གཉིས་ཧྲ་ཐག་ཐག་བཟོས། ཧ་གོ་སོང་། སྤུ་གུ་གང་ག་ཕོན་ལ་ཧང་སང་ནས་བིའུ་ཝར་སི་གི་བིའུ་སི་བྱས། ཡུ་ཊུབ་པར་སི་གི་ཀོན་ཊེན་ཊི་བཟོས་རྐྱང་བྱས་དུས་སྒང་ལ་ང་ཚོ་གི་བོད་པའི་གི་འཐབ་རྩོད་འདི་འབོ་ལུས་ཚར་བ་རེད། འབོ་ལུས་ཚར་བ་རེད། འདི་དེ་ངས་ད་རིང་གཞི་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱེ་དམན་བུད་མེད་ཀྱི་གནས་སྟངས་སྒང་ནས་བཤད་ཀྱི་བཤད་ཀྱི་ལ། ཨ་མའི་བུ་མོ་སྒང་ནས་དངོས་གནས་བུད་མེད་བཙན་གཡེམ་གྱི་སྒང་ལ་བཤད་ཀྱི་བཤད་ཀྱི་ལ། ཞར་དང་ཞོར་ལ་ལ་ནས་ངས་ཀྱི་སྐད་ཆ་འདི་ཐོན་པ་རེད་མ་གཏོགས། དེ་འདྲའི་འདྲ་བོ་ཅིག་ཧ་གོ་བཞིན་དུ་བུ་ནི་ཁ་ནས་ཐོན་མ་ཐུབ་མཁན། གདོང་པ་སྟོན་ནས་ཐོན་མ་ཐུབ་མཁན་དྲང་གི་ཡིན་ད། ད་ད་རིང་དངོས་གནས་ཞར་དང་ཞོར་ལ་འདི་གང་ག་བཤད་དང་བཤད་ཚར་བ་རེད་དེ། སྤྱི་ཚོགས་ནང་ལོགས་ལ་དེའི་མཉམ་དུ་དེའི་མཉམ་དུ་དེའི་མཉམ་དུ་ད་གདོང་པ་ཅིག་བསྟན་བསྟན་ཚར་རེད། གང་ག་གི་སྟོན་ཕོད་ཀྱི་ཡོད་མ་རེད། ད་སྟོན་སྟོན་ཚར་བ་རེད། སྟོན་ཚར་བའི་རྗེས་ལ་འདིའི་བྱེད་སྒོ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 ་ལ་ནི་གང་ག་བཤད་པ་ཡིན། ཁ་ཤས་ནི་མི་ཀྲུང་དེ་ངས་ནོར་འཁྲུལ་ཀྲུང་དེ་ངས་དེ་ཚོ་ནི་ཨེ་འདྲ་རེད་ཡང་། སོ་སོ་ཡང་བྱེད་ཀྱི་མ་རེད། མོ་གི་ད་ཚང་མ་ལ་ལབ་ཀྱི་འདུག་ལབ་ཅོ། ཀམ་སེ་ཀམ། ཐོན་ཚར་བའི་རྗེས་ལ་བྱེད་ཡིན་བསམ་བསམ་འདྲ་བོ་ཅིག་བྱས་ཡིན། ཡིན་ལ་མེད་ལ་ཅིག་བྱས་མེད་ལབ་ཅོ། ཡིན་ལ་མེད་ལ་ཅིག་ཅི་ཡང་འདོད་པ་མེད། ཧོ་སོ་ཡིན་ལ་མེད་ལ་ཅིག་དེ་རང་བཙན་སྒང་ལ། རང་བཙན་ཁ་སྒེར་པ་ལ་ངས་ལབ་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། 2008་ལ་ང་རང་སྐད་འབོད་རྒྱག་གར་འགྲོ་དུས་སྒང་ལ་དཀའ་ལས་སྡུག་པོ་དེ་འདྲ་འདྲ་བོ་ཅིག་མྱངས་སོང་སྟེ། དངོས་གནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ནང་ཁོག་ནང་ཁོག་ལ། ང་རང་ཚོ་ནང་ཁོག་ལ་དེ་འདྲས་ཀྱི་དཀའ་ངལ་ཞིག་སླེབས་ཀྱི་འདུག་ད་ལབ་ནས་དེ་སྐད་ཆ་དེ་བཤད་གར་འགྲོ་ན་སུ་གིས་བདག་པོ་རྒྱབ་མ་ཕོད་དུས་སྒང་ལ། ཨོ་ང་ཚོ་གི་ལི་ཌར་ལ་བཟོ་ལྟ་མི་འདུག་ད། ང་ཚོ་གི་ལི་ཌར་ལ་བཟོ་ལྟ་མི་འདུག་མ་གཏོགས་དེ་འདྲས་བྱས་ནས་འགྲོ་བ་ཡིན་ན་ང་ཚོ་གི་མ་འོངས་པ་གི་སྤུ་གུ་ན་ཆུང་དེ་ཚོ་ལམ་ཁ་བརླག་ས་རེད། ཁ་ཆག་སྣ་རིང་བྱུང་སོང་། རྐང་པ་ཆག་ལག་པ་ཆག་རྒྱུག་པ་ཞེ་པོ་བྱས་ནས་འཕྲོ་བརླག་འགྲོ། ད་རིང་མ་འགྲོ་ན་ཟླ་བ་ཁ་ཤས་རྗེས་ལ་ལོ་ཁ་ཤས་རྗེས་ལ་གཟུགས་པོ་འཕྲོ་བརླག་འགྲོ་བྱས་པ་ཡིན་ན། བདག་པོ་རྒྱག་མཁན་རག་ས་མ་རེད་ད། བདག་པོ་རྒྱག་མཁན་མ་རག་ན། གྱོང་སུ་ལ་རག་གི་རེད། དེ་སྤུ་གུ་འདི་ལ་རག་གི་རེད། སྤུ་གུ་འདི་གི་ཕ་མ་སྤུན་ཀྱག་ནང་མི་ལ་གྱོང་རག་གི་རེད། ཨ་ཙི་འདི་འདྲས་བྱས་ན་ཡག་པོ་རེད་མི་འདུག་ཨ་བསམ་ནས། རྣམ་འགྱུར་སྟོན་ནས་སྐད་རྒྱག་ཡིན། ཧ་གོ་སོང་ཨ། ཁྱེད་རང་ཚོ་རང་བཙན་རྩོད་མཁན་དེ་ཚོ། རང་བཙན་ཡིན་ཡང་དག་པ་ཧྲ་ཐག་ཐག་འཆར་གཞི་དང་མཉམ་དུ་སྟོན་པ་ཡིན་ན། ལོས། དེ་སྤུ་གུ་ནོ་ལོ་ཆུང་བ་དེ་ཚོ་འགྲོ་དགོས་ཀྱི་མ་རེད། ང་ཚོ་མི་ཚེ་ག་ལ་གང་འཚམ་སྐྱེལ་ས་ཡིན། ང་ཚོ་དོན་ཡོང་དགོས་ལ་ནི་ང་ཚོས་སླེབས་ཀྱི་རོགས། ང་ཚོས་ཤུགས་རྒྱག་གི་རོགས། ངས་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་འཆར་གཞི་སྟོན་དང་། འཆར་གཞི་སྟོན་དང་། འདི་སྒང་ལ་ང་ཡང་བཤད་རོགས་བྱེད་འོ། འཆར་གཞི་ཅི་ཡང་མེད་པ་ལ་རང་བཙན་རང་བཙན་ལབ་ནི། རང་བཙན་ད་ལབ་ཡིན་ང་གི་ལོ་གཉིས་གསུམ་ནས་ཕྱིན་ནས། 2008་བར་དུ་2008་ལ་ག་ཚོད་སྡུག་ཅག་མྱངས་སོང་ལབ་ནི། 2008་ཀྱི་ཕྱིན་ནས་ང་ལ་རི་ཛལ་ཊི་འདི་འདྲའི་སྡུག་ཅག་མྱངས་སོང་། ང་སྤྱི་ཚོགས་ནང་ལ་ཡོང་གི་ཡོད་མ་རེད་ལབ་ནི། ལྷག་བསམ་མི་ཆུང་ཏིག་ལ་གི་ལབ་བསྡད་ཀྱི་འདུག་བ། ལོ་13་ག་བ་བརླག་ཡིན་ལབ་འདི་ངན་པ་བརླག་སོང་། ངན་པ་བརླག་དྲན་14་སྒང་དྲུག་དང་འདི་བུད་མེད་ཚོགས་པ་འདི་ག་རེ། ནོར་བུ་ལྷ་མོ་དང་སྒྲོལ་དཀར་ལྷ་མོ་དང་དེ་ཚོ་གང་ག་གི་ལོ་13་ཁ་ཁ་ག་བ་ག་རེ་བྱས་ནས་བསྡད་ཡིན་ལབ་ནི་ལབ་ཀྱི་འདུག་བ། ལོ་13་ཁ་ཁ་བསྡད་དགོས་ཡ་དེ་རྒྱུ་མཚན་དེ་རང་བཙན་ལ་ཐུག་བསྡད་ཡོད་རེད། ཧོག་ས་རང་བཙན་ལབ་ནི་ངར་ནི་འགྲོ་རེད། ང་ཚོ་2008་ལ། ག་འདྲའི་སྡུག་ཅག་མྱངས་རེད་ང་ཚོ། ཧོག་སེ། འདི་བྱས་ནི། དང་པོ་ཁྱོད་རང་ཚོ་སོ་སོ་ཧྲ་ཐག་ཐག་བཟོས། ལི་ཌར་ཧྲ་ཐག་ཐག་ལངས་ངེས་གས་ལངས། ལངས་ངེས་གས་ལངས། ཨ་ནི་གཞི་ནས་let's talk ལབ་རེད་ད། ཤེས་མེད་ད། ད་ཁ་སྐམ་པོ་ཡིན་ལ་མེད་ལ་ཁ་ཤས་ཅིག་མི་འདས་གྲབས་ཆག་ཐོན། ཚང་མ་ཡག་མདོག་ཁ་པོ་ཐོན་བྱས་སུ་ཡག་པོ་ཡོད། གདོང་ཡག་པོ་ཡིན་པ། ལྷོ་ཁ་གི་པུ་རུབ་བྱས་སོང་བ། ཞེ་དྲག་ཕར་བཤད་ད། ལྷོ་ཁ་གི་གཡས་གཡོན་གང་ག་གདོང་ཡག་པོ་ཡིན་པ་ལྷོ་ཁ་གི་པུ་རུབ་བྱས་སོང་ད། ད་རིང་། ཁྱོད་རང་ཚོ་གིས་ང་ལ་ག་ཚོད་ཐུབ་ཚོད་བཏང་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རིགས་དབྱེ་འབྱེད་ག་ཚོད་བྱས་སོང་། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་གཅིག་སྒྲིལ་གཏོར་ཡག་གི་ལས་ཀ་གང་ཚ་བྱས་སོང་། འདས་པའི་གི་རིང་ལ་དངོས་གནས་ཆུ་བཞི་སྒང་དྲུག་དེ་བླང་དགོས་ཡ་མི་འདུག་བླང་དགོས་མ་རེད་ལབ་གི་ལབ་གི་ལ་རྐང་བཙུགས་ནས་དེ་བླང་ག་འདྲ་བོ་བྱས། ཆུང་མི་མགྱོགས། ད་ལྟ་ཡི་བལ་ཡུལ་གྱི་ནང་ལོགས་ལ་ལྟ་དང་གནས་སྟངས་ག་འདྲའི་འདྲ་བོ་ཅིག་བོད་པ་སྒང་སླེབས་སོང་ན་ལམ་སང་འདི་སྒང་ལ་ཇེན་ཛི་གི་རྙོག་དྲ་འདི་གི་སྒང་ལ་བཤད་ཡོང་གི་འདུག་ཨ། ད་དེ་མི་ཚེ་གང་ཤེས་ཀྱི་རེད་ཁོང་ཚོ་གིས། སུས་བདག་པོ་རྒྱག་ཡོད། དེ་ཚོ་རང་བཙན་ཁ་རྩོད་མཁན་དེ་ཚོ་གིས་སུ་གིས་བདག་པོ་རྒྱག་གི་ཡོད་དེ། ན་བསྟན་རྡོར་གིས་བདག་པོ་རྒྱག་གི་ཡོད། ངས་ཁྱོད་རང་ཚོ་འདྲ་བོ་འདི་ག་རེ་ཟ་བར་སྣང་དཀྱིལ་ལ་ངས་གི་དམག་རྒྱག་གི་མ་རེད་ད། ངས་མིང་སྐོར་སྟོན་གི་རེད། ན་བསྟན་རྡོར་གིས་བདག་པོ་རྒྱག་གི་ཡོད། ན་ལྷ་གདོང་བཀྲས་མཐོང་གིས་བདག་པོ་རྒྱག་གི་ཡོད། ན་བསྟན་འཛིན་བརྩོན་འགྲུས་ཀྱིས་བདག་པོ་རྒྱག་གི་ཡོད། ན་གཞོན་ནུ་ཚོགས་པའི་གི་ཚོགས་གཙོ་ཚོགས་གཞོན་སུ་དང་སུ་ཡིན་པ་ཡིན་ནའི་ཁྱོད་རང་ཚོ། ཁ་སང་ཨོ་སི་ཀྲོ་ལི་ཡ་ལ་བབས་འདུག་ཁ་སང་འདི་གི་སྔས་ལ་ཐེ་ཝན་ལ་བབས་འདུག་ཁྱོད་རང་ཚོ་སུ་གིས་བདག་པོ་རྒྱག་གི་ཡོད། བལ་ཡུལ་གྱི་གནས་སྟངས་དེ་ག་རེ་བྱས་ནས་གཙང་མ་བཟོ་གི་མེད། དེ་བོད་པའི་གི་མིང་སྒང་ལ་ལྷན་པ་བརྒྱབ་ནས་ག་རེ་བྱས་ནས་ཁྱོད་མོང་གི་ཡོད། དེ་TOB་དེ་བོད་པའི་གི་ནང་ལ་མེད་ན་མེད་ལབ་ནས་ཕར་ལན་རྒྱག་དགོས་པ་རེད། ཡང་མིན་ན་རྩད་གཅོད་བཏང་ནས་ཞིབ་འཇུག་བྱས་ནས་དེ་སུ་དང་སུ་འབྲེལ་བ་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་སུ་འདི་འདྲའི་རྒྱ་ཁྱི་ར་བོ་གི་ལས་ཀ་འདི་འདྲ་སུས་ལས་ཡོང་གི་འདུག་ལབ་ནས་ཕར་རྩིས་སྤྲད་དགོས་ཡ་དེ་སྤྲད་དགོས་ཀྱི་ཡོད་རེད། ག་ལ་ནི་ཁོང་ཚོ་ལ་དཔང་རྟགས་སྟོན་ཡ་འདུག་ཨ། ང་རང་ཚོ་གི་གཞོན་ནུ་ཚོགས་པའི་གི་དུག་ལོག་དེ་གྱོན་ཡ་འདུག་དར་ལྕོག་དེ་འཁྱེར་ཡ་འདུག་དེ་ཡིན་དུས་གང་ལ་ཁྱེད་རང་ཚོ་འབྲེལ་མེད་ན་སུ་རེད་ལབ་ནས་རྩིས་སྤྲད་དགོས་ཡ་རེད་བ། དེ་ཁྱེད་རང་ཚོ་སྡེ་བ་ནས་ཡིན་གཅིག་མིན་གཅིག་རྒྱ་མི་གི་ཕོ་རང་ཟ་གི་མ་རེད་ད། ཨ་རི་གི་ཕོ་འདྲ་བོ་དེ་ཚོ་ཟ་ནས་གང་བྱུང་མང་བྱུང་བྱས་ཡོང་དུས་གང་ལ་མཐོང་ཡོང་གི་འདུག་ཨ། ང་ཚོ་བོད་པའི་སྤྱི་ཚོགས་གོ་གི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། མང་ཆེ་གི་ཧ་གོ་གི་ཡོད་མ་རེད། ཁ་ཤས་ཧ་གོ་ཐབས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱི་ད་བད་གོ་ར་ང་མོ་ལ་དགའ་གི་མི་འདུག་ལབ་ནས་ལམ་སང་མཆན་རྒྱག་ཡ་རོ། ལམ་སང་ང་དེ་ཅི་ཅི་ཅི་གི་ཊིམ་ཡིན་ལབ་ཡ་རོ། ང་ཚོ་དེ་ལ་yellow house and red house ཟེར་གི་ཡོད་མ་རེད་ད། ཧ་གོ་སོང་། རྩ་དོན། གྲོང་གྲོང་ངའི་ལྷོ་ཁ་ཁོ་རང་གིས་ག་རེ་ལབ་བསྡད་ཡོད་ལབ་ན། ང་ཚོ་རྩ་དོན་ལ་དངོས་གནས་དོ་སྣང་བྱེད་དགོས་འདུག་སོ་སོ་རྩ་དོན་འདི་བཞག་ནས་མི་གི་པེ་ཤག་ལ་གཡེང་འགྲོ་བསྡད་མཁན་དེ་ཚོ་དེ་འདྲས་ད་མ་བྱེད་ན་ཡག་གི་རེད་ལབ་ནས་འདི་ཁོས་བཤད་ཡོད་རེད། ཧ་གོ་སོང་། དེ་གཙང་མ་བཟོ་དགོས་པ་རེད། ཁྱེད་ཚོ་ཁ་ཤས་ཀྱིས་ད་ང་ལ་ལབ་ཡ། ཁྱོད་དུ་མོ་རྒྱ་མི་སོ་པ་རེད། མོ་རྒྱ་ཁྱི་རེད་ལབ་རུ། ཡིན་པ་ཡིན་ནའང་ཁ་གིས་རྒྱ་ཁྱི་རེད་རྒྱ་མི་སོ་པ་རེད་གཅིག་པོ་མ་ལབ། ཁྲིམས་ཐོག་གཏུག་རོགས་བྱེད། སྐུ་མཁྱེན། ཁྲིམས་ཐོག་གཏུག་རོགས་བྱེད། ཧ་གོ་སོང་། བོད་མིའི་སྒྲིག་འཛུགས་ཡོད་རེད། ཁྱེད་ཚོ་ཨ་རི་གི་ཡོད་རེད། ཨ་རི་ལ་གཏུག་གི་ན་གཏུག་བོད་མིའི་སྒྲིག་འཛུགས་ལ་གཏུག་གི་ན་གཏུག་ང་རྒྱ་ཁྱི་རེད་འདུག་ང་རྒྱ་མི་སོ་པ་རེད་འདུག་ན་གཏུག་ཧ་གོ་སོང་། གཙང་མ་བཟོ་དགོས་རེད་ད། དེ་བཟོས་མ་ཐུབ་ན། ཁྱོད་རང་བོད་པ་ཡིན་མ་ལབ། ཁྱོད་རང་བོད་རང་བཙན་རྩོད་ཀྱི་ཡོད་མ་ལབ། ཁྱོད་རང་ལ་བོད་པ་ཡིན་པའི་གི་ཞེན་ཁོག་ཡོད་མ་ལབ། ཧ་གོ་སོང་ཨ། བོད་པ་ཡིན་ལབ་ན་རེད་བ། བོད་དང་བོད་མི་རིགས་ལ་ཞེན་ཁོག་ཡོང་གི་རེད། བོད་རྩ་དོན་ལ་གནོད་སྐྱེལ་མཁན་གྱི་ལས་ཀ་ལས་མཁན་ལ་དོགས་པ་ཡོད་པ་ཡིན་ན་ཡང་དེ་འགོ་བཙུགས་ཚར་བའི་རྗེས་ལ་མ་སྣ་རིང་པོ་བྱས་ནས་མཐའ་ལ་སྐྱེལ་དགོས་ཀྱི་རེད། པེ་ཤག་འགྲོ་ན་པེ་ཤག་རེད་བ། པེ་ཤག་ད་ལག་པ་གི་དྲེག་པ་རེད། ག་རེ་ཧང་སང་ཡ་རེད། དེ་རིང་སླེབས་ཀྱི་རེད། སང་ཉིན་འགྲོ་གི་རེད། ག་རེ་ཧང་སང་ཡ་རེད། ཡང་བསྐྱར་སྐོར་ར་རྒྱག་ནས་སླེབས་ཀྱི་རེད། ག་རེ་ཧང་སང་ཡ་རེད། དེ་པེ་ཤག་ཤོར་གྱི་རེད། པེ་ཤག་འགྲོ་སོང་འགྲོ་གི་རེད་ལབ་ནས་ཁྱོད་རང་འདི་ཚོ་གང་ག་བཞག་བཞག་གི་ཡིན་ན་ཐབས་ཆག་ད། ཧ་ལས་པའི་ཐབས་སྐྱོ་པོ་རེད། ཧ་གོ་སོང་ཨ། ད་ཁ་སང་ཁྱེད་རང་ཚོ་སུད་སི་ནས་ཨ། འདས་པའི་ལོ་བཞི་ལྔ་དེ་ནང་ལ་ང་ལ་སུད་སི་ནས་ཞེ་པོ་དམག་རྒྱག་ཡིན་པ། ཐབས་སྐྱོ་ཨ་ལ། དོན་གྲུབ་ལགས་ད་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་སུད་སི་ལ་ལས་འགུལ་སྤེལ་ཐུབ་མི་འདུག་ལབ་ནི། ཐེབས་ཆག་རེད་བ། ཞེ་པོ་ཅིག་བོད་རྩ་དོན་བོད་རང་བཙན་ཁྱེད་རང་ཚོ་ལ་སྒོར་གཞས་ཁྱེད་ཚོ་ལ་དགོས་ཀྱི་འདུག་ཨེན་ཊར་ཊེན་མེན་ཊི་ཁྱེད་རང་ཚོ་ལ་དགོས་ཀྱི་འདུག་བོད་ནས་མར་སླེབས་ནས་བོད་མཐོང་ཡོད་རེད། བོད་ཀྱི་དཀའ་ངལ་ཧ་གོ་གི་ཡོད་རེད། རྒྱ་མི་གི་འོག་ལ་བོད་ལ། བོད་པ་ག་ཚོད་དཀའ་ངལ་སྡུག་པོ་བཏང་གི་ཡོད་རེད། ཧ་གོ་གི་ཡོད་རེད། དེ་གང་ག་ཧ་གོ་གི་གོ་གི་ཕྱི་རྒྱལ་ཁབ་ལ་ཡོང་ནས་ཨེན་ཊར་ཊེན་མེན་ཊི་དགོས་མཁན་ཁྱེད་རང་ཚོ་རེད་འདུག་གང་ག་ཁྱེད་རང་ཚོ་རེད་འདུག་ད་འདོད་ཡིན་ནའི་མ་ཤོང་མཁན་བོད་པའི་ནང་ཁོག་ལ་མ་ཤོང་མཁན་ཁྱེད་རང་ཚོ་རེད་འདུག་ད་ཐ་མ་ཐ་ཤུ་ལ་ལྷོ་ཁ་གི་དེ་འདྲ་ཅིག་ལས་སུ་བྱས་སོང་ཨ་ལབ་ནས་དེ་ལ་དངོས་གནས་བསམ་ཤེས་བྱས་ནས་ཁྱེད་རང་ཚོ་གི་ལས་འགུལ་བྱས་ཙམ་མ་ཐུབ། ལས་འགུལ་བྱས་སྟོན་མ་ཐུབ་དེ་གང་ལ་ག་རེ་ཡིན་པའི་སྐད་ཆ་རེད་ཨ། ལྷོ་ཁ་བྱས་དེ་ཁྱེད་རང་ཚོ་ལ་འདོད་པ་ཁེངས་མ་སོང་མདོག་མདོག་རེད་པས། ཡང་མེད་ན་ཁྱེད་རང་ཚོ་ལ་སེམས་ཤུགས་མེད་པ་རེད་པས། ཡང་མེད་ན་ད་ལྟ་བར་དུ་བྱས་བསྡད་རྒྱུ་དེ་གང་ག་ཁྱེད་རང་ཚོ་ད་ག་ཅིག་རྙོག་དྲ་བཙོང་ཡ་རྐང་བཙུགས་ནས་རྒྱ་མི་ལ་དགོས་ཡ་རང་བྱས་པ་རེད་པས། ག་རེ་རེད་པས། དྲི་བ་ཡིན། སུད་སི་ནང་ལ་བསྡད་མཁན་དེ་ཚོ་ཤོང་གི་ཡོད་མ་རེད་པས་ཨ། ལྷོ་ཁ་གི་འགྲོ་གི་འགྲོ་གི་ལ་དངོས་གནས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་སྒྲིལ་བྱེད་ཡ་དང་། མི་རིགས་དབྱེ་འབྱེད་མ་བྱེད་ཡ་དང་། ཨ་ནི། སྐྱབས་མགོན་རིན་པོ་ཆེ་ལ་དད་པ། ག་ལབ་དགོས་རེད། དད་པ་དམ་ཚིག་ཡོད་པའི་གི་རྣམ་པ་ཅིག་སྟོན་རྒྱུ་དང་དེ་ཚོ་ནི་ཁྱེད་རང་ཚོ་ཁ་ཤས་ཅིག་ལ་ཤོང་ཡོད་ཀྱི་མ་རེད་རེད། ག་འདྲ་རེད་ཨ། ག་རེ་ཡིན་ན་ཡིན་མེད་ན་མེད། ཐ་མ་ཐ་ཤུ་ལ། དངོས་གནས། འདས་པའི་གི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་དམག་རྒྱག་མཁན་ཁ་ཤས་ཀྱི་ལབ་ཡོད་རེད། ངས་རོ་ཚོ་དང་རོ་ཚོ་ལ་ནི་ངས་ཀྱང་ལབ་ཡིན། ལབ་པ་ནང་བཞིན་གྱི་ཁ་ཤས་ཀྱིས་དེ་ནང་ལོགས་ལ་ཨེཌ་ཝན་ཊེཇ་ལེན་ནས། གལ་འཇོན་གྱི་མེད་བ། དེ་འདྲའི་ལབ་ཡོད་རེད། ད་འཇོན་སྟོན་ཡོད་རེད་ད། ད་རིང་ལྷོ་ཁ་གི། དངོས་གནས་འཇོན་སྟོན་ཡོད་རེད། ད་འཇོན་སྟོན་ཡོད་དུས་སྒང་ལ་དེ། ཁ་ཚིག་བདག་པོ་ཞེ་པོ་མང་པོ་ཐོན་ཡོང་གི་འདུག་ཨ། ཆུ་བཞི་སྒང་དྲུག་ཐོན་ཡོང་གི་འདུག་ཅི་ཅི་ཅི་ཐོན་ཡོང་གི་འདུག་གཉིས་གཉིས་ཐོན་ཡོང་གི་འདུག་ད་ཐོན་ཚར་རྗེས་དེ་ཆུ་བཞི་སྒང་དྲུག་དེ་ཚོ་ཕར་རྒྱབ་ལ་བཞག་ཆུ་བཞི་སྒང་དྲུག་མདོ་དབུས་ཁམས་གསུམ་གྱི་མི་ཡོད་རེད་བ། ད་ལྷོ་ཁ་གི་བྱས་བཞག་རྒྱུ་དེ་ལ་དངོས་གནས་ངོམ་ཚུལ་ཡོད། ངོམ་རྒྱུ་ཡོད། དངོས་གནས་དེ་ང་ཚོ་གི་ཆེད་དུ་རེད། དེ་ང་དང་ང་འདྲ་བོ་ལ་སྤོབས་པ་སྤྲད་ཀྱི་ཡོད། ང་དང་ང་འདྲ་བོ་ལ་ག་ལབ་དགོས་རེད། མ་ཉམས་ཨ། བློ་ཁོག་ཡོད་ད་ལབ་ནས་བྱེད་རྒྱུ་དེ་ད། བློ་ཁོག་ཡོད་པས་བློ་ཁོག་ཡོད་པས་ལབ་དེ་ད་བློ་ཁོག་སྟོན་པ་རེད་བ། ད་བློ་ཁོག་ཡོད་པ་དེ་བདག་པོ་རྒྱབ་ཐུབ་ཀྱི་ཡོད་བསམ་པ་ཡིན་ན་ད། དངོས་གནས་ངེད་ཀྱི་ནམ་རྒྱུན་དུ་ནས་ལབ་ཡ་དེ་རོ་ཚོ་ལབ་ཡ་དེ་ཁམས་པ་ཚོ། དངོས་གནས། ད་བསམ་བློ་བཏང་། ཧ་གོ་སོང་ཨ། བསམ་བློ་བཏང་། བསམ་བློ་བཏང་། དེའི་མཉམ་དུ། ཁོ་རང་གིས་བྱས་བཞག་རྒྱུ་དེ་ལ་དངོས་གནས། ད། ཐུགས་རྗེ་ལེགས་འབུལ་དང་མཉམ་དུ། དེ་ང་ཚོ་གི་བདག་པོ་རྒྱག་པ་མ་ཟད། དེ་ལ་མཐོང་བཞག་ནས། ཁོ་རང་གི་ལ་རྒྱབ་ནས་འགྲོ་བའི་གི་སྐབས་ལ་བྱས་རྗེས་ག་རེ་དང་ག་རེ་བཞག་ཡོད་པ་དེ་ཚང་མ་ལ་ང་ཚོ་ཉན་ནས་གོ་བརྡ་འཕྲོད་ནས་དངོས་གནས་ཉམས་ལེན་ཐུབ་ཡོད་ན། ང་ཚོ་བོད་མི་རིགས་ཟེར་ནས་ང་རང་ཚོ་གི་དངོས་གནས་རང་གི་རང་བཙན་རྩོད་ཀྱི་ཡོད་པ་ཡིན་ནའང་འདྲ། རེད་བ། ང་རང་ཚོ་གི་སྦ་ར་སྒང་གི་མི་དེ་གསོན་གྱི་ཡིན་པ་ཡིན་ནའང་འདྲ། ང་རང་ཚོ་གི་དངོས་གནས་དད་པ་དམ་ཚིག་དེ་གཅིག་ནང་བཞིན་བྱས་ནས་བསྡད་ཀྱི་ཡིན་པ་ཡིན་ན། དེ་ཕན་ཐོགས་ཀྱི་རེད། དེ་འདྲས་བྱས་པ་ཡིན་ན། རྒྱ་མི་ཕར་བཞག་དང་འཛམ་བུ་གླིང་གི་ང་ཚོ་ལ་ནེམ་ཐུབ་ཀྱི་མ་རེད་ད། ང་ཚོ་སྦ་ར་སྒང་གི་མི་ཡིན་ནའི་ཧང་སང་གི་མ་རེད་ད། འཛམ་བུ་གླིང་གི་མི་ཡིན་ནའི་ང་ཚོ་ལ་ནེམ་ཐུབ་ཀྱི། འཛམ་བུ་གླིང་གི་རྒྱལ་ཁབ་གང་ག་གི་རོབ་བརྒྱབ་ནས་ཡིན་ནའི་ང་ཚོ་ལ་ནེམ་ཐུབ་ཀྱི་མ་རེད། ཧ་གོ་སོང་ཨ། འདི་ཅིག་ལ་ངས་འགྲོ་སོང་། དེ་དང་མཉམ་དུ། ང་ཚོ་གི་རང་བཙན་རང་བཙན་རང་བཙན་རྩོད་ཀྱི་འདུག་ཨ། ང་ཚོ་གི་རང་བཙན་སུ་ཙམ་རྩོད་དགོས་རེད། ང་ཚོ་གི་རང་བཙན་སུ་ཙམ་རྩོད་དགོས་རེད། ང་ཚོ་གི་རང་བཙན་དེ་རྒྱ་མི་ཙམ་རྩོད་དགོས་རེད། རེད་བ། ང་ཚོ་གི་རང་བཙན་དེ་རྒྱ་མི་ཙམ་རྩོད་དགོས་ཡོད་རེད། ཡིན་ནའི་རྒྱ་མི་གིས་སྤྲད་ཀྱི་མ་རེད། གལ་སྲིད་རྒྱ་མི་གིས་སྤྲད་པ་ཡིན་ན། ང་ཚོ་ཚང་མ་བོད་ལོག་ཡ་ཡིན་པས། དྲི་བ་ཡིན། Be honest. ཨ་ཁུ་ས་ང་ཚོ་ཚང་མ་འགྲོ་ཡ་ཡིན་པས། གཅིག་གཉིས་པ་དེ་ཁོ་སྤྲད་ཀྱི་ཡོད་མ་རེད། རེད་བ། སྤྲད་ཀྱི་ཡོད་མ་རེད། ཨ་ནི། ད། དེའི་སྒང་ལ་ང་ཚོས་ཀྱི་འདུག་རྩོད་ནས་འཁྲུག་པ་རྒྱག་དགོས་ལབ་པ་ཡིན་ན་ཡང་ང་ཚོ་གི་ཕྱོགས་གཅིག་ནས་ང་ཚོ་ལ་མི་ཡོད་མ་རེད། ཕྱོགས་གཅིག་ནས་དཔུང་དང་དཔལ་འབྱོར་ཡོད་མ་རེད། དེ་ཡང་ཆུང་ཆུང་རེད་སྐད་ཆ། དེ་ཚོ་ལ་ང་ཚོ་གནད་འགག་བཟོ་དགོས་མ་རེད། ནི་ང་ཚོ་དེ་ལས་ལྷག་ཙིག་གི་ང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ནས་ང་ཚོ་མི་འཕྲོ་བརླག་བཏང་དགོས་མ་རེད། དཔལ་འབྱོར་མང་པོ་འགྲོ་སོང་བཏང་ནས་འཕྲོ་བརླག་བཟོ་དགོས་མ་རེད། མེད་པ་བཟོ་དགོས་མ་རེད། དེ་དཀའ་ལས་ཅིག་རྒྱག་དགོས་ན་དཀའ་ལས་ག་ཚོད་འདུག་དེ་ལས་ང་ཚོ་སྐད་ཆ་བཤད་ནས་འགྲིག་ཡ་ཡོད་ན། སྐད་ཆ་བཤད་ནས་འགྲིག་དགོས་ལབ་ནས་དེ་འདྲའི་གི་civilized thinking་གི་སྒང་ནས་dialogue་བྱེད་དགོས་ལབ་ཡ་དེ་ལ། ང་རང་ཚོ་གི་བོད་པའི་ནང་ལོགས་ལ་མཐོང་མ་ཤར་ནས་མཐོང་ཆུང་བྱེད་ཀྱི་ཡོད། ཁ་ཤས་ཀྱིས་ཁ་སང་འོས་བསྡུའི་སྐབས་ལ་དབུ་མའི་ལམ་ལབ་དུས་སྒང་ལ་མགོ་མེད་སྐྱོར་ལམ་ལབ་དགོས་བྱས་ལ། ཧ་ལས་པ་རེད། ར། དེ་འདྲའི་གི་གོ་བ་བཙོག་པ་དེ་འདྲ་བཟོས་ནས་རྐང་བཙུགས་ནས། ད་དེ་འདྲའི་གང་ག་ཡིན་དུས་སྒང་ལ། ང་ཚོ། ད། ང་ཚོ། ང་ཚོ་གི་རང་བཙན་རྩོད་དགོས་རེད། རེད་བ། ང་ཚོ། ད་ག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ཁ་ཤས་ཀྱིས་རང་བཙན་རྩོད་དགོས་རེད། ཨ་ནི་ཡ། ད་ག་རང་བཙན་དང་དབུ་མ་གི་སྐད་ཆ་ཁོ་རང་ཡོད་མ་རེད། ཁ་ཤས་ཀྱིས་ང་ཚོ་བོད་པའི་ཁ་ཤས་ཀྱིས། ད་བོད་པའི་ཁ་ཤས་མ་རེད། ང་ཚོ་བོད་པ་གིས་རང་བཙན་རྩོད་དགོས་རེད། ད་ག་ནང་བཞིན་ང་ཚོ་གི་འཛམ་བུ་གླིང་ནང་ལོགས་ལ་མི་རིགས་གཞན་པ་སྒང་ལ་བལྟ་བ་ཡིན་ན་མི་རིགས་གཞན་པ་གིས་གཅིག་ན་གཅིག་རྩོད་བསྡད་ཡོད་རེད། གཅིག་ན་གཅིག་རྩོད་བསྡད་ཡོད་རེད། ད་དེའི་གང་ག་རྩོད་རྩོད་ནི། ག་ཚོད་ཅིག་ང་ཚོ་ལ་རག་ཡ་ཡོད་རེད། ད་དང་པོ་ད་རིང་ཁ་སང་དེ་བ་ལ། ཨ་རིའི་ནང་ལོགས་ནས་ཨ་ནི་དེ་ག་རེ་ཟ། མུས་ལིམ་གྱི་རིགས་འདྲ་བོ་དེ་ཚོ་མར་ཕུད་ཡ་རེད་ལབ་ཡ་འདྲ་བོ། ཨ་ནི་ཡོ་རོབ་ཁག་དེ་བ་ནས་མར་ཕུད་ཚར་བ་རེད་ལབ་ཡ་འདྲ་བོ། ད་ཨེ་འདྲ་འདྲ་བོ་ག་ཚོད་ག་ཚོད་བར་དུ་བྱེད་བསྡད་ཀྱི་རེད་ལབ་ཡ་ཅོ། དེ་ལས་ང་ཚོ་ད་རིང་གི་ཉིན་མོ་ལ་ང་ཚོ་གི་འཛམ་བུ་གླིང་ལ་ག་བ་ག་ས་ལ་རྐྱེན་ངན་ཆགས་བསྡད་ཡོད་རེད། སྡུག་རུས་ངན་ཚད་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ག་བ་ལ་ལྟ་ནས་ཁ་ཆག་སྣ་རིང་བྱུང་སོང་ཨ། གཅིག་ལ་བམ་བརྒྱབ་ཤག་སྤུ་གུ་གྲོངས་ཤག་ཨ། སྤུ་གུ་ཆུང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 ་འཕྲོ་བརླག་འགྲོ་ཤག་ཁ་ཤས་བུ་མོ་བཙན་གཡེམ་བྱས་ཤག་བུ་མོ་སྤུ་གུ་ཆུང་ཆུང་ཡན་ཆད་བཙན་གཡེམ་བྱས་ཤག་ཁ་ཤས་མི་གསོན་པོ་ཁོ་རང་ག་ས་ཁོ་སྙིང་དང་མཆིན་པ་དང་གང་ག་མཁལ་མ་དང་གང་ག་བཀོག་ནས་བཙོང་འགྲོ་གི་འདུག་ལབ་ཀྱི་ཡོད་རེད། ཁ་ཤས་མི་གི་ཤ་ཟ་གི་འདུག་ལབ་ཀྱི་ཡོད་རེད། ང་ཚོ་དེ་གང་ག་མང་པོ་ཅིག་རྩོད་བསྡད་ཅིག་འདུག་ང་ཚོ་རྙོག་དྲ་མང་པོ་ཅིག་འདུག་འོ་དེ་ཚོ་གང་ག་ང་ཚོ་བཞག་ནས་དངོས་གནས་དངོས་གནས་རང་གི་རྒྱ་ཆེ་ས་ནས་ང་ཚོ་གི་བསམ་བློ་བཏང་ནས། ང་ཚོ་གི་མི་དང་མི་ཡིན་པ་ནང་བཞིན་གྱི་ལས་ཀ་ཅིག་ལས་ནས་ལས་ཀ་ཅིག་ལས་པ་ཡིན་ན། དེ་རང་བཙན་ལབ་ཡ་དེ་ང་ཚོ་གི་རང་བཙན་ལབ་ནས་ཨེ་འདྲ་རང་རྩོད་དགོས་མ་རེད་ད། དེ་དེ་དང་ཞྭ་དང་ཞོར་ལ་མཉམ་དུ་འགྲིག་འགྲོ་གི་རེད། དེ་ང་ཚོ་དབུ་མའི། ང་ཚོ་གི་སྒྲིག་འཛུགས་དབུ་མའི་ལམ་ལབ་ཡ་དེ། འགྱུར་བ་འགྲོ་ཡ་མེད་སྐྱོ་བ་འདྲ་མ་རེད། པད་ཁོ་ར་འདི་དབུ་མའི་ལམ་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དབུ་མའི་ལམ་རེད་ལ་ར་འདི་ད་ག་རང་བསྡད་ཀྱི་ཡོད་པའི་སྐད་ཆ་ཆགས་ཀྱི་ཡོད་མ་རེད། You know? འདི་དུས་དང་མཉམ་དུ་འདི་ཆགས་དགོས་ཡ་དེ་དུས། སི་ཊུ་ཨེ་ཤན་སྒང་ལ་བལྟ་ནས་ཆགས་པ་རེད། ཆགས་ཡ་དེ་ལ་དུས་ཚོད་འགོར་བ་རེད། ལས་ཀ་མང་པོ་ཅིག་ལས་དགོས་པ་བྱུང་བ་རེད། གཅིག་པ་གཅིག་བསད། ང་ཚོས་ཀྱི་སྒྲིག་འཛུགས་དབུ་མའི་ལམ་རེད་ཤག་ང་ཚོ་རང་བཙན་རྩོད་ནས་འགྲིག་གི་མི་འདུག་མ་ལབ་པ་བྱས། ང་ཚོ་དེ་གི་སྒང་ནས་ལས་འགུལ་ག་འདྲས་ཅིག་སྤེལ་ཐུབ་པ། རྒྱ་ཆེ་ས་ནས་ལས་འགུལ་ག་འདྲས་ཅིག་སྤེལ་ཐུབ་པ། འཛམ་བུ་གླིང་གི་མི་དང་མཉམ་དུ་ང་ཚོ་འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་ང་ཚོ་ལས་འགུལ་ག་འདྲས་འདྲ་བོ་ཅིག་སྤེལ་ཐུབ་པ། མི་རིགས་གཞན་དང་མཉམ་དུ་ང་ཚོ་གི་འབྲེལ་བ་བྱས་ནས་ང་ཚོ་ལ་མི་འབོར་ཨང་གྲངས་ཉུང་ཉུང་ཡོད། ང་ཚོ་ལ་ཀླད་པ་གཡུག་ཡ་ཡོད་ན་ཀླད་པ་གཡུག་མི་རིགས་གཞན་པ་གི་མི་ལ་མཉམ་དུ་ཁྲིད་ཡོང་། དེ་དང་མཉམ་དུ་ང་ཚོ་གི་ལས་འགུལ་ཅིག་སྤེལ་བྱས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་མི་གི་མི་རིགས་ལ་དབྱེ་འབྱེད་མེད་པའི་གི་སྒང་ནས་ང་ཚོ་གི་ལས་འགུལ་ཡག་པོ་ཅིག་བརྩམས་ཐུབ་ས་རེད་པས། ང་ཚོ་གི་མི་གི་མི་རིགས་ཀྱི་མི་གི་མི་རིགས་ལ་ང་ཚོ་གསོན་ཡག་ལ་ང་ཚོ་གི་ལས་འགུལ་ཡག་པོ་ཅིག་བརྩམས་ཐུབ་ས་རེད་པས། མི་གི་མི་རིགས་ལ་ང་ཚོ་གི་ཕན་ཐོགས་ཡག་དེ་འདྲའི་ཆེད་ནས་ང་ཚོ་གི་བྱས་པ་ཡིན་ན་ར་འཛམ་བུ་གླིང་ཅན་ཆགས་ཡོང་གི་ར། འཛམ་བུ་གླིང་ཅན་ཆགས་ཡོང་པ་ཡིན་ན། ང་ཚོ་གི་རང་བཙན་རང་བཙན་རང་བཙན་ལབ་མ་རེད། China out of Tibet ལབ་དགོས་མ་རེད། ཨོ་ཊོ་མེ་ཊིག་ལི་ཆགས་ཡོང་གི་རེད། ཨོ་ཊོ་མེ་ཊིག་ལི། འདི་བྱས་ནས། Sometimes ང་ཚོ་གི་རོ། རང་བཙན་ལབ་ནས་ཨེ་འདྲས་ལྟ་ལ་འདི་གྱོན་གྱོན་ནང་བཞིན་བྱས་ནས་རང་བཙན་གཅིག་པོ་མ་ལབ་པ་བྱས། ང་ཚོ་རྒྱ་ཆེ་ས་ནས་ལྟ་བ་ཡིན་ན་ང་ཚོ་ལས་ཀ་མང་པོ་བྱེད་ཡ་ཡོད་རེད། ང་ཚོ་རང་བཙན་རག་ནས་ང་ཚོ་ལ་སང་ཉིན་བོད་རག་པ་རེད་ས། Imagine ང་ཚོ་ལ་བོད་རག་པ་རེད་ས། བོད་ལ་སླེབས་རེད་ས། ང་ཚོ་རང་བཙན་རག་པ་རེད་ས། ང་ཚོ་གཅིག་པུ་སོན་འགྲིག་གོ་རེད་པས། འགྲིག་གོ་མ་རེད། ང་ཚོ་ཡང་མི་གཞན་རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་བྱེད་དགོས་ཀྱི་རེད་བ། རྒྱལ་ཁབ་གཞན་པ་ལ་སྐྱོན་བྱུང་གནོད་སྐྱེལ་བྱས་ཡོད་ན་ང་ཚོ་བོད་ནང་ལོགས་ལ་ཅུ་རི་རི་སྣུམ་ཙི་རི་བསྡད་ཡོད་རེད་པས། ཡོད་མ་རེད། བཟའ་ཆས་བཏུང་ཆས་གང་ག་ང་ཚོ་ཚོང་རྒྱག་དགོས་ཀྱི་རེད་བ། ད་ལྟ་བར་དུ་ང་ཚོ་བོད་པ་ལ་ང་ཚོ་ལ་ག་ཚོད་ཌོ་ནེ་ཤན་རག་གི་འདུག་བསོད་སྙོམས་ག་ཚོད་རག་གི་འདུག་ང་ཚོ་གིས་ཕར་སྤྲད་དགོས་ཁེལ་གྱི་རེད་བ། སྤྲད་ཡ་ལ་ཡོད་པས། མེད་བ། སོ། ང་ཚོ་མི་གཅིག་དང་གཉིས་གཅིག་པུ་བཟོ་ཡ་གི་ཚབ་ལ་ང་ཚོ་ཚང་མ་རེད་བ། One step at a time ལབ་ནས་ང་ཚོ་ཚང་མ་འཛམ་བུ་གླིང་གི་མི་དེ་གང་ག་ལག་པ་མཉམ་དུ་ཟིན་ནས་གོམ་པ་རེ་རེ་ཐེངས་གཅིག་ལ་གོམ་པ་རེ་རེ་ཐེངས་གཅིག་ལ་གོམ་པ་རེ་རེ་བྱས་ནས་མཉམ་དུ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 ་འགྲོ་བ་ཡིན་ན། འཛམ་བུ་གླིང་གི་གོ་ལ་ཡག་པོ་ཆགས་ཀྱི་རེད། འཛམ་བུ་གླིང་གི་གོ་ལ་ནང་ལོགས་ལ་ཚང་མ་ཚགས་ཚུད་པོ་ཡག་པོ་ཆགས་པ་ཡིན་ན། ཨ་ནི་གཞི་ནས་སོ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 ་བསྡད་ས། འབུ་དེ་ཚོ་དངོས་གནས་ཚང་ནང་ལ་བསྡད་དགོས་འདུག་བྱ་དེ་ཚོ་དངོས་གནས་ཤིང་སྡོང་སྒང་ལ་བསྡད་དགོས་འདུག་ལབ་ནས། ཨ་ནི་ད་ག་ནང་བཞིན་བོད་པ་དེ་ཚོ་བོད་ལ་བསྡད་དགོས་འདུག་ལབ་ནས་འདུག་ཟེར་ནས། ཨ་ནི་ཏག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 ་ས་ཆ་སླེབས་ཡོང་གི་རེད། མགོ་ཚོས་ཏེ། འོ་འདི་རེད། Overall འདི་བྱས་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་ཚར་དུས་སྒང་ལ། Of course བོད་ནང་ལོགས་ལ་ཡོད་མཁན་བོད་མི་མང་གི་བོད་ཁྲག་རེད། ང་ཚོ་དུས་དང་མཉམ་དུ་སྐད་འབོད་རྒྱག་དགོས་རེད། སྐད་རྒྱག་དགོས་རེད། ང་ཚོ་འདི་སྒང་ལ་ལས་འགུལ་སྤེལ་དགོས་རེད། དེ་མ་ཟད་པ། ང་རང་ཚོ་ནང་ལོགས་ལ་འདི་political party system གི་མིང་འདྲ་བོ་ཅིག་འཁྱེར་ནས། སྦ་ར་སྒང་གི་མི་དེ་གབ་ཤག་གཉིས་ལ་བརྒྱབ་ནས། ཨ་ནི་སྣ་དགྲ་ས་རེ་བརྩད། ཁ་ཤས་ཀྱིས་དཀྲུག་ཤིང་རྒྱག་ཡ་བར་དུ་བརྒྱབ། མི་དེ་ཚོ་དངོས་གནས་གཅིག་གིས་གཅིག་ལ་བསད་རོགས་གཏུབ་རོགས་བྱེད་ཀྱི་འདུག་བསམ་དུས་སྒང་ལ། ཨ་ནི་ཁོ་རང་ཚོ་དེ་རྒྱབ་ལོགས་ལ་བསྡད་ནས། ཨ་ནི་མ་འདི་ཚོ་ཆབ་སྲིད་མ་རེད་ཡོ། འདི་ཚོ་དེ་འདྲའི་བྱེད་སྟངས་དེ་ཚོ་འདི་ཚོ་ཨེ་ནས་ཨང་མ་རེད་ལབ་ཟེར། མགོ་གང་ག་ཁྱེད་རང་ཚོ་གི་བཙུགས་ཡིན་པ་ལབ་ཅོ། མགོ་ཁྱེད་རང་ཚོ་གི་བཙུགས། མི་དེ་ཚོ་ར་ལངས་ཆ་ལངས་མགོ་ཚུར་ལ་མ་ཚུར་ལ་གང་ག་གི་རྒྱུག་པ་ཤར་ག་ཡོང་གི་འདུག་ཨ་ནི་གཅིག་གིས་གཅིག་ལ་བསད་བཞག་དུས་སྒང་ལ། ཨ་ནི་ད་འདི་སྐད་བརྒྱབ་ན་འདི་འདྲ་མ་རེད་ལབ་ཅོ། ཨ་ནི་ག་འདྲ་རེད་ལབ་ཅོ། འདི་བྱས་ནི་ལབ་དགོས་རེད། འགོ་ཁྲིད་འདི་ཚོ་accountable མེད་པ་ཡིན་ན། དེ་འདྲའི་འགོ་ཁྲིད་ཀྱི་སྐད་ཆ་ཉན་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་། སྐད་ཆ་ཉན་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད། དངོས་གནས་བྱས་ན། ད་ངས་འདས་པའི་གི་སྐབས་ལ་དངོས་གནས། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་དོན་དག་ལ་ང་ཡང་ཨི་ལེག་ཤན་ལ་ལངས་པ་ཡིན། ཨི་ལེག་ཤན་ལ་མི་ག་ཚོད་ལངས་སོང་། ཁ་ཤས་རྐུབ་བཀྱག་རག་ནས་འགྲོ་བ་རེད། ད་རིང་གི་ཉིན་མོ་ལ་ག་ཚོད་མཐོང་ཡ་དང་། དྲ་རྒྱ་སྒང་ལ། སྤྱི་ཚོགས་སྒང་ལ་པེར་པེར་བཤད་བསྡད་མཁན། ཆབ་སྲིད་སྒང་ལ་བཤད་བསྡད་མཁན། ཁྱེད་རང་ཚོ་གིས་ང་ལ་ག་ཚོད་མི་དགོས་ག་ཚོད་ལབ་པ་ཡིན་ན། ང་ལབ་ན་ལབ་ཡིན་བསམ་བསམ་ངས་ལབ་ཚར་ད། ད་འདོད་ནས་ངས་ལབ་ད་རང་ལབ་དགོས་རེད། དང་པོ་ཁ་སང་སྔོན་མ་ལ་ངས་ཀྱི་རང་བཙན་ཁ་སྒེར་པ་ལབ་ཡིན། ད་རིང་ལ་ལབ་ཀྱི་ཡོད། ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་བྱེད་དེ་ལས་ཀ་འདི་ལས་འགུལ་ཁོ་རང་མ་རེད། ལས་འགུལ་སྤེལ་ན་སྤེལ་ཡིན་བསམ་བསམ་འདྲ་བོ་ཅིག་དེ་མི་གཅིག་ལ་གནོད་སྐྱེལ། གཉིས་ལ་གནོད་སྐྱེལ། སོ་སོ་སེམས་པ་ན་གི་འདུག་ལབ་ནས་ཕར་གནོད་སྐྱེལ་ཚུར་གནོད་སྐྱེལ། སུ་ལ་ཕན་རེད། སོ་སོ་གི་ན་ཚ་དེ་སེམས་ལ་ཉར་ནས་སོ་སོ་གི་སྤུ་གུ་དང་སོ་སོ་གི་མི་དང་སོ་སོ་གི་སྤྱི་ཚོགས་ནང་ལོགས་ལ་ཧྲ་ཐག་ཐག་བཟོས་ལབ་ནས་ལབ་ཡིན་པ། རོ་ཚ་བོ་ལ་ནི། ངས་ལབ་ཡིན་པ། ཟླ་བ་ཚེ་རིང་ལགས་ལ་ཁྱོད་རང་ཚོ་ཁ་ཤས་ཅིག་གིས་ག་ཚོད་མང་པོ་ག་ཚོད་ཁ་བཏང་སོང་ནས། དབུས་གཙང་ཆོལ་ཁ་གི་སྒང་ནས་དངོས་གནས་མི་དེ་གི་ཅུ་རི་རི་མི་སོ་སོ་མི་དེ་གཅིག་བདག་པོ་རྒྱབ་བཞག་གི་འདུག་ངས་མདོ་སྟོད་དང་མདོ་སྨད་ལ་ངས་ཁ་འགྲིག་བྱས་པའི་སྐད་ཆ་མེད་ད། མི་བྱས་ན་ཡང་ག་ཚོད་བྱེད་དགོས་རེད། རེད་བ། འདི་བྱས་ནས་སོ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 ་ཁུངས་གཏོགས་ལ། ག་རེ་ཐུག་གི་འདུག་ག་རེ་དཔག་ཚད་ཐུག་གི་འདུག་རུ་རེ་ཡ་བདག་པོ་རྒྱག་དགོས་ན་རྒྱག་ལས་བྱ། ངས་སྔོན་མ་ལབ་ཡིན་པ། ཆུ་བཞི་སྒང་དྲུག་དེ་ཚོ་དངོས་གནས་ཆུ་བཞི་སྒང་དྲུག་སྤུ་གུ་དེ་ཚོ་ག་ཚོད་མྱངས་བསྡད་འདུག་མི་གེ། གཞིས་ཆགས་ཁག་དེ་བ་ལ། པ་ཕ་མི་འདུག་ཨ་མ་རྒན་མོ། སྤུན་ཀྱག་བུ་མོ་དངོས་གནས་དེ་ནས་དེ་ནས་མ་མི་གི་འཕྲོ་བརླག་སྤུ་གུ་བཟོས་སྤུ་གུ་བའི་བདག་པོ་མ་རྒྱབ་སྐྱེ་དམན་བདག་པོ་མ་རྒྱབ་མི་དེ་དེ་བ་ལ་བརླག་བསྡད་ཡོད་རེད། དེ་ནིའུ་ཡོག་ལ་བརླག་བསྡད་ཡོད་རེད། བདག་པོ་རྒྱག་རོགས་གྱིས་ལབ་ན་འདི་པར་སོ་ནལ་རེད། ང་ཚོ་ཆབ་སྲིད་མ་གཏོགས་བཤད་ཀྱི་མེད་ལབ། ཆབ་སྲིད་ག་རེ་རེད། དེའི་འདྲ་བོ་ཨིན་ཌི་བི་ཇུ་ཨལ་པར་སོན་རེ་རེ་གཉིས་གཉིས་གང་ག་ཡར་བསྡོམས་ཡོད་དུས་སྒང་ལ་སོ་སོ་གི་མི་གི་མི་རིགས་ལ་སོ་སོ་གི་རིག་གཞུང་ལ་དེ་སྒང་ལ་ཨ་ནི་དེ་འདྲའི་བྱས་ནས་ཨ་ནི་ཆབ་སྲིད་ཆགས་ཡོང་གོ། ད་ག་རང་ཁྱེད་ཚོ་བདག་པོ་རྒྱག་གི་མེད་ལབ་འོ་རེད། ཨ་འདི་ཆབ་སྲིད་བཤད་ཀྱི་ལབ་འོ་རེད། ག་བ། ཁྱེད་རང་ཚོ་གི་ཆབ་སྲིད་ཕེལ་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། སྐད་ཆ་འོ་དེ་རེད། དེ་ཡིན་དུས་སྒང་ལ་ངས་སྐད་ཆ་མང་པོ་དཔེ་ཆགས་སོང་། ང་དང་པོ་ད་ང་བཤད་ཡག་ད་དེ་རིང་འདི་རང་རང་སླེབས་ཡིན། ཁྱེད་རང་ཚོ་ཁ་ཤས་ཀྱིས་དངོས་གནས་དང་པོ་བི་ཌི་ཡོ་མཐོང་སོང་། ཕ་གིའི་UN་གི་མདུན་ནས་དངོས་གནས་ག་རེ་ཅེ་ནལ་དེ་གི་མིང་ལ་Modern Tibet ཡིན་ནི་ཅིག་ཟ། དེ་ནང་ལ་ད་ཁ་སང་སྤུ་གུ་ནོར་བུ་ལབ་ཡ་འདྲ་བོ་ད་ཨ་ནི་མང་པོ་ཅིག་འདུག་ཁོ་རང་ཚོ་གིས་བཤད་ཀྱི་འདུག་དེ་ནང་ལོགས་ལ་ཁྱེད་རང་ཚོ་མི་ང་ཨ་ཁུ་མེད། གདོང་པ་མཐོང་མྱོང་རྒྱུ་རྐྱང་རྐྱང་རེད་ཤག་ཁྱེད་རང་ཚོ་གི་སྐད་ཆ་དེ་གོ་སོང་། རེ་བ་འདྲ་བོ་ཅིག་འདུག་རྒྱབ་པའི་སྐད་ཆ་རེད་ཤག་སྙིང་རྗེ། རེ་བ་དེ་སུ་ལ་རྒྱག་གི་ཡོད་ན་འདྲ། ང་ལ་རྒྱག་གི་ཡོད་ན་རེད། གཞན་པ་ལ་རྒྱག་གི་ཡོད་ན་རེད། ང་ལ་ནི་རྒྱག་གི་ཡོད་རེད་བསམ་གི་མི་འདུག་དེ་ཡིན་ནའི་གལ་སྲིད་ང་ལ་རྒྱག་གི་ཡོད་པ་ཡིན་ན་ཡང་། ང་ཡོང་དགོས་བསམ་ནས་ཡོང་ཕོད་གི་མ་འདུག་ཟེར་ནས། ག་ལ་ན་ང་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ཐག་རིང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདས་པའི་རིང་ང་ལ་ཁྱེད་རང་ཚོ་གི་སོ་སོ་གི་སྡིངས་ཆ་སྒང་ནས་བྱེད་སྟངས་ག་འདྲ་འདྲ་བོ་ཅིག་བྱས་ཡིན། དེ་གང་ག་བྱས་ཡོད་དུས་སྒང་ལ་ཡོང་ཡ་ལ་སྐྲག་གི་འདུག་བ། ཁྱེད་རང་ཚོ་གིས་མ་བྱས་ནས་སུ་གཞན་པ་ཅིག་གིས་རྐང་བཙུགས་ནས་དེ་ལ་ཁེ་ཕན་ཅིག་ལེན་ནས་བྱེད་མ་སྲིད་པ་མ་རེད་བ། དེ་བྱས་ནས་ཡོང་ཕོད་ཀྱི་མི་འདུག་ཟེར་ནས། དེ་གི་མ་ལབ་ང་གུས་བརྩི་མེད་པ་མ་རེད་ད། ལྷོ་ཁ་འགྲོ་ལ་ཧ་ལས་པར་ཕངས་སོང་། ངས་ད་ཅི་ལབ་པ་ནང་བཞིན་རེད། ང་རང་གི་བསམ་བློ་ནང་ལོགས་ལ། ང་ད་ག་རང་ལ་གོམ་པ་10་གི་ཁོ་ཚ་ནས་གོམ་པ་10་ཕར་ཙམ་ཡོད་པ་ཡིན་ན་ངས་ཁོ་ལ་འགྲོ་ནས་བཀག་ས་རེད་ལབ་ཆོག་གོམ་པ་5་ཙམ་ཡོད་ན་ངས་ག་འདྲས་བྱེད་ས་རེད། ང་དེ་ག་ཙམ་གྱི་མང་པོ་བསམ་བློ་འཁོར་གྱི་ཡོད། ང་སོ་སོ་ཀླད་པ་ནང་ལོགས་ལ། Even after ཁོ་རང་གི་ཨེ་འདྲས་ལའིཊ་སྤར་ཚར་དུས་གང་ལ་ངས་གཅིག་བྱེད་ཐུབ་ཡོད་ན། ང་དེ་གཡས་གཡོན་དེ་བ་ཅིག་ལ་ཡོད་པ་ཡིན་ན། ཚང་མ་ན་ན་ན་རྐྱང་རྐྱང་རེད། ངས་ག་རེ་བྱེད། ཚང་མ་དེ་ལ་ཚ་ཚ། ཨ་ནི་ཕྱོགས་གཅིག་ནས་མིན། ང་དཔེ་སེན་སི་ཊིབ་ཡོད། འདི་ལབ་དུས་གང་ལ་ངས་ཨེགས་ཀིའུ་སི་བཟོ་གི་མེད་ད། རྐང་བཙུགས་ནས་ང་ཨེ་འདྲས་ལྟ་ཕོད་ཀྱི་མེད། ང་ཨེ་འདྲས་འགྲོ་ཕོད་ཀྱི་མེད། ང་ཨེ་འདྲས་ག་ལབ་དགོས་རེད། ཨེགས་སི་ཊ੍ރིམ་ཨེ་འདྲས་ང་ཐུབ་ཀྱི་མེད། You know? This is the reason why ང་སྔོན་མ་2008་ལ་དེ་འདྲའི་ཨེགས་སི་ཊ੍ރིམ་ཅིག་ལ་ང་སླེབས་ཡོད་རེད། དེ་བྱས་ནས་ང་དེ་ཨ་རི་ལ་ཡོང་ནས་ང་སྤྱི་ཚོགས་ནང་ལོགས་ལ་འགྲོ་ཕོད་ཀྱི་མེད་ལབ་དགོས་རྒྱུ་མཚན་འོ་དེ་རེད། ཁ་ཤས་ལ་དཀའ་ངལ་འདུག་ཨ། ང་སྤྱི་ཚོགས་ནང་སླེབས་ཀྱི་མི་འདུག་ལབ་ནས། ག་རེ་བྱེད་ག་ཡོང་གི་རེད། ཁྱེད་རང་ཚོ་ག་འདྲ་བྱེད་ཀྱི་འདུག་ཨ། ང་ཚོ་བོད་པ་མི་ལ་སྤྱོད་པ་འདུག་ཨེ། ང་རྒྱ་གར་བར་ལ་འཚར་ལོངས་བྱུང་ཡིན། སྐྱེས་ཡིན། འཚར་ལོངས་བྱུང་ཡིན། རྒྱ་གར་སྤུ་གུ་དེ་ཚོ་ནང་ལོགས་ནས་འདྲ་འདྲ་སྐྱེས་ནས་མ་འདྲ་བ་འབུར་ཚུ་དོན་ངན་དྲང་གི་ཡིན་ད། ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ང་ཨེ་འདྲ་ཆགས་མ་མྱོང་། ང་ཚོ་བོད་པ་ནང་ལོགས་ལ་2008་ཀྱི་སྐབས་ལ་ཡིན་ན་རེད། ན་ནིང་དེ་2023་ལ་དེ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ལ་ཆགས་རྒྱུ་འདྲ་བོ་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཁྱོད་རང་ཚོ་གི་བྱེད་སྟངས་འདྲ་བོ་ཡིན་ན་རེད། ང་རྒྱ་གར་མཉམ་དུ་འཚར་ལོངས་བྱུང་ཡིན། རྒྱ་གར་ནེ་པ་ལི། བང་ག་ལི། བི་ཧ་རི། ཁ་སི་ཡ། དེ་ཚོ་གི་བར་ལ་ང་མར་ཝ་རི་དེ་ཚོ་གི་བར་ལ་ང་འཚར་ལོངས་བྱུང་ཡོད། དེ་ཚོ་བར་ལ་ང་ཨེ་འདྲ་ག་དུས་བྱུང་མ་མྱོང་ད། ཅི་ཅི་གཅིག་ལ་ར་བ་བསྟན་འཛིན་གཏུམ་ཏོ་སྐྱབས་ཀ་མལ་ཀ་ཀར་ཏེ་ལས་ནི་ཚུར་བསྟོད་ར་གཏོང་གི་རེད་ད་འདོད། ཨ་ནི་ང་རང་བསམ་གྱི་ཡོད། བོད་པ་ལ་ན་ཨོ་གཞན་དང་མ་འདྲ་བ་འདུག་ཨ། དངོས་གནས་རྒྱ་གར་དེ་ཚོ་དགའ་པོ་བྱེད་ཀྱི་འདུག་ཨ། རྒྱ་གར་དེ་ཚོ་ང་ཚོར་མཐོང་ཞེ་པོ་བྱེད་ཀྱི་འདུག་ཨ། ང་ཚོ་བོད་པ་ཡིན་ཙང་རེད་བ། ཨེ་འདྲ་བསམ་གྱི་ཡོད། ནི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་སླེབས་ཡོང་དུས་སྒང་ལ་བོད་པ་གི་བྱེད་སྟངས་བཙོག་པ་དེ་འདྲ་གི་ད་ག་རང་བྱས་ནས་ང་སྤྱི་ཚོགས་ནང་འགྲོ་སྙིང་བྲོ་གི་མི་འདུག་འགྲོ་བ་ཡིན་ནའི་ལམ་སང་ལོག་ཡ་འགྲོ་གི་ཅིག་མ་གཏོགས་མི་འདུག་དངོས་གནས་ག་ལབ་དགོས་རེད། ཕ་གིར་དུས་ཚོད་བསྐྱལ་དགོས། མི་མཉམ་པོ་དགའ་པི་མར་དགོས་བསྡད་དགོས་ལབ་ཅིག་རྩ་བ་ཉིད་ནས་མི་འདུག་དགའ་པི་ལབ་ན་ཚང་མ་སྐྱེ་དམན་བུ་མོ་གང་ག་འདི་རེད་འདུག་ག་སིབ་རེད་འདུག་ཆབ་སྲིད་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ག་སིབ་རྐྱང་རྐྱང་བཤད་ཀྱི་འདུག་ཆབ་སྲིད་ཀྱི་རྣམ་པ་ལ་ཅི་ཅི་གཅིག་འདི་བྱེད་ར་གཉིས་གཉིས་ཅི་འདི་བྱེད་ར་ཆ་ཚང་མ་ག་སིབ་རེད་འདུག་ཆབ་སྲིད་རེད་མི་འདུག་ཆབ་སྲིད་ཁྲིད་སྟངས་སྐོར་ཤེས་ཀྱི་མི་འདུག་སྙིང་རྗེ་ལས་ཅོ། And I'm sorry. So ང་གི་ག་ཚོད་འདི་མ་ལབ་དགོས་ལབ་ན་ད་ག་རང་སླེབས་ཀྱི་འདུག་ངས་ཀྱི་ལབ་ཡ་དེ་ད་ག་རང་ཡིན། ད་དང་པོ་ཁ་སང་དོན་གྲུབ་ལགས་དག་གི་སྐད་ཆ་དེ་ཉན་པ་ཡིན། ཁོ་རང་གིས་ལབ་ཀྱི་འདུག་གང་བྱུང་བྱུང་། ཨ་ནི། ལྷོ་ཁ་གི་པར་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་རང་གི་ཕེ་སི་བུག་ནང་ལོགས་ནས་པར་ག་ཚོད་འགྲོ་འགྲོ་ཡོད་རེད། དེ་ཚོ་བཀྲམ་ན་རེད། ཁོ་རང་ཚོ་གི་བཀྲམ་བསྡད་རྒྱུ་གི་དེ་ཚོ་ད་ཨལ་གོ་རི་ཐམ་གི་སྒང་ནས་དེ་ཁེ་ཕན་ཡོང་གི་རེད་ལབ་ནས། དེ་ག་ལབ་དགོས་རེད། མི་མང་གི་སཔ་པོར་ཊི་འདྲ་བོ་ཅིག་མཐོང་གི་རེད་ལབ་ནས། ཨ་ནི་དེ་རང་རང་བཀྲམ་རོགས་བྱེད་མ་གཏོགས་གང་བྱུང་མང་བྱུང་ཨ་རེ་ཨེ་ཨའི་གི་བཟོས་བཞག་རྒྱུ་པར་དེ་ཚོ་བཀྲམ་དགོས་ཡ་རྩ་བ་ཉིད་ནས་མི་འདུག་ལབ་ནས། དེ་ལ་ཡང་གོ་རྒྱུ་ཞེ་པོ་འདུག་དེ་དྲང་པོ་དྲང་རྐྱང་རེད། རེད་བ། ཨ་ནི་ཁྱེད་རང་ཚོ་གི་བཀྲམ་ཡག་དགའ་པོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཁོ་རང་རང་ཡོད་བཞག་པའི་གི་ཨོ་རི་ཇི་ནལ་པར་དེ་རང་མར་བཀྲམ་བཞག་ན་འགྲིག་འདུག་བ། རེད་བ། དེ་ལ་ཡང་གོ་རྒྱུ་འདུག་ཨ་ནི་ཁག་མི་འདུག་དངོས་གནས་ད་འདས་པའི་གི་སྐབས་ལ་དངོས་གནས་ཆབ་སྲིད་ཀྱི་སྒང་ནས་དོགས་པ་གི་སྒང་ནས་བལྟ་བ་ཡིན་ན་དོགས་པ་ད་དོགས་པ་རྫོགས་ཡ་མེད་པ་རེད། ར། སོ་སོ་གིས་སོ་སོ་ལ་གཅོད་མ་ཐུབ་ན་ར། དོགས་པ་ད་ཨན་ལི་མི་ཊེཌ་རེད། རྫོགས་ཡ་ཡོད་མ་རེད། ཨ་ནི་དེ་གི་གཡང་འགྲོ་གི་ཡོད་རེད། ཡིན་ནའི་གཞན་གྱིས་མ་བྱས་ནས་ངས་ཚོད་ཟིན་དགོས་ཨ། ངས་གང་ཡག་ཡག་བྱེད་དགོས་ཨ། ངས་ཐབས་ཤེས་བཟང་ང་ཅིག་གི་འགོ་བཙུགས་དགོས་ཨ་ལབ་དེ་སོ་སོ་སྒང་ལ་རག་ལས་ཡོང་དུས་སྒང་ལ། ཨ་ནི་ག་ལབ་དགོས་རེད། ད་རིང་ངེད་ཀྱིས་ག་ལབ་དགོས་རེད། དོན་གྲུབ་ལྷ་དར་ལ་ལྟ་དུས་སྒང་ལ་ཤ་ཚ་འདྲ་བོ་བྱས། ཨ་ནི་ལྷོ་ཁ་ཡིན་ནའི་ང་དཔེ་ཕངས་སོང་རེད་བ། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དཔེ་ག་ལབ་དགོས་རེད། དམའ་པོ་གོ་བ་མི་འདུག་མི་ལ་ག་ལབ་དགོས་རེད། མི་གང་ག་སླ་པོ་ག་ལབ་དགོས་རེད། རྐྱང་རྐྱང་རེད་བ། ཨ་ནི་ག་ལབ་དགོས་རེད། ག་བ་ཁྲི་ཁྲི་འདྲ་བོ་བྱས་རེད་བ། ཧར་རྒྱག་མཁན་ཅིག་ཡོད་པ་ཡིན་ན་ཧར་རྒྱག་ན་ཨ་ནི་མི་གང་ག་དེ་ལ་གཡང་འགྲོ་མཁན་འདྲ་བོ་བྱས་འདུག་ཨ། ཕན་གྱི་རེད་དམ་མ་རེད། དེ་སོ་སོ་སོ་བསམ་བློ་བཏང་། གཡང་མཁན་དེ་ཡིན་ན་རེད། ཡང་མཁན་དེ་ཡིན་ན་རེད། ཧོ་ས། ད་ཁ་སང་ང་དངོས་གནས་ད་འགྲིག་སོང་། ད་འགྲིག་ད་ང་བཤད་མ་དགོས་ན་བསམ་སོང་། ད་རིང་ང་ཁྱེད་རང་ཚོ་ཁ་ཤས་ཀྱིས་འབོད་སྐུལ་ཞུ་སྟངས་དང་། ཁ་ཤས་ཀྱིས་ཡང་རེ་བ་བཅོལ་སྟངས་དང་དེ་རིགས་ལྟ་ཡོང་དུས་སྒང་ལ་སེམས་ཀྱིས་མ་བཟོད་ནས་དེའི་ཡང་ཅིག་བཤད་ག་ཡོང་པ་དེ་ངས་དངོས་གནས་མི་ལྷོ་ཁ་འདྲ་བོ་ཅིག་དངོས་གནས་ཕངས་པའི་གི་ཕངས་སེམས་དང་། ད་དུང་ཡིན་ནའི་མ་འོངས་པ་ལ་ཡིན་ནའི་དེ་འདྲའི་འདྲ་བོ་ཅིག་ང་ཚོ་གིས་དང་པོ་ནས་གཟབ་གཟབ་བྱས་ནས་ང་ཚོ་གིས་སྐྱོབ་ཐུབ་ཀྱི་རེད་ད། བཟོ་ཐུབ་ཀྱི་རེད་ད། We can fix it ལབ་ཇོ། Before it gets destroyed, we can fix it ལབ་ཇོ། We can make it up ལབ་ཇོ། ག་ལབ་རེད། ང་ཚོ་ལྐུགས་སྐུམ་བྱེད་ཡ་ཡོད་རེད། ཡིན་གཅིག་མིན་གཅིག་པད་སྐོར་བཅག་བཞག་དགོས་མ་རེད་ལབ་ཇོ། གོ། འོང་འདི་འདྲའི་འདྲ་བོ་ཅིག་ངས་བསླུས་པའི་སྐད་ཆ་ཡིན་ལབ་ནི་ངས་འདི་ཅིག་ལབ་ཡ་ཡིན། དེ་དང་མཉམ་དུ་ཁྱེད་རང་ཚོ་དངོས་གནས་ལྷོ་ཁ་གི་གཡས་གཡོན་ལ་ཡོད་མཁན་དེ་ཚོ། ལྷོ་ཁ་མཉམ་དུ་འབྲེལ་བ་ཡོད་མཁན་དེ་ཚོ། ངོ་ཤེས་མཁན་དེ་ཚོ། ཁྱེད་རང་ཚོ་སོ་སོ་བསམ་བློ་བཏང་། དངོས་གནས། ད་རིང་ལྷོ་ཁ་གི་དངོས་གནས་བློས་བཏང་ཆེན་པོ་འདི་ལ་ཁྱེད་རང་ཚོ་གི་གུས་བརྩི་ཡོད་དམ་མེད། འདི་ཁྱེད་རང་ཚོ་སོ་སོ་གི་ངོས་ནས་སྟོན་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གནས་སྐབས་རེ་ང་ལ་ཅིག་ག་ཅན་ཅིག་ཡིན་མདོག་མདོག་མི་ཁ་ཤས་ཐེབས་ཆག་དེ་འདྲ་འདུག་ཨ། བྱ་འདོད་ཡོད་ནའི་དྲ་རྒྱ་དྲ་ཇག་སྒང་ལ་འདི་བཤད་ཡོང་གི་འདུག་ཨ། ད་ཚེ་སིམ་རོ་ཅིག་ལབ་རེད། ད་མ་ལྷོད་ལྷོད་བྱིས། གཞན་པ་ལ་མཐོང་མ་བྱས་ནས་ཨ་ཙི། མི་དེ་གིས་སློབ་སྦྱོང་སྤྲད་སོང་ཨ་ལབ་ནས། ཁྱོད་ཚོ་ཁ་ཤས་མང་ཆེ་གིས་ལབ་ཀྱི་འདུག་སློབ་སྦྱོང་རག་སོང་། གོ་བ་གོ་ཡ་འདུག་ལབ་ཀྱི་འདུག་ཨ། གོ་བ་ག་རེ་གོ་ཡ་འདུག་ལབ་དུས་སྒང་ལ། ང་ཚོ་གཅིག་གཅིག་ཁྱོང་ཡ་རེད་ལབ་ནས་དེང་ཕྱིན་གཅིག་པོ་ལབ་ཀྱི་འདུག་གོ་བ་དེ་བཤད་དེ་ངས་ཁོ་རང་ཚོ་དོ་བདག་ཁོ་རང་ཚོ་གང་ག་ལྷོ་ཁ་དང་འཆམ་པོ་ཡོད་རྒྱུ་རྐྱང་རྐྱང་རེད། You know, you all know him more than all of us, you know. འདི་ཡིན་དུས་སྒང་ལ། ཁྱེད་རང་ཚོ་ཚང་མས་ཁོ་ལ་དེ་འདྲའི་ཡག་པོ་ངོ་ཤེས་ཀྱི་ཤེས་ཀྱི་ལས་ཁོ་ལ་སྐྱོབ་པས་ཐུབ་མ་སོང་། ཁོས་ཀྱི་བཞག་བཞག་རྒྱུ་གི་ཁ་ཆེམས་ཡན་ཆད། ཁྱེད་རང་ཚོ་གི་འདི་མཉམ་དུ་ཨ་ནེ་སི་ཊི་ནི་མ་སྤྱི་ཚོགས་ནང་ལ་དྲག་བོད་གོ་མི་འདུག་ལ་འདི་སྒང་ལ། ཧ་ལས་པའི་གི་ཐེབས་ཆག་ལ། ང་འོ་འདི་ལས་འདི་འདི་ག་རང་གི་གར་སྟོན་གོ་ར་འདི་ཁྱོད་ཚོ་ནང་ལོགས་ལ་ང་རྒྱལ་ཁེངས་ཏེ་བཞག་སོང་། ཧོ་སོ། ང་རྒྱལ་ཁེངས་ཏེ་བཞག་སོང་། ད་རང་ལས་ཐུགས་རྗེ་གནང་།